ཏན་ཆོས་གཉིས་ཀ་མིན་པ་བྱས། ད་སྐད་གོ། ད་ལགས་སོ། ཚ་ཚ་ཡིན། ཁྱེད་རིགས་ད་འཇིག་ར། ལགས་སོ། བཀའ་བློན་པའི་རྗེས་ལ། ད་དེ་ཡག་པོ་ཅན་གསན་རོགས་བྱ། བདེན་གཉིས་ཅིག་ཅར་རྟོགས་པ་ཡོད་ན་ཧ་ཅང་དཔེ་མི་སྲིད་ངེས། ཚབས་ཆེན་ཞེ་པོ་ཅིག་གསུངས་སོང་། ངས་གཅིག་ཞུ་རོགས། ངས་གཅིག་ཞུ། ད་བསྡུས་པ་རྒྱན་བྱ་ལས། བསྡུས་པ་རྒྱན་བྱ་ལས་སྐད་ཅིག་གཉིས་ཞུ་བ། གཉིས་སུ་སྣང་བའི་ངོ་བོ། ད་འཇུག་འོང་དེ་རེད། དེ་ངས་ནམ་རྒྱུན་ནས་ཞུ་བསྡད་ཀྱི་ཡོད། ངས་ཆེ་གཉིས་སུ་སྣང་བའི་ངོ་བོ། དེ་རེད་དེ་རེད། གཉིས་སུ་མེད་པའི་སྦྱོར་བ་དེ་ཕལ་ཆེར་ཡོད་མི་སྣང་འདྲ་ཞིག་གསུངས་རེད། ཨ་ཡ། སྐད་ཅིག་སྐད་ཅིག་མའི་སྦྱོར་བ་དེ་ལ་མཚན་ཉིད་མེད་པའི་སྐད་ཅིག་མ་གཉིས་སུ་མེད་པའི་སྦྱོར་བ་སྐད་ཅིག་མ་གཉིས་སུ་མེད་པའི་སྐད་ཅིག་སྦྱོར་བ་པོ་སོགས་ཡིན་ས་ཡོད། ད་ཇི་ལྟར་ཇི་སྙེད་ཀྱི་ཆོས་ཐམས་ཅད་ཕལ་ཆེར་ཕྱེ་མ་འདྲ་པོ་ཅིག་ཡོད་ཟེར་ཡག་འདྲ་པོ་ཅིག་ཡོད་རེད་ད། ད་དེ་གསལ་པོ་རང་གོ་ཐུབ་མ་རེད། དེ་ལ་ཡང་གཞུང་ལུང་དེ་ལྟ་ཡ་རེད། ད་དོན་རྣམ་འདི་ལྟ་དོན་རྣམ་གོ་ན་ཕྱི་ནང་གོ་བས་ཁྱབ་རེད། ཕྱི་ནང་གོ་ན་དོན་རྣམ་གོ་བས་ཁྱབ་རེད། ད་ཆོག་གི་འདུག་ཨ། ད་ཆོག་གི་ཡོད་ཡིན་ཙང་། དོན་རྣམ་དཔེར་ན་མི་རྟག་པའི་རྣམ་པ་དང་སྡུག་བསྔལ་བའི་རྣམ་པ་དང་སྟོང་པ་བདག་མེད་པའི་རྣམ་པ་སྒོམ་ཡོང་གི་འདུག་ཨ། ད་དེ་སྒོམ་ཚུལ་དེ་རང་གི་རྟོགས་རིགས་རྒྱུད་ལ་སྐྱེ་ཚུལ་ཟེར་ཡ་ཅིག་སྒོམ་རྒྱུ་ཡོད་མ་རེད་བ། ག་རེ་ཟེར། མི་རྟག་པའི་རྣམ་པ་དང་སྡུག་བསྔལ་བའི་རྣམ་པ་དང་སྟོང་པ་བདག་མེད་པའི་རྣམ་པ་ཚོ་ཐམས་ཅད་དེ་དེ་དང་རིགས་མཐུན་པའི་རྟོགས་རིགས་རྒྱུད་ལ་སྐྱེ་ཚུལ་ཟེར་ཡ་ཅིག་སྐད་ཆ་ཡོད་མ་རེད་བ། ཞེ་པོ་ཞེ་པོ་ཅིག་གོ་ཡ་ཅིག་ཡོད་མ་རེད་བ། དེ་ཡོད་མ་རེད། སྐད་ཆ་མི་འདུག་དེ་གོ་ཡ་མི་འདུག་སྐྱེ་བ། སྡུག་བསྔལ་བ་རྟོགས་པའི་རྟོགས་རིགས་རྒྱུད་ལ་སྐྱེ་བ་ཟེར་དེ་གོ་ཡ་ཡོད་རེད། གོ་ཡ་མི་འདུག་ཨ། མི་རྟག་པ་རྟོགས་པའི་རྟོགས་རིགས། མི་རྟག་པ་རྟོགས་པའི་རྟོགས་རིགས་རྒྱུད་ལ་སྐྱེ་བ། སྡུག་བསྔལ་བ་རྟོགས་པའི་རྟོགས་རིགས་རྒྱུད་ལ་སྐྱེ་བ་ཟེར་དེ་ཡོད་རེད་བ། དེ་དག་ཚང་མ་ལ་ཨ་ནི་ག་རེ་བདེན་བཞི་མི་རྟག་16་གི་རྣམ་པ་དེ་ལ་ཤེས་སྣང་དོན་སྣང་གཉིས་ཡོད་ཙམ་པ་དེ་ཤེས་སྣང་གི་ཆ་དེ་ནས་བྱང་ཆུབ་སེམས་དཔའི་རྒྱུད་ལ་རྟོགས་རིགས་དེ་ནས་སྐྱེས་ནས་གདུལ་བྱ་ལ་མར་བསྟན་དགོས་རེད་བ། ལམ་གྱི་རྣམ་གཞག་རྟོགས་རིགས་ཆ་ཚང་བ་ཐེག་པ་གསུམ་གྱི་རྟོགས་རིགས་ཆ་ཚང་བ་དེ་བྱང་ཆུབ་སེམས་དཔའ་རྒྱུད་ལ་སྐྱེ་དགོས་རེད་བ། དོན་སྣང་གི་རྟོགས་རིགས་དེ་རྒྱུད་ལ་བཤད་དགོས་མི་འདུག་ཟེར་གོ། དོན་སྣང་དང་རྟོགས་རིགས་ཟེར་ཅིག་བཤད་ཡོད་མ་རེད། དོན་སྣང་རྟོགས་རིགས་རྟོགས་རིགས་ཟེར། དོན་སྣང་སྒོམ་བྱ་དོན་སྣང་སྒོམ་བྱ་སྙིང་རྗེ་ཆེན་པོ་ལྟ་བུ་གི་སྒོམ་ཚུལ་རེད། བདག་མེད་པ་ལྟ་བུའི་སྒོམ་ཚུལ་གྱི་མ་རེད་ཟེར་ཅིག་མ་རེད་མ་རེད། གཙོ་བོ། གཙོ་བོ་རེད་བ། ད་གཙོ་བོ། གཙོ་བོ་ཟེར་ལབ་དགོས་རེད་ད་དེ་ལ། གཙོ་བོ་རེད་བ། དངོས་གནས་རེད། ད་ཁོ་རང་སྤྱི་དོན་ཁོ་རང་ནང་ལ་ཡོད་རེད། ཁོ་རང་བདེ་མོ་ཤོད་ཡ་སྐྱེ་ཡོད་མ་རེད། སྤྱི་དོན་ནང་ལོགས་ཁོ་རང་སྦྱར་བཞག་ཡོད་རེད། ལགས་ལགས་ལགས། འདི་ནི་ཕྱི་མ་གཙོ་བོ་ཡིན་ཏོ་ཟེར་བསམ་པར་ད་ག་རང་གི་ལུང་ཁོ་རང་ཡོད་རེད། དེ་བདེ་མོ་ཤོད་ཡ་སྐྱེ་ཡོད་རེད། བསྟན་པའི་བདག་པོ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ལ་ཨ་ནི་སྒོ་གསུམ་གུས་ཕྱག་དང་བཅས་པ་སྔོན་དུ་བཏང་བའི་སྒོ་ནས། ཨ་ནི་ད་རིང་དེར་ཕེབས་པའི་གི་སྔ་འགྱུར་མཐོ་སློབ་ཆེན་པོའི་ཚོགས་གཙོ་མཁན་རིན་པོ་ཆེ་དང་། དེ་བཞིན་དུ་ཨ་ནི་བགྲོ་གླེང་གཙོ་སྐྱོང་མཁན་རིན་པོ་ཆེ་རྣམ་པ་གཉིས་ཀྱིས་དབུས་པའི་ཨ་ནི་མཁན་སློབ་དགེ་བའི་བཤེས་གཉེན་རྣམ་པ་དང་། ཨ་ནི་སྤྲུལ་པའི་སྐུ་རིན་པོ་ཆེ་རྣམ་པ། ཨ་ནི་འཕགས་ཚོགས་དགེ་འདུན་འདུས་པ་རྒྱ་མཚོ། དགེ་འདུན་འདུས་པ་དང་བཅས་པ་བཙུན་མ་དང་བཅས་པ་ཡོངས་སུ་རྫོགས་པ་ལ་ཨ་ནི་དགོང་དྲོའི་ཆ་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་ད་རེས་དེ་ནས་མར་ཨ་ནི་བགྲོ་གླེང་གི་ག་རེ་ཟ། རྩོམ་ཤོག་མར་སྒྲོག་སྦྱང་ཞུ་ཡ་གི་དེ་འདྲའི་དུས་སྐབས་ཤིག་འཁེལ་བསྡད་ཀྱི་འདུག་ད་ངེད་ཀྱི་རྩོམ་ཤོག་དེ་རྣམ་པ་ཚོ་གི་མཁྱེན་གསལ་ལྟར་དུ་ཨ་ནི་རྣམ་རྫོགས་སྦྱོར་བའི་སྐོར་ལ་འདུག་ཆགས་བསྡད་ཀྱི་ཡོད་རེད། ད་དེ་ཨ་ནི་ངེད་ཀྱི་རྣམ་རྫོགས་སྦྱོར་བ་དེ་ད་ཨ་ནི་རྩོམ་ཤོག་མར་བྲིས་འོང་དུས་ག་རེ་ཟ། ད་ས་བཅད་འདྲ་བོ་མ་སོང་ན་དེ་ནས་རྣམ་པ་ལྔ་ཡི་འདྲ་བོ་ཅིག་རྣམ་རྫོགས་སྦྱོར་བའི་ངོ་བོ་དང་དབྱེ་བ། མཁྱེན་གསུམ་གྱི་རྟོགས་པ་ལ་རང་དབང་ཐོབ་པའི་ཚད། མཁྱེན་གསུམ་བསྡུས་སྒོམ་གྱི་དོན། ཨ་ནི་སྦྱོར་བའི་རྣམ་པ་སྒོམ་ཚུལ། རྣམ་པའི་དོན་བཤད་པ་ཟེར་ནས་དེ་ས་བཅད་རྣམ་པ་ལྔ་ཡི་ཐོག་ནས་དེ་ནས་མར་ཅིག་ད་འབྲི་ཁ་བྱས་ཡིན། ད་སྤྱིར་བཏང་གི་དེ་ནས་ད་རྣམ་རྫོགས་སྦྱོར་བ་ཟེར་དུས་ང་ཚོ་ཤེར་ཕྱིན་གྱི་ནང་ནས་དེ་ནས་བརྗོད་བྱ་ཧ་ཅང་གི་དེ་ནས་ཅིག་དཀའ་ལས་ཁག་པ་འདྲ་བོ་ཅིག་དང་ཕྲ་བ་ཅིག་དེའི་ནང་ནས་ཀྱང་དེ་ནས་སྦྱོར་བའི་རྣམ་པ་སྒོམ་ཚུལ་ཟེར་ཡ་འདྲ་བོ། མཁྱེན་གསུམ་གྱི་རྟོགས་པ་ལ་རང་དབང་ཐོབ་པ་ཟེར་ཡ་འདྲ་བོ། མཁྱེན་གསུམ་བསྡུས་སྒོམ་གྱི་དོན་ཟེར་ཡ་འདྲ་བོ། དེ་ཚོ་དངོས་གནས་སྔོན་གྱི་མཁས་པ་མང་པོ་ཅིག་གིས་དེ་ནས་དགག་སྒྲུབ་མང་པོ་བྱས་ནས་ཅིག་ཐག་མ་ཆོད་པ་དོགས་གནས་ཀྱི་ཚུལ་དུ་བཞག་བཞག་པ་དེ་འདྲས་ཅིག་རེད་ཤག་མ་གཏོགས་ཅིག་གིས་ཨ་ནི་དེ་ལས་སླ་པོ་ཅིག་ལ་དེ་འདྲས་ཅིག་གི་རེད་མི་འདུག་ཡིན་ནའང་ད་ང་འདྲ་བོ་ཅིག་གིས་ད་འདི་ནས་མར་ཅིག་ག་རེ་ཟེར་བ་རེད། ད་དེའི་ཐོག་ལ་འདི་འདྲས་རེད་འདི་འདྲས་མ་རེད་ཟེར་ནས་ཐག་ཆོད་ཡ་ཅིག་དཀའ་ལས་ཁག་པོ་ཞེ་དྲག་རེད། དེ་ལས་ད་སྔོན་གྱི་མཁས་པ་རྣམས་ཀྱི་ཅིག་གསུང་རྒྱུན་ལ་བརྟེན། དེ་ནས་ཅིག་ག་རེ་ཟེར་ན་དགེ་བའི་བཤེས་གཉེན་རྣམས་ཀྱི་ཞལ་རྒྱུན་ཟེར་བ་རེད་པས། དེ་ཚོ་ལ་ཅིག་བརྟེན་ནས་དེ་རང་གི་བསམ་ཚོད་དཔག་ཚོད་ཟེར་བ་རེད་པ། ད་འདྲས་ཅིག་མར་བྲིས་པ་དེ། དེ་ནས་གཅིག་ནས་ད་སྔ་འགྱུར་མཐོ་སློབ་ཆེན་པོའི་གི་རྒྱུན་ལས་ནས་འདི་འདྲས་ཅིག་ད་ག་རེ་ཟེར་བ་དུས་བཟང་པོ་ཁྱད་པར་ཅན་འདི་འདྲས་ཅིག་ལ་ཨ་ནི་གོ་སྐབས་བཟང་པོ་འདི་འདྲས་ཅིག་གནང་བ་དེ་རང་ཉིད་ངོས་ནས་ཡིན་ན་ཡང་ད་དཔེ་ག་རེ་ཟེར་བ་རེད། སྐལ་བ་བཟང་པོ་ཅིག་ཡིན་བསམ་པའི་གི་ཐོག་ནས་ཚོགས་བསགས་སྒྲིབ་སྦྱང་བྱས་ཙང་ད་ག་རེ་ཟེར་བ་རེད། དེ་འདྲའི་འདྲ་བོ་ཅིག་གི་ཨ་ནི་དམིགས་ནས་ད་རེས་དེ་དམ་བཅའ་དེ་ཡ་ཅིག་དེ་འདྲས་ཅིག་རེད་མ་གཏོགས། རྣམ་པ་ཚོ་གི་ངེད་ཀྱི་དེ་གི་རྩོམ་ཤོག་དེ་གི་རྣམ་པ་ཚོ་ལ་དཔེ་ཅིག་ག་རེ་ཟེར་ན་ཐུགས་ཕན་གསོས་ཡ་ཅིག་དང་བློ་སྐྱེད་རག་ཡ་གི་དེ་འདྲའི་ཧ་ཅང་དཀའ་ལས་ཁག་པོ་ཡིན་རྒྱུ་རེད་དྲན་གྱི་འདུག་ད་ཡིན་ན་ཡང་རང་གིས་ད་ནི་བསམ་ཚོད་དཔག་ཚོད་ཀྱིས་དེ་ནས་མར་ཅིག་འབྲི་ཁ་བྱས། དེའི་ཐོག་ལ་ཅིག་ག་རེ་ཟེར་བ་རེད། དཔྱད་པ་འདྲ་བོ་བྱེད་ཁ་བྱས། དེ་འདྲ་བྱས་ཡིན། དེ་རྣམ་པ་ཚོ་དེའི་ཐོག་ལ་ཡ་ཅིག་ག་རེ་ཟེར་བ་རེད། འགྲིག་དང་མི་འགྲིག་རེད་དང་མི་རེད། ལུང་དང་རིགས་པ་དང་འགལ་བའི་གི་ཨ་ནི་ག་རེ་འདུག་ན་དེ་དང་ཡིན་ན་ཡང་ཨ་ནི་ཅིག་ག་རེ་ཟེར་བློ་ཤེས་ཀྱི་ཚུལ་དུ་དེ་འདྲ་ཅིག་གནང་རོགས་བྱེད་ཟེར་ནས་ད་ཐོག་མའི་རེ་བ་དེ་འདྲ་ཡིན། ད་དེ་ལ་ངས་དང་པོ་རྣམ་རྫོགས་སྦྱོར་བའི་ངོ་བོ་དང་དབྱེ་བ་ཟེར་བ་དེ། རྣམ་རྫོགས་སྦྱོར་བའི་ངོ་བོ་དེ་བཤད་འོང་དུས་ཙམ་པ་ལ། ཨ་ནི་ཕ་གིའི་ང་ཚོ་སྤྱི་དོན་གྱི་ནང་ལོགས་ལ་ཡ། མཚན་ཉིད་གང་བཞག་པ་དེ་ད་ག་རང་གིས་ཚུར་བཤུས་ནས་ཨ་ནི་ད་ག་རང་ཚུར་འཁྱེར་ཡོད་མ་གཏོགས། དེ་ལ་ཅིག་རང་གིས་བཟོ་བཅོས་འདྲ་བོ་འདུག་ནས་ད་ཅིག་བཟོ་བདེ་བ་ལས་ཀྱང་། དེ་ནི་སྔོན་གྱི་ང་ཚོ་གཞུང་ནང་ལ་ཅིག་གསལ་པོ་ཡོད་བསྡད་པ་དེ་ཚོ་ལ་ཨ་ ཨ་ནི་དེའི་ཐོག་ལ་གོ་བ་ལེན་པ་ཡིན་ན་ད་ག་རང་གི་ཡག་གི་འདུག་མ་གཏོགས་སོ་སོས་ཅིག་བཟོ་བསྡད་པ་དེ་ད་ག་ཟེ་རེད་ཤག་དེ་བྱེད་དུས་ཙམ་པ་ལ། ཨ་ནི་ད་ལྟ་འདི་མཁྱེན་གསུམ་གྱི་རྟོགས་པ་ལ་རང་དབང་ཐོབ་པར་བྱ་ཡི་ཕྱིར། སྐྱེ་མེད་སུ་བསྡུས་ཏེ་བསྒོམ་པའི་སེམས་ཀྱི་རྣལ་འབྱོར་ཟེར་བ་དེ། ཨ་ནི་རྣམ་རྫོགས་སྦྱོར་བའི་གི་མཚན་ཉིད་ད་ག་རང་གི་དཔལ་སྤྲུལ་སྤྱི་དོན་ནང་ལ་དེ་འདྲ་གསུངས་ཡོད་རེད། དེ་ད་ག་རང་། དེ་མ་ཟད་དཔལ་སྤྲུལ་དགོངས་འགྲེལ་ག་ཟེར་དགོངས་འགྲེལ་མ་རེད་དེ། མཁན་ཆེན་བརྩོན་འགྲུས་ཀྱི་དོན་བདུན་ཅུ་གི་རྣམ་གཞག་དང་། ལེགས་བཤད་གསེར་ཕྲེང་དེ་ཚོ་ནང་ལོགས་ཡང་དེ་དང་གཅིག་པ་འདྲ་པོ་ཅིག་ཡོང་གི་འདུག་རེད་བ། ད་སྔོན་གྱི་མཁས་པ་མང་པོ་ཅིག་གིས་དེ་འདྲ་བྱས་ནས་གསུངས་ནས། མཚན་ཉིད་དེ་འདྲའི་བཞག་བཞག་པ་ཅིག་རེད་ཤག་ད་དེ་བྱས་འོ་དེ་འདིའི་ཐོག་ལ་ཨ་ནི་ངས་ཀྱི་ད་འདི་རྩོམ་ཤོག་ནང་ལོགས་ཡང་ཅིག་ག་རེ་ཟེར་དགོས་རེད། ད་དོགས་གནས་ཟེར་དགོས་མ་རེད་པས། ཅིག་བཟུང་སྟངས་འདྲ་པོ་ཅིག་བྱེད་ཁ་བྱས་ཡོད། ག་རེ་བྱས་སོང་ན། མཁྱེན་གསུམ་གྱི་རྟོགས་པ་ལ་རང་དབང་ཐོབ་པར་བྱ་ཡི་ཕྱིར་ཟེར། རྣམ་རྫོགས་སྦྱོར་བའི་མཚན་ཉིད་ཟུར་དེ་ལ་མཁྱེན་གསུམ་གྱི་རྟོགས་པ་ལ་རང་དབང་ཐོབ་པར་བྱ་ཡི་ཕྱིར་ཟེར་བ་དེ། མཁྱེན་གསུམ་གྱི་རྟོགས་པ་ཟེར་བ་དེ་མཁྱེན་གསུམ་གྱི་རྣམ་པ་173་དེ་རེད། མཁྱེན་གསུམ་གྱི་རྣམ་པ་173་དེ་ལ་ཨ་ནི་རང་དབང་ཐོབ་པར་བྱ་ཡི་ཕྱིར་ཟེར་བ་དེ། རྣམ་རྫོགས་སྦྱོར་བ་ཡིན་ན་མཁྱེན་གསུམ་གྱི་རྟོགས་པ་ལ་རང་དབང་མ་ཐོབ་པ་འདྲ་བོ་ཅིག་རེད་བ། རང་དབང་མ་ཐོབ་པ། ཨ་ནི་རང་དབང་མ་ཐོབ་པ་ཐོབ་པར་བྱ་ཡི་ཕྱིར་དུ་ཨ་ནི་མཁྱེན་གསུམ་བསྡུས་ཏེ་སྒོམ་གྱི་ཡོད་རེད་ཟེར་བ་ཅིག་ང་ཚོ་གོ་བ་ཐད་ཀར་ལེན་དུས་དེ་ལེན་གྱི་ཡོད་རེད། འདིའི་མཚན་ཉིད་དེ་ལ། དེ་ནས་ཀྱི་ཕྱི་རབས་མཁས་པ་མང་པོ་ཅིག་གིས་དགག་པ་མཛད་ནས་དེ་རྣམ་རྫོགས་སྦྱོར་བའི་མཚན་ཉིད་རེད་ཀྱི་མི་འདུག་དེ་ག་རེ་ཟེར་ན། སྦྱོར་ལམ་དྲོད་ཡན་ཆོད་ནས་རྣམ་རྫོགས་སྦྱོར་བ་ལ་མཁྱེན་གསུམ་གྱི་རྟོགས་པ་རང་དབང་ཐོབ་ཚར་འགྲོ་གི་འདུག་བྱས་ཙང་དེ་འཐད་ཀྱི་མི་འདུག་ཟེར་ནས་དགག་པ་ཡང་དེ་འདྲ་མང་པོ་མཛད་བཞག་འདུག་ད་ཡིན་ན་ཡང་ངས་ཀྱི་དེ་མཁྱེན་གསུམ་གྱི་སྤྱིར་བཏང་གོ་བ་གི་ཐོག་ནས་ཕར་ཨ་ནི་བསམ་གཏོང་འོང་དུས་ཙམ་པ་ལ། རྣམ་རྫོགས་སྦྱོར་བ་ལ་མཁྱེན་གསུམ་གྱི་རྟོགས་པ་རང་དབང་ཐོབ་པར་བྱ་ཡི་ཕྱིར་ཟེར་བ་དེ། ང་ཚོ་ཚོགས་ལམ་ཆེ་འབྲིང་ཆུང་གསུམ་གྱི་སྐབས་སུ་རྣམ་རྫོགས་སྦྱོར་བ་དེ་ལ། མཁྱེན་གསུམ་གྱི་རྟོགས་པ་ལ་རང་དབང་ཚུལ་ཐོབ་ཡོད་མ་རེད། དེ་ག་རེ་ཟེར་ན་རང་དབང་ཐོབ་པར་བྱ་ཡི་ཕྱིར་དུ་སྒོམ་གྱི་རེད་ཟེར་འོང་དུས་ཙམ་པ་ལ། ལས་དང་པོའི་དབང་དུ་བྱས་ན་ཏག་ཏག་འདྲ་བོ་ཅིག་རེད་འདོད་ཀྱི་ཡོད་རེད། ཡིན་ནའང་ད་དེ་མཚན་ཉིད་ལས་འོང་དུས་ཙམ་པ་ལ་རྣམ་རྫོགས་སྦྱོར་བ་དེ་གོ་མི་གའི་ས་མཚམས་བཞག་འོང་དུས་ཙམ་པ་ལ་སྤྱི་དོན་གྱི་ནང་ལོགས་ལ་ཡ། ཨ་ནི་ཚོགས་ལམ་ཆུང་ངུ་ནས་ཀྱི་རྒྱུན་མཐུད་བར་དུ་རྣམ་རྫོགས་སྦྱོར་བ་དེ་ཡོད་དེ་རེད། དེ་ཡོད་དུས་སྦྱོར་ལམ་དྲོད་ཡན་ཆོད་ཀྱི་རྣམ་རྫོགས་སྦྱོར་བ་དེ་མཁྱེན་གསུམ་གྱི་རྟོགས་པ་ལ་རང་དབང་ཐོབ་ཚར་འགྲོ་གི་ཡོད་རེད། ཐོབ་ཚར་འགྲོ་དུས་ཙམ་པ་ལ་ད་མཁྱེན་གསུམ་གྱི་རྟོགས་པ་ལ་རང་དབང་ཐོབ་པར་བྱ་ཡི་ཕྱིར་ཟེར་འོང་དུས་ཙམ་པ་རྩ་ནས་མ་ཐོབ་པ་ཅིག་རང་དབང་ཐོབ་པར་བྱ་ཡི་ཕྱིར་དུ་དེ་འདྲ་བཞག་དགོས་ཀྱི་ཡོད་ན་ད་རེད་གི་ཡོད་མ་རེད་དེ། དེ་མི་རེད་འོང་དུས་ཙམ་པ་ལ་དེ་ནས་ངས་ཀྱི་དེ་ན་ག་རེ་ཟེར་ན། རང་དབང་ཐོབ་པར་བྱ་ཡི་ཕྱིར་ཟེར་བ་དེ་ལ་གོ་བ་གཉིས་ལེན་ཆོག་གི་འདུག་ཟེར། ཡིན་རྒྱུ་ཁོ་རང་དེ་ན་ཚིག་ནང་ལ་མ་བསྡད་ཞུ་དེ་རང་དབང་ཐོབ་ཚར་ག་མ་ཐོབ་པ་ཐོབ་པ་དང་ཐོབ་པ་གོང་འཕེལ་དུ་འགྲོ་བ་གཉིས་སྦྱར་ཡོད། ད་གོ་བ་བསམ་བློ་བཏང་ས་ག་རེ་རེད་ཟེར་འོང་དུས། དཔེར་ན། ཚོགས་ལམ་གྱི་སྐབས་སུ་རྣམ་རྫོགས་སྦྱོར་བ་དེ་གི་མཁྱེན་གསུམ་གྱི་རྟོགས་པ་ལ་རང་དབང་རྩ་ནས་ཐོབ་ཡོད་མ་རེད་དེ། ཡིན་ན་ཡང་སྦྱོར་ལམ་དྲོད་ཡན་ཆོད་ན་མཁྱེན་གསུམ་གྱི་རྟོགས་པ་ལ་རང་དབང་ཐོབ་ཚར་རེད། ཚོགས་ལམ་གྱི་སྐབས་སུ་རྣམ་རྫོགས་སྦྱོར་བ་དེ་གི་མཁྱེན་གསུམ་གྱི་རྟོགས་པ་རང་དབང་ཐོབ་པར་བྱ་ཡི་ཕྱིར་དུ་སྒོམ་གྱི་ཡོད་རེད། སྦྱོར་ལམ་དྲོད་ཡན་ཆོད་ཀྱི་ག་རེ་ཟེར་བ་ལ་རྣམ་རྫོགས་སྦྱོར་བ་དེ་གི་མཁྱེན་གསུམ་གྱི་རྟོགས་པ་ལ་རང་དབང་ཐོབ་ཡོད་རེད་དེ། ཡིན་ན་ཡང་། ད་དཔེར་ན་སྦྱོར་ལམ་གྱི་སྐབས་སུ་ཨ་ནི་མཐོང་ལམ་ལྟ་བུའི་རང་དབང་ཐོབ་ཡོད་མ་རེད། མཐོང་ལམ་གྱི་སྐབས་སུ་སྒོམ་ལམ་ལྟ་བུའི་རང་དབང་དེ་ཐོབ་ཡོད་མ་རེད། དེ་བྱས་ཙང་རང་ཉིད་ལ་གང་འཕེལ་གྱི་ཨ་ནི་བསམ་མནོ་ལྷག་པ་དང་མྱོང་བ་ཁྱད་པར་རེ་རེ་ཐོབ་ཡོད་པ་སོང་ཙང་ནས། ཨ་ནི་རྒྱུན་མཐུད་བར་དུ་དེ་འདྲས་ཀྱི་རང་དབང་ཐོབ་པར་བྱ་ཡི་ཕྱིར་དུ་ཟེར་བ་གི་གོ་བ་གི་ཐོག་ནས་དེ་འདྲས་དེ་ཕར་སྦྱར་ཆོག་གི་འདུག་ཟེར་ནས། འོ་ད་ངས་དེ་གཅིག་ཞུ་གི་ཡོད་རེད། དེ་བྱས་ནས་འོ་དེ་འདི་ལ་ཡ་ཨ་ནི་དེ་སྐྱོན་མེད་ཟེར་ནས། འོ་ད་དེ་འདྲས་བྱས་ནས་མཚན་ཉིད་ཀྱི་ཐོག་ལ་ཡ་དེ་འདྲས་བྱས་ནས་ངས་ཀྱིས་བྲིས་བཞག་ཡོད་རེད་བ། དེ་ནས་མི་དགེ་འོག་ལ་འདི། ད་རྣམ་རྫོགས་འདི་རེད། ད་འདི་ཟེར་དགོས་རེད། མཁྱེན་གསུམ་གྱི་རྟོགས་པ་ལ་རང་དབང་ཐོབ་པ་དེ་ག་འདྲ་ག་བ་རེ་བཞག་གི་འདུག་ཟེར་ནས། ངས་མཁྱེན་གསུམ་གྱི་རྟོགས་པ་དེ་ལ་རང་དབང་ཐོབ་པའི་གི་ཚད་དེ་ག་རེ་བཞག་ཡོད་རེད་ཟེར་དུས། རྣམ་པ་173་ལ་ཨ་ནི་ག་རེ་རེད་ཟེར་ན། ཞི་ལྷག་ཟུང་འབྲེལ་གྱི་ཏིང་ངེ་འཛིན་པ་སྒོམ་བྱུང་གི་མྱོང་བ་ཐོབ་པ་དེ་མཁྱེན་གསུམ་ག་རེ་མཁྱེན་གསུམ་གྱི་རྟོགས་པ་ལ་རང་དབང་ཐོབ་པའི་ཚད་དེ་དེ་བཞག་ཡིན། ད་དེ་བཞག་པ་དེ་ག་རེ་བྱས་ནས་ཟེར་དུས་ཙམ་པ་ལ། ངས་ད་བསམ་ན་བཏང་ཡ་འདྲ་བོ་དེ་ཕི་གའི་རྩེ་མོ་སྦྱོར་བའི་བཤད་པའི་སྐབས་སུ་རྩེ་མོ་སྦྱོར་བའི་གི་མཚན་ཉིད་དེ་ལ་ག་རེ་གསུངས་ཡོད་རེད་ཟེར་ན། མཁྱེན་གསུམ་གྱི་རྟོགས་པ་ལ་རྣམ་རྫོགས་སྦྱོར་བ་ལ་བརྟེན་ནས་མཁྱེན་གསུམ་གྱི་རྟོགས་པ་ལ་རང་དབང་ག་རེ་ཟེར་ན། མཁྱེན་གསུམ་གྱི་རྟོགས་པ་ལ་རང་དབང་གྱུར་པའི་སེམས་ཀྱི་རྣལ་འབྱོར་ཟེར། རང་དབང་ག་རེ་ཟེར། མཁྱེན་གསུམ་གྱི་རྟོགས་པ་ལ་རང་དབང་གྱུར་པའི་སེམས་ཀྱི་རྣལ་འབྱོར་ཟེར། རང་དབང་གྱུར་ཚར་བ་རེད་ཟེར་ནས་དེ་གསུངས་ཡོད་རེད། རྩེ་མོ་སྦྱོར་བ་དེ། ད་རྩེ་མོ་སྦྱོར་བའི་སྐབས་སུ་མཁྱེན་གསུམ་གྱི་རྟོགས་པ་ལ་རང་དབང་གྱུར་ཚར་བའམ་རང་དབང་ཐོབ་ཚར་བ་ཡིན་ན། རྩེ་སྦྱོར་མ་དེ་སང་ཙང་དེ་ག་བ་བཞག་དགོས་རེད་ཟེར་ན། སྦྱོར་ལམ་དྲོད་ཡན་ཆོད་ནས་རྒྱུན་མཐུད་བར་དུ་བཞག་དགོས་ཡོད་རེད། དེ་བྱེད་དུས་ཙམ་པ་ལ་དེའི་ཐོག་ནས་ཨ་ནི་སྦྱོར་ལམ་དྲོད་ཀྱི་སྐབས་སུ་སྦྱོར་ལམ་དྲོད་ཐོབ་པའི་སྐབས་སུ་མཁྱེན་གསུམ་གྱི་རྟོགས་པ་ལ་རང་དབང་ཐོབ་པ་དེ་དེ་ཧ་གོ་འདུག་ཟེར་གཅིག་དེ་རེད། གཉིས་ནི། མཁྱེན་གསུམ་གྱི་རྟོགས་པ་ལ་རང་དབང་ཐོབ་པ་དེ་རྩེ་སྦྱོར་གྱི་སྐབས་སུ་ཨ་ནི་རང་དབང་ཐོབ་པ་དེ་ག་འདྲས་སེ་སྒྲུབ་ཐུབ་ཀྱི་འདུག་ཟེར་ཡོང་དུས། འདི་རེད། ད་ལྟ་ང་ཚོ་སྐབས་བཞི་པའི་སྐབས་སུ། སྐབས་བཞི་པའི་སྐབས་སུ་སྦྱོར་མཐོང་སྒོམ་གསུམ་དེ་གི་སྦྱོར་མཐོང་སྒོམ་གསུམ་ལ་ཨ་ནི་ཟློས་སྐྱོན་གྱི་ལན་ག་རེ་ཟེར་ན། ག་རེ་ཟེར། ཟློས་སྐྱོན་གྱི་སྐྱོན་སྤོང་གི་ད་ཟློས་སྐྱོན་མི་འགྲོ་བའི་སྐྱོན་སྤོང་ཅིག་མཛད་དགོས་ཡོད་རེད། དེ་སྐྱོན་སྤོང་དེ་འགྲེལ་པ་དོན་གསལ་ནང་ལ་ཡོང་གི་རེད། ཆོས་སྒྲོན་ནང་ལ་ཡོང་གི་རེད། ད་ག་ནང་བཞིན་གྱི་སྔོན་གྱི་མཁས་པ་མང་པོ་གི་གཞུང་ནང་ལ་ཡོང་བསྡད་ཡོད་རེད། དེ་ག་རེ་ཟེར་ན། སྦྱོར་མཐོང་སྒོམ་གསུམ་ལ་ཟློས་སྐྱོན་སྐྱོན་སྤོང་དེ་ག་འདྲས་སེ་མཛད་དགོས་ཡོད་རེད་ཟེར་ཡོང་དུས་ཙམ་པ་ལ། ཨ་ནི་སློབ་དཔོན་སེང་གེ་བཟང་པོ་གི་མཛད་སྟངས་གཅིག་དང་འཕགས་པ་རྣམ་གྲོལ་གཟིགས་ཀྱི་མཛད་སྟངས་གཉིས་ལྟ་བུ་དེ་གཉིས་མཐུན་གྱི་ཡོད་མ་རེད། ད་ཏིས་མཐུན་གྱི་ཡོད་མ་རེད། ཡིན་ན་ཡང་ད་ག་རེ་ཟེར་ན། སྐབས་དང་པོ་དང་གཉིས་པ་གསུམ་པ་སོགས་ཀྱི་སྐབས་སུ་སྦྱོར་ལམ་མཐོང་ལམ་སྒོམ་ལམ་གསུམ་བསྟན་ཡོད་རེད། སྦྱོར་སྔ་མ་སོགས་ཀྱི་སྐབས་སུ་རྣམ་རྫོགས་སྦྱོར་བ་རྩེ་མོ་སྦྱོར་བ་མཐར་གྱིས་པའི་སྦྱོར་བའི་སྐབས་སུ་སྦྱོར་མཐོང་སྒོམ་གསུམ་གསུམ་ཀ་བསྟན་གྱི་ཡོད་ཙང་ནི། དེ་གཉིས་ཡང་ནས་ཡང་དུ་སྦྱོར་མཐོང་སྒོམ་གསུམ་བསྟན་པ་ཡིན་ན་ཨ་ནི་ཟློས་སྐྱོན་ཆགས་འགྲོ་གི་འདུག་ཟེར་རེད། འདི་ཟློས་སྐྱོན་ཡོད་མ་རེད་ཟེར་ནས་སློབ་དཔོན་སེང་གེ་བཟང་པོ་ག་རེ་ལན་གནང་གི་ཡོད་རེད་ཟེར་ན། སྐབས་དང་པོ་གསུམ་གྱི་ཨ་ནི་སྦྱོར་མཐོང་སྒོམ་གསུམ་བསྟན་པ་དེ་ཐོས་བསམ་གྱི་གཏན་ལ་ཕབ་པར་བྱ་ཡི་ཞིག་དེ་རིགས་ཀྱི་ཐོག་ཏུ་ཨ་ནི་སྦྱོར་མཐོང་སྒོམ་གསུམ་བསྟན་པ་རེད་ཟེར། དཔེར་ན་རྣམ་མཁྱེན་གྱི་སྐབས་སུ་སྦྱོར་མཐོང་སྒོམ་གསུམ་བསྟན་པ། རྣམ་མཁྱེན་གྱི་སྐབས་དང་པོ་རྣམ་མཁྱེན་སྐབས་སུ་སྦྱོར་མཐོང་སྒོམ་གསུམ་བསྟན་པ་དེ་ ཐོས་བསམ་གྱིས་གཏན་ལ་ཕབ་པའང་དེ་ནི་ཡུལ་མཚོན་པའི་གི་ཆེད་དུ་དེའི་གི་སྦྱོར་ཐབས་སྒོམ་ཚུལ་བསྟན་པ་རེད། ལམ་ཤེས་ཀྱི་སྐབས་སུ་སྦྱོར་ཐབས་སྒོམ་ཚུལ་བསྟན་པ་དེ་ཉམས་སུ་ལེན་ཚུལ་ཤེས་པའི་ཆེད་དུ་བསྟན་པ་རེད། གཞི་ཤེས་ཀྱི་སྐབས་སུ་སྦྱོར་ཐབས་སྒོམ་ཚུལ་བསྟན་པ་དེ་གོལ་སའི་གི་ལྡོག་ཕྱོགས་མི་མཐུན་ཕྱོགས་ཀྱི་ལྡོག་ཆ་ནས་བསྟན་བཞག་པ་རེད་ཟེར་ནས་དེ་འདྲས་བྱས་ནས་དེ་ཚོ་ཟློས་སྐྱོན་མེད་ཟེར་དེ་འདྲས་སུ་གསུང་གི་ཡོད་རེད། ད་སློབ་དཔོན་སེང་གེ་བཟང་པོ་དང་འཕགས་པ་རྣམ་གྲོལ་སྡེ་གཉིས་མི་འདྲ་ས་དེ་ག་པར་སླེབས་ཀྱི་ཡོད་རེད་ཟེར་ན་སྦྱོར་བ་སྔ་མ་གསུམ་གྱི་སྐབས་སུ་རེད། སྦྱོར་བ་སྔ་མ་གསུམ་སློབ་དཔོན་སེང་གེ་བཟང་པོ་ག་རེ་གསུང་གི་ཡོད་རེད་ཟེར་དུས། ག་རེ་ཟེར་ན་རྣམ་རྫོགས་སྦྱོར་བ་རྩེ་མོ་སྦྱོར་བ་མཐའ་གཅིག་པའི་སྦྱོར་བའི་སྐབས་སུ་སྦྱོར་ཐབས་སྒོམ་ཚུལ་བསྟན་བཞག་པ་དེ་སྦྱོར་ཐབས་སྒོམ་ཚུལ་མིང་གིས་བསྙད་པ་རེད་མ་གཏོགས་དེ་སྦྱོར་ཐབས་སྒོམ་ཚུལ་མཚན་ཉིད་པ་མ་རེད། དེ་ག་རེ་ཟེར་ན་ས་བརྒྱད་པའི་ཡེ་ཤེས་ཆུང་ངུ་དང་འབྲིང་དང་ཆེན་པོ་གསུམ་ལ་སྦྱར་ནས། དཔེར་ན། རྣམ་རྫོགས་སྦྱོར་བའི་སྐབས་སུ་སྦྱོར་ལམ་མཐོང་ལམ་སྒོམ་ལམ་ཚུལ་བསྟན་པ་དེ་ས་བརྒྱད་པའི་ཡེ་ཤེས་ཆེ་འབྲིང་ཆུང་གསུམ་ལ་སྦྱར། མཐའ་གཅིག་པའི་སྦྱོར་བའི་སྐབས་ནས་བསྟན་པའི་གི་མར་རྩེ་མོ་སྦྱོར་བའི་སྐབས་ནས་བསྟན་པའི་སྦྱོར་ཐབས་སྒོམ་ཚུལ་དེ་ས་དགུ་པའི་ཡེ་ཤེས་ཆེ་འབྲིང་ཆུང་གསུམ་ལ་སྦྱར། རྩེ་མོ་ག་ས། མཐའ་གཅིག་པའི་སྐབས་ནས་བསྟན་པའི་གི་སྦྱོར་ཐབས་སྒོམ་ཚུལ་དེ་ས་10་པའི་ཡེ་ཤེས་ཆེ་འབྲིང་ཆུང་གསུམ་ལ་སྦྱར་ནས་སྦྱར་དགོས་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ན་ས་བརྒྱད་པ་ཡན་ཆོད་ལ་འབད་རྩོལ་རགས་པ་ཞི་ནས་འབད་མེད་ལྷུན་གྲུབ་ཏུ་འབྱུང་གི་ཡོད་ཙང་ཡེ་ཤེས་དེ་ཚོ་ཅིག་ཅར་དུ་སྐྱེ་གི་དོགས་པ་དེ་ཚོ་ཕར་བཀག་པའི་ཆེད་དུ་ཨ་ནི་སྦྱོར་ཐབས་སྒོམ་ཚུལ་མིང་གིས་བསྙད་པ་རེད་མ་གཏོགས་ཅིག་གི་སྦྱོར་ཐབས་སྒོམ་ཚུལ་མཚན་ཉིད་པ་མ་རེད་ཟེར་ནས་དེ་གསུང་གི་ཡོད་རེད། དེ་གསུང་གི་ཡོད་རེད་དེ་ཡིན་ན་ཡང་ད་ལྟ་ཕྱི་དོན་གྱི་ནང་ལོགས་དེ་ལྟར་དུ་ཁས་ལེན་གྱི་མེད། འཕགས་པ་རྣམ་གྲོལ་སྡེ་ལྟར་དུ་ཁས་ལེན་གྱི་ཡིན་གསུངས་རེད། འཕགས་པ་རྣམ་གྲོལ་སྡེ་ལྟར་དུ་ཁས་ལེན་ན་འཕགས་པ་རྣམ་གྲོལ་སྡེ་ག་རེ་གསུང་གི་རེད་ཟེར་ན་སྐབས་དང་པོ་གསུམ་ནས་སྐབས་ནས་བསྟན་པའི་སྦྱོར་ཐབས་སྒོམ་ཚུལ་ཡང་སྦྱོར་ཐབས་སྒོམ་ཚུལ་རེད། སྦྱོར་བ་སྔ་མ་གསུམ་གྱི་སྐབས་ནས་བསྟན་པའི་སྦྱོར་ཐབས་སྒོམ་ཚུལ་ཡང་སྦྱོར་ཐབས་སྒོམ་ཚུལ་མཚན་ཉིད་པ་རེད་ཟེར་གྱི་རེད། འོ་ན་ཟློས་སྐྱོན་མི་འགྲོ་ཡི་ག་རེ་རེད་ཟེར་ན་སྐབས་དང་པོ་གསུམ་གྱི་སྦྱོར་ཐབས་སྒོམ་ཚུལ་ད་གིན་ཟློས་སྐྱོན་ནང་དུ་ལྷན་སློབ་དཔོན་སེང་གེ་བཟང་པོ་ནང་དུ་བྱས་ནས་ད་སྦྱོར་བ་སྔ་མ་གསུམ་གྱི་སྐབས་སུ་སྦྱོར་ཐབས་སྒོམ་ཚུལ་བསྟན་པ་དེ་ག་རེ་བྱས་ནས་ཟློས་སྐྱོན་མེད་ཟེར་ན་རྣམ་རྫོགས་སྦྱོར་བའི་སྐབས་སུ་སྦྱོར་ཐབས་སྒོམ་ཚུལ་བསྟན་པ་དེ་མཁྱེན་གསུམ་གྱི་རྟོགས་པ་ལ་རང་དབང་ཐོབ་པར་བྱ་བའི་ཆེད་དུ་བསྟན་པ་རེད། མཐའ་གཅིག་པའི་སྐབས་ནས་ག་རེ་སྦྱོར་ཐབས་མ་རྩེ་མོ་སྦྱོར་བའི་སྐབས་སུ་སྦྱོར་ཐབས་སྒོམ་ཚུལ་བསྟན་པ་དེ་རང་དབང་ཐོབ་པའམ་རང་དབང་ཐོབ་པའི་གི་ཚད་ལོངས་ཚར་ནས་ག་རེ་ཟེར་ན་རང་དབང་ཐོབ་པའི་གི་ཚད་ཀྱི་དབང་དུ་བྱས་ནས་གསུངས་ཡ་ད་ཐོབ་ཚར་བའི་དབང་དུ་བྱས་ནས་གསུངས་པ་རེད། མཐའ་གཅིག་པའི་སྐབས་ནས་སྦྱོར་ཐབས་སྒོམ་ཚུལ་བསྟན་པ་དེ་ཨ་ནི་ཡང་ཡང་འདྲིས་པར་བྱ་བའི་ཆེད་དུ་དབང་དུ་བསྟན་པ་རེད་ཟེར་ནས་དེ་ལྟར་དུ་ད་འཕགས་པ་རྣམ་གྲོལ་སྡེ་གིས་དེ་ལྟར་དུ་གསུང་གི་ཡོད་རེད་ལ་དཔལ་སྤྲུལ་ཆོས་ལྡན་ཡང་དེ་ལྟར་དུ་ཁས་ལེན་གྱི་ཡིན་ཟེར་ནས་དེ་ནས་གསུངས་ཡོད་རེད། ད་དེ་གསུངས་ཏེ་ག་རེ་གསུངས་ཟེར་ན། མཐའ་གཅིག་པའི་རྩེ་མོ་སྦྱོར་བའི་སྐབས་སུ་ནི་སྦྱོར་ཐབས་སྒོམ་ཚུལ་བསྟན་བཞག་པ་དེ་ག་རེ་རེད་ཟེར་བ་དེ་མཁྱེན་གསུམ་གྱི་རྟོགས་པ་ལ་རང་དབང་གྱུར་པའི་དབང་དུ་བྱས་པ་ཡིན་ཟེར་བ་དེ་རང་དབང་ཐོབ་པའི་དབང་དུ་བྱས་པ་ཡིན་ཟེར་བ་དེ་རྩེ་མོ་སྦྱོར་བའི་སྐབས་སུ་མཁྱེན་གསུམ་གྱི་རྟོགས་པ་ལ་རང་དབང་ཐོབ་ཚར་བ་དེ་དེ་འདྲ་བྱས་ནས་ཧ་གོ་གི་འདུག་ཟེར་ནས་ད་དེ་གི་གཅིག་རེད། དེ་ནས་དེ་འདྲ་བྱས་པ་དེ་ད་རྩེ་སྦྱོར་ད་གིན་ཞུས་པ་ནང་གི་རྩེ་སྦྱོར་དེ་རྣམ་རྫོགས་ག་རེ་ཟེར་ན་སྦྱོར་ལམ་དྲོད་ཡན་ཆོད་བཞག་འོ་དེ་མཁྱེན་གསུམ་གྱི་རྟོགས་པ་ལ་རང་དབང་ཐོབ་པ་དེ་སྦྱོར་ལམ་དྲོད་ནས་བཞག་དགོས་ཀྱི་འདུག་ད་རུང་སྦྱོར་ལམ་དྲོད་ནས་མཁྱེན་གསུམ་གྱི་རྟོགས་པ་ལ་ག་འདྲ་ཞིག་རང་དབང་ཐོབ་ཀྱི་འདུག་ཟེར་དུས་རྣམ་པ་173་དེ་ལ་ཨ་ནི་ཞི་ལྷག་ཟུང་འབྲེལ་གྱི་ཏིང་ངེ་འཛིན་ཟེར་ན་འདྲ་སྒོམ་བྱུང་གི་མྱོང་བ་དེ་ནས་ཨ་ནི་སྦྱོར་ལམ་དྲོད་ནས་ཐོབ་ཀྱི་ཡོད་པ་སོང་ཙང་དེའི་ཆ་ནས་རེད་ཟེར་ནས་གཅིག་ཞུ་ཡ་རེད། ད་འོ་ན་ང་ཚོ་ག་རེ་ཟེར་གྱི་འགའ་བོ་རེད་ད། སྟོང་ཉིད་སྤྲོས་བྲལ་ལ་སྒོམ་བྱུང་གི་མྱོང་བའང་མཁྱེན་གསུམ་གྱི་རྣམ་པ་170་དེ་རྣམ་རྫོགས་ག་རེ་ཟེར་ན་སྦྱོར་ལམ་དྲོད་ཡན་ཆོད་ཐོབ་ཀྱི་ཡོད་ན་ཀུན་མཁྱེན་ཆེན་པོ་གིས་ཚོགས་ལམ་ཆེན་པོའི་སྐབས་སུ་ཐོབ་ཀྱི་ཡོད་པ་ཅིག་གསུངས་ཡོད་རེད་བ། དེ་ག་འདྲ་རེད་ཟེར་བ་དུས་ད་ངས་འདི་ལ་ག་རེ་ཞུ་གི་ཡོད་ཟེར་བ་དུས་ཙམ་པ་ལ་ཀུན་མཁྱེན་ཆེན་པོ་གིས་ཕྱིར་ཨ་ནི་ག་རེ་ཟེར་ཚོགས་ལམ་ཆེན་པོའི་སྐབས་སུ་ཨ་ནི་ག་རེ་ཟེར་ན་སྒོམ་བྱུང་གི་མྱོང་བ་ཐོབ་པ་ཡོད་ཟེར་བ་དེ་སྤྱིར་བཏང་གི་ཆོས་མི་རྟག་པ་དང་སྟོང་པ་བདག་མེད་པ་ལ་སོགས་པ་དེ་འདྲ་ལ་སྒོམ་བྱུང་གི་མྱོང་བ་ཐོབ་པ་ཡོད། ཡིན་ན་ཡང་སྟོང་ཉིད་སྤྲོས་བྲལ་ལ་སྒོམ་བྱུང་གི་མྱོང་བ་ཐོབ་པ་དེ་སྦྱོར་ལམ་དྲོད་ཡན་ཆད་ནས་བཞག་དགོས་དོན་མ་གཏོགས་ཅིག་གི་ཚོགས་ལམ་སྐབས་སུ་ཨ་ནི་སྒོམ་བྱུང་གི་མྱོང་བ་ཐོབ་པ་རྩ་ནས་མེད། མེད་པའི་རྒྱུ་མཚན་ག་རེ་སྒོམ་བྱུང་གི་མྱོང་བ་དེ་ཐོབ་དགོས་ཐོབ་ཚར་ནས་བཟུང་སྟེ་ཨ་ནི་རྟོག་པ་བཞི་པོ་ལ་དེ་ནས་མགོ་གནོན་གྱི་གཉེན་པོ་བྱེད་པ་ཅིག་འགྲོ་ཐུབ་དགོས་ཀྱི་ཡོད་ན་དེ་རྟོག་པ་བཞི་པོ་ལ་མགོ་གནོན་གྱི་གཉེན་པོ་བྱེད་པ་དེ་སྦྱོར་ལམ་དྲོད་ཡན་ཆད་མ་གཏོགས་རྩ་ནས་ཡོང་ཐུབ་ཀྱི་མ་རེད་ཟེར། དེ་བྱས་ཙང་ནི་ཨ་ནི་ཚོགས་ལམ་ཆེན་པོའི་སྐབས་སུ་ཨ་ནི་ད་ལྟ་ག་རེ་ཟེར་ན་སྤྲོས་བྲལ་ལ་སྒོམ་བྱུང་གི་མྱོང་བ་ཐོབ་པ་མེད་ཟེར་ནས་འོ་དེ་འདྲས་ཅིག་ཞུ་གི་ཡོད་རེད། ད་དུས་ཚོད་ཕྱི་ན། དེ་ནས་ད་དེ་ང་ལ་ད་མ་འོ་ལ་ཅི་ནོ་ག་རེ་ཟེར་ད་ངའི་རྣམ་པ་སྒོམ་ཚུལ་དེ་གལ་ཆེ་ཤོས་དེ། རྣམ་པ་སྒོམ་ཚུལ་དེ་རེད། སྦྱོར་བའི་རྣམ་པ་སྒོམ་ཚུལ་དེ་ལ། ཨ་ནི་སྔོན་གྱི་མཁས་པ་རྣམས་ཀྱིས་ག་རེ་ཟེར་ན་རྣམ་པ་173་དེ་ནི་རྣམ་རྫོགས་སྦྱོར་བའི་འཛིན་སྟངས་ཀྱི་ཡུལ་དུ་བྱས་ནས་སྒོམ་གྱི་རེད་ཟེར་ཡ་འདྲ་པོ། མི་རྟག་པ་སྒོམ་པའི་རྣམ་རྫོགས་སྦྱོར་བ་ཡོད་རེད་ཟེར་ཡ་འདྲ་པོ། ད་ག་ནང་བཞིན་བྱས་ནས་རྣམ་རྫོགས་སྦྱོར་བའི་གི་ཨ་ནི་ག་རེ་ཟེར་ན་ད་གསེར་ཕྲེང་དེ་དག་ནང་གསུངས་དུས་རྟོག་པ་གསུམ་དུས་གཅིག་ཏུ་སྐྱེས་པ་ཟེར་ཡ་འདྲ་པོ་ཅིག་རེད་བ། མཁྱེན་གསུམ་གྱི་རྟོག་པ་བརྒྱ་དང་ད་མཁྱེན་གསུམ་གྱི་རྟོག་པ་གསུམ་ཟེར་བ་དེ་གཞི་ཤེས་ཀྱི་རྣམ་པ་27་རྣམ་མཁྱེན་གྱི་རྣམ་པ་གསུམ་34་རྣམ་མཁྱེན་གྱི་རྣམ་པ་110་ཡོད་རེད་བ། དེ་ཨ་ཞིག་རྟོག་པ་གསུམ་དེ་དུས་མཉམ་དུ་ཨ་ནི་སྐྱེས་པ་ཅིག་ལ་ག་རེ་ཟེར་ན་དེ་འདྲའི་གི་ཨ་ནི་སྦྱོར་བའི་རྣམ་པ་སྒོམ་པ་ཟེར་ད་དེ་འདྲའི་འདྲ་པོ་ཞིག་གསུང་གི་འདུག་རེད་བ། དེ་གསུང་འོང་དུས་ཙམ་པ་ལ། ད་ངས་སྦྱོར་བའི་རྣམ་པ་སྒོམ་ཚུལ་དེ་ག་རེ་འདི་སྐོར་དུ་ག་རེ་ཞུས་ཡོད་ཟེར་འོང་དུས་ཙམ་པ་ལ་ད་སྦྱོར་བའི་རྣམ་པ་སྒོམ་ཚུལ་དེ་ལ་ཨ་ནི་ཅི། བདེན་སྟོང་ག་རེ་ཞི་ལྷག་ཟུང་འབྲེལ་གྱི་སྒོ་ནས་མཁྱེན་གསུམ་གྱི་རྣམ་པ་ལ་ཨ་ནི་འཛིན་སྟངས་ཀྱི་ཡུལ་དུ་བྱས་ནས་བདེན་སྟོང་སྤྲོས་བྲལ་ཟེར་བ་དེ་ཡང་བཞག་ཐུབ་ས་མ་རེད། དེ་ནས་ག་རེ་རེད་ཟེར་ན་འཛིན་སྟངས་ཀྱི་ཡུལ་དུ་བྱས་ཟེར་བ་དེ་དེ་ཡང་བཞག་ཐུབ་ཀྱི་མི་འདུག་ཟེར་བ། ད་ག་རེ་ཅིག་འཆད་དགོས་ཀྱི་འདུག་ཟེར་བ་དེ་སྐབས་འདིར་རྣམ་རྫོགས་སྦྱོར་བ་ཟེར་བ་དེ། སྤྲོས་བྲལ་རྟོགས་པའི་བློ་ཅན་ཡིན་དགོས་ཀྱི་འདུག་ཟེར། སྤྲོས་བྲལ་རྟོགས་པའི་བློ་ཅན་ཡིན་འོང་དུས་མཁྱེན་གསུམ་གྱི་རྣམ་པ་173་དེ་ལ། ད་དོན་སྣང་གི་ཆ་ཡོད་རེད། ཤེས་སྣང་གི་ཆ་ཡོད་རེད། དོན་སྣང་ལ་ཨ་ནི་སྤྲོས་བྲལ་གྱི་ཆ་ཡོད་རེད། ཀུན་རྫོབ་ཀྱི་ཆ་ཡོད་རེད། ད་ཤེས་སྣང་ལ་ད་དོན་ཀུན་རྫོབ་དོན་སྣང་མ་ཡིན་པ་གཞི་བཞག་བྱས། དེ་དང་ཚང་མ་འཛིན་སྟངས་ཀྱི་ཡུལ་དུ་བྱས་ནས་སྒོམ་གྱི་ཡོད་ན་སྤྲོས་བྲལ་རྟོགས་པའི་བློ་གཅིག་གིས་ཨ་ནི། ག་རེ་ཟེར་བ་རེད། སློབ་ལམ་སྐབས་སུ་སྤྲོས་བྲལ་རྟོགས་པའི་བློ་གཅིག་གིས་ཨ་ནི་མི་རྟག་པ་དང་བདག་མེད་པ་སྡུག་བསྔལ་བ་ལ་སོགས་པ་དེ་དག་ཡུལ་དུ་བྱས་ནས་འཛིན་སྟངས་ཀྱི་ཡུལ་དུ་བྱས་ཟེར་བ་དེ་རྩ་བ་ཉིད་ནས་ཡོང་ཐུབ་ས་མ་རེད། ག་རེ་ཟེར་ན་སློབ་ལམ་ན་འདི་གཉིས་ཅིག་ཅར་དུ་བློ་གཅིག་གིས་གཟིགས་པ་ཅིག་མི་འདུག་ཟེར། རྣམ་རྫོགས་སྦྱོར་བ་ལ་ད། དེ་ག་འདྲས་སེ་སྒྲུབ་ཀྱི་འདུག་ཟེར་བའི་ད་ངས་དེ་སྒྲུབ་སྟངས་དེ་མང་པོ་ཅིག་མ་འོག་ལས་དེ་ནས་ནི་ནང་ཡང་ཁ་ཤས་ཅིག་བཀོད་ཡོད། ད་དེ་ངས་ཅིག་རྒྱས་པ་འདྲ་བོ་ཅིག་ཞུ་བ་ཡིན་ན། ག་རེ་ཟེར་བ་རེད། ད་ང་ཚོ་སྤྱིར་ཨ་ནི་འདི་མཁྱེན་པ་གསུམ་པོ་དེ་ནི་ ཨ་ནི་རྟེན་ངེས་འགྲོ་གི་ཡོད་རེད། ད་གཞུང་དཔེར་ན་མཁྱེན་གསུམ་དེ་ནས་རེད་བ། མཁྱེན་པ་གསུམ་པོ་དེ་ཉན་ཐོས་དང་རང་རྒྱལ་བྱང་ཆུབ་སེམས་དཔའ་གསུམ་ལ་མ་རེད། ད་ཉན་ཐོས་དང་ཉན་རང་གཉིས་དང་དེ་ནས་བྱང་ཆུབ་སེམས་དཔའ་སངས་རྒྱས་གསུམ་ལ་མཁྱེན་གསུམ་རྟེན་ངེས་པ་ཅིག་གཞུང་དཔལ་སྤྲུལ་བཅུད་ལེན་ལྟར་དུ་བྱས་ན་མཁྱེན་གསུམ་རྟེན་ངེས་པ་ཁས་ལེན་གྱི་ཡོད་རེད། རྟེན་ངེས་པ་ཁས་ལེན་པ་དེ་ཙམ་ཡང་ད་ག་ཟེ་ཅིག་དཔལ་སྤྲུལ་བཅུད་ལེན་གྱིས་དེ་འདྲ་གསུངས་བཞག་པ་ཅིག་རྩ་ནས་རེད་མི་འདུག་ཟེར། དེ་མདོ་ཡི་ནང་ལ་ཁུངས་གཏུགས་ནས་ཨ་ནི་ཁོ་རང་རྟེན་ངེས་པ་ཅིག་སྒྲུབ་ཡ་རེད་ཤག་མདོ་ཡི་ནང་ལ་ག་རེ་ཟེར། ཡུམ་བར་མའི་སྐབས་སུ་ག་རེ་གསུངས་ནོ། ཡུམ་བར་མའི་སྐབས་སུ་ག་རེ་གསུངས་ནོ། རབ་འབྱོར། ཐམས་ཅད་ཤེས་པ་ཉིད་ནི་ཉན་ཐོས་དང་རང་སངས་རྒྱས་རྣམས་ཀྱི་ཡིན་ནོ། ལམ་ཤེས་པ་ཉིད་ནི་བྱང་ཆུབ་སེམས་དཔའ་རྣམས་ཀྱི་ཡིན་ནོ། རྣམ་པ་ཐམས་ཅད་མཁྱེན་པ་ཉིད་ནི་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་ཡིན་ནོ་ཟེར་ནས། ཁོ་རང་ཏག་ཏག་ཅིག་ཕ་གིར་བྱས་ནས་ཨ་ནི་སངས་རྒྱས་དང་བྱང་སེམས་ཉན་རང་གསུམ་ལ་དེ་འདྲས་བྱས་ནས་གསུངས་པ་དང་། དེ་ནང་བཞིན་ཡི་གེ་སྟོན་ཆོས་ཀྱི་སྐབས་སུ། ཉན་ཐོས་ཞི་བ་འཚོ་རྣམས་ཀུན་མཁྱེན་ཉིད་ཀྱིས། ཉེར་ཞིའི་ཁྲིད་མཛད་གང་ནས་འགྲོ་ལ་ཕན་པ་ཕྱིར་དང་། ལམ་ཤེས་ཉིད་ཀྱིས་འཇིག་རྟེན་དོན་སྒྲུབ་མཛད་པ། གང་དང་ཡང་དག་ལྡན་པའི་ཐུགས་རྣམས་རྣམ་པར་བཀོད་དེ་སྣ་ཚོགས་འདི་གསུངས་པ་ཟེར་བ་དེ་རྟེན་ཉན་ཐོས་འཕགས་པ། ཐོབ་གཞི་ཤེས། འབྲས་བུ་ཉེར་ཞི་ལ་ཁྲིད་པར་བྱེད་པ། རྟེན་བྱང་སེམས་འཕགས་པ། ཐོབ་ལམ་ཤེས། འབྲས་བུ་ཨ་ནི་ག་རེ་ཟེར་གཞན་དོན་གྱི་དོན་སྒྲུབ་པར་བྱེད་པ། རྟེན་སངས་རྒྱས་འཕགས་པ། འབྲས་བུ་ཨ་ནི་ག་རེ་ཟེར་ན། གདུལ་བྱ་རིགས་ཅན་གསུམ་གྱི་ཆོས་འཁོར་བསྐོར་བ། ཐོབ་རྣམ་མཁྱེན་ལ་བརྟེན་པ་དེ་རྟེན་ཐོབ་འབྲས་གསུམ་གྱི་སྒོ་ནས་བསྐོར་བ། ཉན་ཐོས་རང་རྒྱལ། ཉན་ཐོས་དང་སངས་རྒྱས་ཨ་ནི་བྱང་ཆུབ་སེམས་དཔའ་གསུམ་ལ་དེ་འདྲས་བྱས་ནས་ཕར་སྦྱར་བཞག་པ་དེ་དེའི་ཐོག་ནས་ཡང་མཁྱེན་གསུམ་རྟེན་ངེས་པ་གཅིག་སྒྲུབ་ཐུབ་ཀྱི་འདུག་དེ་མ་ཟད་ཨ་ནི་ག་རེ་ཟེར་ན་ཕ་གིར། སྟོན་ཆོས་ད་ལུས་ཀྱི་སྐབས་སུ་ལུས་མདོར་བསྟན་དང་ཡན་ལག་རྒྱས་བཤད་བྱེད་པའི་སྐབས་སུ་ཨ་ནི་ལུས་རྒྱས་བཤད་ཀྱི་སྐབས་སུ། ལུས་རྒྱས་བཤད་སྐབས་སུ་ག་རེ་ཟེར་ན་ཟེར་ན། སེམས་ཤེས་པ་ནི་གདམས་ངག་དང་ཟེར་ནས་རྣམ་མཁྱེན་ཟེར་གྱི་ཆོས་10་དེ་བཤད་ནས་མཐའ་མ་དེ་ལ་ཐུབ་པས་རྣམ་ཀུན་མཁྱེན་པ་ཉིད་ཟེར་ནས་ཐུབ་པ་རྣམ་ཀུན་མཁྱེན་པ་ཉིད་ཟེར་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ལ་རྣམ་མཁྱེན་དེ་ཕར་སྦྱར། ད་ག་ནང་བཞིན་བྱས་ནས་མོག་མོག་པོ་ཅིག་ལ་སོགས་སློབ་མ་བསིལ་བའི་ལམ་ཀུན་སྟོན་ཟེར་ནས་མ་མི་ག་ནས། སློབ་མ་བསིལ་བའི་ལམ་ཀུན་འདི་ལ་རྒྱུ་མེད་ཡོན་ཏན་ཕན་ཡོན་ཁྱད་པར་མཐོང་ནས་བྱེད་པ་དང་མེད་པ་བསྟོད་དང་བཀུར་སྟི་བསྔགས་པ་དང་བསྔོ་དང་རྗེས་སུ་ཡི་རང་ཡིད་ལ་བྱེད་པ་བླ་མེད་དང་སྒྲུབ་དང་ཤིན་ཏུ་དམ་པ་བྱ་བ་འདི་ནི་བསྒོམ་པའི་ལམ་བྱང་ཆུབ་སེམས་དཔའ་མཁས་རྣམས་ཀྱི་ལམ་ཤེས་ཀྱིས་ནི་དེ་འདྲ་བཤད་ཟེར་ནས་བྱང་ཆུབ་སེམས་དཔའ་ལ་ལམ་ཤེས་དེ་བཤད་པ་དང་། ཨ་ནི་ཤེས་པས་སྲིད་ལ་མི་གནས་ཀྱི། སྙིང་རྗེས་ཞི་ལ་མི་གནས་ཀྱི། ཐོག་མ་ཡིན་པའི་རིམ་པར་ཐོབ་ཅིང་རིང་བ་མ་མི་མཐུན་གཉེན་པོ་ཕྱོགས་དང་སྦྱོར་དང་ཉན་ཐོས་ལ་སོགས་མཐོང་བའི་ལམ་དེ་འདྲ་ཀུན་མཁྱེན་ཉིད་དུ་བཤད། པས་གསལ་པོ་བྱས་ནས་ཧ་གོ་གི་འདུག་དེ་མ་ཟད་གཞི་ཤེས་དེ་ཉན་རང་གི་རྒྱུད་ལ་ཡོད་དགོས་པ་དེ་མདོ་ཁོ་རང་ནང་ལ་ག་རེ་གསུང་གི་འདུག་ཟེར་གི་དུས། མདོ་ཁོ་རང་ནང་ལ་ག་རེ་གསུང་གི་འདུག་ཟེར་གི་དུས། རབ་འབྱོར། ཅིའི་ཕྱིར་མ་ད་རབ་འབྱོར་གྱིས་ཡར་ཞུས་ནས་ཅིའི་ཕྱིར། ག་རེ་ཟེར་ན། ཐམས་ཅད་མཁྱེན་པ་ཉིད་ཨ་ནི་ཉན་ཐོས་དང་རང་སངས་རྒྱས་རྣམས་ཀྱི་ལགས་ཟེར་བ་དེ་རབ་འབྱོར་ཐམས་ཅད་ནི་ཕྱི་དང་ནང་གི་ཆོས་རྣམས་ཇི་སྙེད་པ་འདི་ཙམ་ཡིན་ལ། དེ་དག་ནི་ཉན་ཐོས་དང་རང་སངས་རྒྱས་རྣམས་ཀྱིས་ཤེས་ཀྱི་ལམ་ཐམས་ཅད་དུ་རྣམ་པ་ཐམས་ཅད་ཀྱང་མ་ཡིན་པས་དེ་བཞིན་ཉན་ཐོས་རང་སངས་རྒྱས་རྣམས་ཐམས་ཅད་ཤེས་པ་ཉིད་ཀྱིས་བྱའོ་ཟེར་ནས་ཁོ་རང་ཡིན་དགོས་པའི་རྒྱུ་མཚན་དང་བཅས་པའི་སྒོ་ནས་དེ་འདྲ་བྱས་ནས་སྒྲུབ་འགྲོ་གི་འདུག་ཨ། འོ་དེའི་སྒོ་ནས་བྱས་ནས་ད་གསུམ་ཀ་ལ་དེ་འདྲ་བྱས་ནས་མར་སྦྱར་ཡོད་རེད། དེའི་སྒོ་ནས་ཨ་ནི་མཁྱེན་གསུམ་རྟེན་ངེས་འགྲོ་གི་འདུག་ད་མཁྱེན་གསུམ་དེ་རྟེན་ངེས་པ་ངེས་ཚར་འགྲོ་དུས་ཙམ་པ་ལ། དེ་ནས་ག་རེ་སྒྲུབ་དགོས་འདུག་ཟེར་བ་དེ་ཕ་གིའི་འགྲེལ་པ་དོན་གསལ་གྱི་ནང་ལོགས། དེ་ལ་ཐམས་ཅད་མཁྱེན་པ་ཉིད་གསུམ་གྱི་དོན་བརྒྱད་བསྡུས་ལ། དེ་དག་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཡིན་ཞིང་ཟེར་བ་ཐམས་ཅད་མཁྱེན་པ་ཉིད་གསུམ་གྱི་དོན་བརྒྱད་དུ་བསྡུས་པ་ཡིན་པ། དེ་དག་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཡིན་ཟེར་ནས་གསལ་པོ་གསུང་དགོས་རེད། ད་དེའི་དོན་དུ་མར་འགྲེལ་བ་དེ་སྔོན་གྱི་མཁས་པ་རྣམས་ཀྱིས་ཐམས་ཅད་མཁྱེན་པ་ཉིད་གསུམ་གྱི་དོན་གྱི་མར་བསྡུ་སྟངས་དེ་ལ་ཨ་ནི་སྐབས་ཆེན་པོའི་སྐབས་ག་རེ་ཟེར་སྐབས་ཀྱི་དོན་བསྡུ་བ་དང་རྒྱ་ཆེན་པོའི་རྒྱ་ཆུང་བ་བསྡུ་བ་དང་ཉམས་ལེན་གྱི་བསྡུ་བ་དང་ཡིན་པའི་ཚུལ་གྱིས་བསྡུ་བ་དང་མང་པོ་ཞིག་ད་དཔལ་སྤྲུལ་གྱི་སྤྱི་ནས་ནང་ལ་ཡིན་པའི་ཚུལ་གྱིས་བསྡུ་སྟངས་དེ་བཤད་དུས་རེད། དེ་ལ་ཐམས་ཅད་མཁྱེན་པ་ཉིད་དུ་ཉན་ཐོས་དང་རང་རྒྱལ་དང་སངས་རྒྱས་ཀྱི་མངོན་རྟོགས་ཐམས་ཅད་ངོ་བོ་ཡིན་པའི་ཚུལ་གྱིས་བསྡུས་པས་དེ་དག་དེ་ཤེས་རབ་ཀྱི་ཕ་རོལ་ཕྱིན་པའི་ག་རེ་ཟེར་ན། ད་དེ་ངས་དེ་ལ་མ་དྲངས་ཡོད་དེ། དེ་ཅི་སྟེ་དེ་དག་ཙམ་ཨ་ནི་ཕར་ངོ་བོ་ཡིན་པའི་ཚུལ་གྱིས་བསྡུས་པས་ཟེར་ན་ཡིན་པའི་ཚུལ་གྱིས་བསྡུ་སྟངས་དེ་ད་ག་རང་གིས་ནི། ཡིན་པའི་ཚུལ་གྱིས་བསྡུས་པ་བྱས་ནས་གསལ་པོ་བྱས་ནས་དཔལ་སྤྲུལ་ཆོས་ལྡན་ཁོ་རང་ན་ཡོང་དགོས། ད་ཡིན་པའི་ཚུལ་གྱིས་བསྡུ་འོང་དུས་ཙམ་པ་ལ། ག་རེ་ཆགས་འགྲོ་གི་འདུག་ཟེར་བ་དེ་སྦྱོར་བ་བཞི་པོ་དེ། དོན་མངོན་པར་རྟོགས་པ་བརྒྱད་དང་མཁྱེན་པ་གསུམ་ལ་བསྡུ་གི་ཡོད་ན། ད་སྦྱོར་བ་བཞི་དེ་དོན་མངོན་པར་བྱེད་པ་ག་རེ་ཟེར་ན་གསུམ་ལ་བསྡུ་དགོས་རེད་བ། གསུམ་ལ་བསྡུ་འོང་དུས་ཙམ་པ་ལ་སྦྱོར་བ་བཞི་དེ་གཞི་ཤེས་ལ་བསྡུ་ས་ཡོད་མ་རེད། གཞི་ཤེས་དེ་རྟེན་ངེས་ས་རེད། ཉན་ཐོས་དང་རང་རྒྱལ་གྱི་རྟེན་ངེས་ས་རེད། རྣམ་མཁྱེན་ལ་བསྡུ་ཡ་ཡོད་མ་རེད། ཁོ་སངས་རྒྱས་འཕགས་པའི་རྒྱུད་ལ་ཡོད་དེ་རེད། ད་ལམ་ཤེས་མ་གཏོགས་བསྡུ་ས་ཡོད་མ་རེད་ད། ལམ་ཤེས་མ་གཏོགས་བསྡུ་ས་མེད་འོང་དུས་ཙམ་པ་དེ་ལམ་ཤེས་རེད་ཟེར་བ་དེ་ཨ་ནི་དེའི་ཁོངས་སུ་འགྲོ་རྒྱག་གི་འདུག་ཟེར་དེ་འདྲ་ཞིག་ཆགས་འདུག་གི་རེད། ལམ་ཤེས། ད་ལམ་ཤེས་འདི་དུས་ཙམ་དེ་ངོ་བོ་ཡིན་པའི་ཚུལ་གྱིས་ལམ་ཤེས་རེད། ད་ལམ་ཤེས་ཡིན་ན་ག་རེ་ཡིན་དགོས་ཟེར་ལམ་གསུམ་རང་བཞིན་མེད་པར་རྟོགས་ཀྱི་རྫོགས་སྨིན་སྦྱོང་མཐར་ཕྱིན་ནས་ཡང་དག་ཏུ་མངོན་དུ་གྱུར་པའི་སློབ་ལམ་ཟེར་བ་དེ་ལམ་ཤེས་ཀྱི་མཚན་ཉིད་བཤད་རེད། དེ་བྱེད་དུས་ལམ་ཤེས་ཡིན་ན་ལམ་གསུམ་རང་བཞིན་མེད་པར་ཤེས་དགོས་ཀྱི་རེད་ཟེར་ནས་དེ་བཤད་དགོས་རེད་བ། ལམ་གསུམ་རང་བཞིན་མེད་པར་ཤེས་དགོས་ཀྱི་ཡོད་ཟེར་བ་དེ་ག་རེ་བྱས་ནས་ཟེར་བ་དེ་ལམ་ཤེས་ཁོ་རང་གི་མཚན་ཉིད་བི་གའི་ཕྱི་དོན་ནང་གསུངས་ཡོད་རེད། དེ་མཚན་ཉིད་གསུངས་པ་དེའང་ད་ག་ཟེ་གསུང་ཆོག་ཅིག་རེད་མི་འདུག་མདོ་ཡི་ནང་ལ་ཁུངས་གཏུགས་ནས། ག་རེ་ཟེར་ན་རབ་འབྱོར། བྱང་ཆུབ་སེམས་དཔའ་རྣམས་ཀྱི་ཉན་ཐོས་ཀྱི་ལམ་གང་ཡིན་པ་དང་སངས་རྒྱས་ཀྱི་ལམ་གང་། སངས་རྒྱས་གང་རང་སངས་རྒྱས་ཀྱི་ལམ་གང་ཡིན་པ་དང་སངས་རྒྱས་ཀྱི་ལམ་གང་ཡིན་ལམ་ཐམས་ཅད་ཤེས་པར་བྱ་ཞིང་ལམ་ཐམས་ཅད་ཤེས་པར་བྱའོ། དེ་དག་ལམ་གྱི་བྱ་བ་ཡང་བྱ་ལ་སྨོན་ལམ་ཡོངས་སུ་རྫོགས་པར་མ་བྱས་པ་དང་སེམས་ཅན་ཡོངས་སུ་སྨིན་པར་མ་བྱས་པ་སངས་རྒྱས་ཀྱི་ཞིང་ཡོངས་སུ་མ་སྦྱངས་པ་ཡང་དག་པའི་མཐའ་མངོན་སུམ་དུ་མི་བྱའོ་ཟེར་ནས་དཔེ་མི་སྲིད་པའི་ཉན་ཐོས་དང་རང་རྒྱལ་གྱི་ལམ་དེ་ཤེས་དགོས་ཀྱི་རེད། ཤེས་དགོས་ཀྱི་རེད་ཟེར་ནས་ཤེས་པར་བྱ་བའི་ལམ་གཅིག་དང་ཤེས་པར་བྱ་བའི་ལམ་གཅིག་གི་དེ་འདྲའི་ཐོག་ནས་གསུངས་ཡོང་དགོས་རེད་བ། ད་ཤེས་སྟངས་དེ་ག་རེ་རེད་ཟེར་བ་དེ་རང་ཉན་རང་རང་རྒྱུད་ཀྱིས་བསྡུས་པའི་ལམ་མཚན་ཉིད་པ་དེ་ཤེས་དགོས་ཀྱི་རེད་ཟེར། ཤེས་སྟངས་དེ་ལ་ག་རེ་བྱས་ནས་ག་འདྲས་ཤེས་དགོས་ཟེར་ན་སྐྱེ་བ་མེད་པ་ཤེས་སྟངས་དེ་རེད། སྐྱེ་བ་མེད་པ་ཤེས་སྟངས་དེ་ག་འདྲས་བྱས་ནས་ཧ་གོ་གི་འདུག་ཟེར་བ་དེ་སྐབས་གཉིས་པའི་སྐབས་སུ། སྐབས་གཉིས་པའི་སྐབས་སུ་ད་ལྟ་ལམ་ཤེས་བཤད་འོང་དུས་ཉན་ཐོས་ཀྱི་ལམ་ཤེས་པའི་ལམ་ཤེས། རང་རྒྱལ་གྱི་ལམ་ཤེས་པའི་ལམ་ཤེས། བྱང་སེམས་ཀྱི་ལམ་ཤེས་པའི་ལམ་ཤེས་དེ་བཤད་འོང་དུས་ཙམ་པ་ལ་དེའི་སྐབས་སུ་ཉན་ཐོས་ཀྱི་ལམ་ཤེས་པའི་ལམ་ཤེས་དེ་བཤད་འོང་དུས་ཙམ་པ་ལ་ག་རེ་གསུངས་ཡོད་རེད་ཟེར་འོང་དུས། ལམ་ཤེས་ཉིད་ཀྱི་ཚུལ་ལ་ནི་འཕགས་པའི་བདེན་པ་བཞི་དག་གི། རྣམ་པ་མི་དམིགས་སྒོ་ནས་ཉན་ཐོས་ལམ་དེ་ཤེས་པར་བྱ། ལམ་ཤེས་ཉིད་ཀྱི་ཚུལ་ལ་ནི་འཕགས་པའི་བདེན་པ་བཞི་དག་གི། རྣམ་པ་མི་དམིགས་སྒོ་ནས་ཉན་ཐོས་ལམ་ཤེས་པར་བྱ་ཟེར་ཏེ་སྦྱོར་བ་སེམས་ཀྱི་དངོས་གཞི་དམིགས་པའི་མཇུག་བསྔོ་བ་གསུམ་གྱིས་རྩིས་ཟིན་པའི་སྒོ་ནས་ལམ་ཤེས་དགོས་ཀྱི་རེད་ཟེར་ནས་འོ་དེ་འདྲ་གི་གསུངས་ཙམ་པ་ལ་ལམ་ཤེས་དེ་ནི་ལམ་གསུམ་རང་བཞིན་མེད་པར་ཤེས་པའི་བློ་ཡིན་དགོས་ཀྱི་འདུག། ད་བློ་ཡིན་དགོས་པ་ཡིན་ས་ནི། ད་དེ་གི་ཨ་ནི་ལམ་ཤེས་ཡིན་ན་ལམ་གསུམ་རང་བཞིན་མེད་པར་རྟོགས་པའི་བློ་ཡིན་དགོས་འདུག་ད་དེ་ནས་ལྐོག་ནས་བསྟན་པའི་སྦྱོར་བ་བཞི་པོ་དེ་ལམ་གསུམ་རང་བཞིན་མེད་པར་ཤེས་པའི་བློ་རེད། སྤྲོས་བྲལ་རྟོགས་པའི་བློ་རེད། སྤྲོས་བྲལ་རྟོགས་པའི་བློ་ཡིན་འོང་ཙམ་པ་ལ་ད་སྤྲོས་བྲལ་རྟོགས་པའི་བློ་ཡིན་གྱི་ཡིན་གྱི་ལ་མི་རྟག་པ་རྟོགས་པའི་བློ། ཨ་ནི་སྡུག་བསྔལ་བ་རྟོགས་པའི་བློ་དེ་འདྲའི་གི་རྩ་ནས་ཡོང་གི་མི་འདུག་མེད་པ་དེ་ག་རེ་རེད་ཟེར་ན་སློབ་ལམ་གྱི་སྐབས་སུ་གལ་སྲིད་དེ་ཡོད་པ་ཡིན་ན། བདེན་གཉིས་ཅིག་ཅར་དུ་འཛིན་པའི་ཐལ་བ་དེ་ཡོང་གི་ཡོད་རེད་བློ་གཅིག་གིས། བདེན་གཉིས་ཅིག་ཅར་དུ་འཛིན་པའི་ཐལ་བ་དེ་ཡོད་སོང་བ་ཡིན་ན་ང་ཚོ་བདེན་གཉིས་ངོ་བོ་ཐ་དད་འཛིན་པའི་དྲི་མ་ཕྲ་མོ་དེ་ཡི་གེ་རྒྱུན་མཐུད་བར་ཆད་མེད་ལམ་གྱི་སྤང་བྱ་ཆགས་ཀྱི་ཡོད་རེད་མ་གཏོགས་དེ་མ་སྤངས་བར་དུ་བདེན་གཉིས་ངོ་བོ་གཅིག་ཏུ་རྟོགས་ཐུབ་ཀྱི་ཡོད་མ་རེད། བདེན་གཉིས་ཅིག་ཅར་དུ་བདེན་གཉིས་ངོ་བོ་གཅིག་ཏུ་རྟོགས་ཐུབ་ཀྱི་ཡོད་རེད། གལ་སྲིད་བདེན་གཉིས་ཅིག་ཅར་དུ་འཛིན་པའི་བློ་དེ་ནི་སློབ་ལམ་ན་ཡོད་ན། བྱང་ཆུབ་སེམས་དཔའ་གིས་ཨ་ནི་ཡང་དག་མཐའ་མངོན་དུ་མ་བྱས་པ་ཡང་ག་རེ་ཟེར་སངས་རྒྱས་ཀྱིས་བྱང་ཆུབ་སེམས་དཔའ་ལ་ཡང་དག་པའི་མཐའ་མངོན་སུམ་དུ་མི་བྱ། ག་རེ་ཟེར་རྫོགས་སྨིན་སྦྱངས་གསུམ་མཐར་མ་ཕྱིན་པའི་ཡང་དག་མཐའ་མངོན་སུམ་དུ་མ་བྱས་ཟེར་བ་དེ་གདམས་དགོས་ཡ་ཁོ་རང་ཡོད་མ་རེད་དེ། ཡང་དག་མཐའ་མངོན་དུ་མ་བྱས་ཅེས་པའི་ཡང་དག་མཐའ་དེ་ང་ཚོ་བི་ཀའི་སྟོང་པ་ཉིད་དེ་མདོ་རྒྱུད་ན་དེ་བཞིན་ཉིད་དང་ཡང་དག་མཐའ་ཚད་མ་ཆོས་ཀྱི་དབྱིངས་རྣམས་རྣམ་གྲངས་སོ་ཞེས་པའི་གི་དེ་རིགས་ཡང་དག་མཐའ་དེ་ལ་ངོས་བཟུང་དགོས་ཡོད། ད་དེ་མངོན་དུ་མ་བྱས་ཟེར་བ་དེ་ལྷ་མི་གཏོང་བའི་ཚུལ་གྱིས་དེ་ལ་མཉམ་པར་མ་བཞག་ཟེར་གསུངས་རེད་བ། ལྷ་མི་གཏོང་བའི་ཚུལ་གྱིས་དེ་ལ་མཉམ་པར་མ་བཞག་ཟེར་བ་དེ་ག་རེ་མཉམ་པར་བཞག་སོང་ན་རྗེས་ཐོབ་ཀྱི་བྱ་བ་ཡོང་གི་ཡོད་མ་རེད། རྗེས་ཐོབ་ཀྱི་བྱ་བ་ཡོང་མི་ཡོང་བ་དེ་ག་རེ་བྱས་ནས་ཟེར་བ་དེ་ཙམ་པ་ལ་ཁོ་ཆོས་ཅན་གྱི་སྣང་བ་དེའི་ངོ་ལ་ཆོས་ཉིད་ཀྱི་སྣང་བ་ནུབ་ཙང་ནས་ཆོས་ཉིད་ཀྱིས་མ་གཟིགས་པ་ཡིན་ཙང་ནས་རྗེས་ཐོབ་ཀྱི་བྱ་བ་དེ་ཡོང་གི་མེད་པ་སོང་ཙང་དེའི་ཆ་ནས་ཡང་དག་མཐའ་མངོན་དུ་མ་བྱས་ཟེར་ནས་འོ་དེ་འདྲས་ཅིག་གསུངས་པ་ཡིན་ཙང་དེ་ཚོ་ལ་གོང་འགྲིག་འོས་ཙམ་པ་ལ་ཨ་ནི། དེ་ཚོ་ཟེར། ཨང་ལགས་སོ། འོ་དེ་འདྲས་ཅིག་རེད་ཤག་ད་དེ་དུས་ཚོད་རྫོགས་སོང་ད། དྲི་བ་དྲི་གི་གནང་གི་གནང་གི་བྱས་ན་དེ་ནང་ལ་ཡ། ལན་ཕུལ་ཆོག་པ་ཅིག་ཟེར། འོ་ལགས་སོ། དེ་ནས་ད་ཚོགས་གཙོ་མཁན་རིན་པོ་ཆེ་དང་། དེ་ནས་སྐབས་ཐོག་གི་བགྲོ་གླེང་གི་གཙོ་སྐྱོང་མཁན་རིན་པོ་ཆེ་དང་གསུང་བཤད་པ་མཁན་རིན་པོ་ཆེ་རྣམ་པ་གཉིས། གཙོ་བོ་བརྒྱུད་པའི་མཁན་སློབ་དགེ་བའི་བཤེས་གཉེན་རྣམ་པ་དང་དགེ་འདུན་བཙུན་མ་དང་བཙུན་མ་ཚང་མ་ལ་ད་ཕྱི་དྲོའི་ཆ་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་ཏུ་ད་ངས་སྐད་ཆ་འགོ་བཙུགས་སྟངས་དེ། འོ། ད་ལྟ་མཁན་རིན་པོ་ཆེ་གིས་གསུངས་པ་ནང་བཞིན་རེད། ཤེར་ཕྱིན་ནང་གི་བརྗོད་བྱ་དེ་ལ། ཤེས་བྱ་མཁྱེན་པ་གསུམ་ཉམས་ལེན་སྦྱོར་བ་བཞི་འབྲས་བུ་ཆོས་ཀྱི་སྐུ། འོ་དེ་དངོས་པོ་བརྒྱད་བཤད་པའི་ནང་ནས། ད་ལྟ་སྦྱོར་བཞིའི་སྐབས་ཀྱི་རྣམ་རྫོགས་སྦྱོར་བ་དེ། ད་རྣམ་རྫོགས་སྦྱོར་བ་དེ། འོ་ད་ལྟ་མཁན་པོས་གསུངས་པ་ནང་བཞིན་ད། རྒྱ་ཆེན་པོ་གཏིང་ཟབ་པོ་དཔེ་ཡིན་དུས་ད་དེ་ལ། འོ་ཚང་མ་གིས་ཡ་གོ་རྒྱུ་ཡོད་མེད་ཀྱི་དེ་འདྲ་གི་འོ་དྲི་བ་གཏིང་ཟབ་པོ་དེ་དེ་འདྲ་དེ་ཅི་བཀོད་ཤེས་ལ་ཡིན་ན་མིན་ན་མི་ཤེས་ཏེ། ད་གང་ལྟར་ང་རང་གི་བློ་ལ་དོགས་པ་འཆར་ཚུལ་དེ་འདྲ་ཁ་ཤས་ཅིག་ཞུ་ཡ་ཡིན། ད་དེའི་ནང་ནས་དང་པོ། ག་རེ་ཟེར་ཟེར་ན་སྦྱོར་བ་བཞི་དེ་ལ་ཡོངས་གྲགས་ལ་དབང་དུ་བྱ་བ་རྒྱུ་འབྲས་གཉིས་དང་བརྟེན་པ་རྒྱུ་འབྲས་གཉིས་ཟེར་ནས་འོ་དེ་འདྲ་གསུངས་འདུག་ཟེར། རྣམ་རྫོགས་སྦྱོར་བ་དང་རྩེ་སྦྱོར་གཉིས་ལ་དབང་དུ་བྱ་བ་རྒྱུ་འབྲས་གཉིས། མཐར་གྱིས་པ་དང་སྐད་ཅིག་མ་གཉིས་ལ་བརྟེན་པ་རྒྱུ་འབྲས་གཉིས་ཟེར་ད། དེ་འདྲ་གསུངས་འདུག་ཟེར། དེ་ཡིན་དུས་ད་ཨ་ནི། འོ། རྣམ་རྫོགས་སྦྱོར་བ་དང་རྩེ་སྦྱོར་གཉིས་པོ་དེ་མ་ཐོབ་པ་ཐོབ་བྱེད་ཀྱི་གསུང་ར་དང་གཅིག་དེ་ཐོབ་པ་དེ་བརྟན་པོར་བྱེད་པའི་ཆེད་དུ་འདྲ་པོ་ཅིག་དེ་འདྲ་རེད་མ་གཏོགས་བསྒོམ་བྱ་ཁག་མེད་པའི་གསུང་ར་ཅིག་ཡིན་དགོས་ཀྱི་འདུག་ཟེར། ཡིན་དགོས་ཀྱི་འདུག་ཟེར། ག་རེ་རེད་ཟེར་ན་རྣམ་རྫོགས་སྦྱོར་བ་ག་རེ་སྒོམ་གྱི་ཡོད་ན་དེ་མཐར་གྱིས་སྦྱོར་བ་གི་སྒོམ་དགོས་ཀྱི་འདུག་ཨ་ཟེར། དགོས་པའི་རྒྱུ་མཚན་དེ་རྩ་བ་ནང་ལ་མ་དབང་པོ་འབྲིང་ལ་དད་པ་ལ་དྲུག་བཤད་པའི་གནས་སྐབས་སུ་མཚན་ཉིད་དེ་ཡི་སྦྱོར་བ་དང་དེར་དེ་ཡི་གོ་རིམ་དང་ཟེར་འོང་དུས་དེ་སྒྲ་སྔ་མ་སྔ་མ་དེ་དེ་སྒྲ་ཕྱི་མ་ཕྱི་མ་དེ་སོགས་ཐམས་ཅད་སྔ་མ་སྔ་མ་དེ་འབྲེལ་གྱི་རེད་གསུངས་ནས་དེ་འདྲ་ད་ཆོས་རྗེ་དཔལ་སྤྲུལ་རིན་པོ་ཆེ་ལ་སོགས་པ་ཚང་མ་གིས་དེ་འདྲ་འགྲེལ་གྱི་འདུག་བ། དེ་འདྲ་འགྲེལ་འོང་དུས་གང་ལྟར་རྣམ་རྫོགས་སྦྱོར་བའི་ག་རེ་སྒོམ་དགོས་དེ་མཐར་གྱིས་པ་གི་སྒོམ་དགོས་ཀྱི་འདུག་བ་ཟེར། ད་སྒོམ་དགོས་ཀྱི་ཡོད་ན་རྣམ་རྫོགས་སྦྱོར་བའི་སྐབས་སུ་རྣམ་པ་བརྒྱད་དོན་གསུམ་དེ་རེ་རེ་བཞིན་དུ་ཞིབ་ཆ་བྱས་ནས་བཤད། མཐར་གྱིས་པའི་སྐབས་སུ་ལ་ཨ་ནི་ད་ལྟ་རྗེས་དྲན་དྲུག་དང་ཕར་ཕྱིན་དྲུག་དངོས་མེད་ངོ་བོ་ཉིད་ཀྱི་མཐར་གྱིས་པ་དང་13་མ་གཏོགས་མ་གསུངས་པའི་རྒྱུ་མཚན་ག་རེ་ཡིན་ན་ཟེར་དེ་དོགས་པ་ཆུང་ཆུང་གཅིག་ཡིན། ད་རེ་རེ་རེ་ལན་གསུངས་ན་ཡག་ཡིན་ན། ང་གིས་ད་དྲི་བ། ག་འདྲ་ཟེར་བ་ལ་དྲི་བ་རྡོག་རྡོག་རེད། རེད། ད་རེད། མཐར་གྱིས་པའི་སྐབས་སུ། རྩེ་མོ་སྦྱོར་བ་གཉིས་པོ་དེ་སྒོམ་ཚུལ་ལོགས་སུ་མི་འདུག་མཐར་གྱིས་པའི་སྦྱོར་བ་སྐབས་སུ་རྣམ་རྫོགས་སྦྱོར་བའི་བསྒོམ་བྱ་རྣམ་པ་བརྒྱད་དོན་གསུམ་དེ་སྒོམ་དགོས་ར། སྒོམ་དགོས་ཀྱི་དེ་ད་ལྟ་རྩ་བ་ནང་ལ་ད་མཚན་ཉིད་དེ་ཡི་སྦྱོར་བ་དེ་ཟེར་དུས་སྒོམ་དགོས་ར། སྒོམ་དགོས་ཀྱི་ཡོད་ན། རྣམ་རྫོགས་སྦྱོར་བའི་སྐབས་སུ་རྣམ་པ་བརྒྱད་དོན་གསུམ་དེ་རྒྱས་ཤིང་རྒྱས་པ་རེ་རེ་བཞིན་དུ་བཤད་ནས། ཨ་ནི་མཐར་གྱིས་པའི་སྦྱོར་བའི་སྐབས་སུ་ད་ལྟ། རྗེས་དྲན་དྲུག་དང་ཕར་ཕྱིན་དྲུག་དངོས་མེད་ངོ་བོ་ཉིད་མཐར་གྱིས་པ་13་མ་གཏོགས་རྣམ་པ་བརྒྱད་དོན་གསུམ་མ་གསུངས་པའི་རྒྱུ་མཚན་ག་རེ་རེད་ཟེར་ད་དེ་གཅིག་ཡིན། དེ་མ་རེད་ལ། རྣམ་རྫོགས་སྦྱོར་བ་ད་ལྟ། མཐར་གྱིས་པའི་སྦྱོར་བའི་སྐབས་སུ་ད་ལྟ་13་བཤད་བཞག་པ་དེ་མཐར་གྱིས་པའི་སྦྱོར་བ་མཚོན་བྱེད་རེད་བ། 13་དེ་རེད་བ། ལགས་སོ་ལགས་སོ། 13་པ་དེ་མཐར་གྱིས་པའི་སྦྱོར་བ་མཚོན་བྱེད་རེད་མ་གཏོགས་ཆ་ལགས་སོ། མཐར་གྱིས་པའི་སྦྱོར་བ་གས་ནས་བསྒོམ་བྱ་མ་རེད། ལགས་སོ། ག་རེ་ཟེར་ན། འདི། ག་རེ་ཟེར་བ་རེད། ཕར་ཕྱིན་དྲུག་དང་རྗེས་དྲན་དྲུག་དེ་ལས་སྒོམ་དགོས་རེད་བ་ལ། ད་ལགས་སོ། དེ་ག་རེ་ཟེར་ན་མཐར་གྱིས་པའི་སྦྱོར་བ་ཁོ་རང་གི་མཚོན་བྱེད་ཀྱི་རེད་ཟེར། དེ་ཡང་གཙོ་བོ་ག་རེ་བྱེད་རེད་ཟེར་ན། སྒོམ་བྱེད་ཀྱི་ཡན་ལག་ལྟ་བུ་ཡིན་མ་གཏོགས་དེ་ཚོ་མཐར་གྱིས་པའི་སྦྱོར་བ་རེད་པས་ཟེར་ན་སྦྱོར་བ་མ་རེད་ཟེར་ནས་གསུངས་ཡོད་རེད། མཐར་གྱིས་པའི་13་དེ་ནི་མཐར་གྱིས་པའི་སྦྱོར་བ་དངོས་གནས་རེད་པས་ཟེར་ན་སྦྱོར་བ་དངོས་མ་རེད་ཟེར། དེ་སྒོམ་བྱེད་ཀྱི་ཡན་ལག་ལྟ་བུ་རེད་ཟེར། ད་ང་ཚོ་ལྷ་དང་ལྷ་རྗེས་དྲན་ཟེར་ཡ་འདྲ་བོ་ལྷ་དེ་ཚོ་དཔང་པོ་དང་གྲོགས་དང་དེ་འདྲའི་གི་ཚུལ་མང་པོ་བཤད་ཀྱི་ཡོད་རེད་བ། དེ་རེད། དེ་ནས་ད་ལྟ་རྩེ་མོ་ག་ ག་རེ་ཟེར་ན། འདི་རེད་བ། མཐའ་གཅིག་པའི་སྦྱོར་བ་ད་ད་འདི་རྣམ་རྫོགས་སྦྱོར་བ། རྣམ་པ་སྦྱར་དོན་སོ་མ་གསུངས་པའི་ རྣམ་རྫོགས་སྦྱོར་བ་གི། རྣམ་རྫོགས་སྦྱོར་བ་དང་མཐའ་གཅིག་པའི་སྦྱོར་བ་གཉིས་སྒོམ་བྱ་གཅིག་པ་རེད་འདུག་སྒོམ་བྱ་གཅིག་པ་རེད་འདུག་དེས་ན་ཡང་རྣམ་རྫོགས་སྦྱོར་བ་སྐབས་སུ་རྣམ་པ་སྦྱར་དང་དོན་སོགས་གསུངས་འདུག་མཐའ་གཅིག་པའི་སྐབས་སུ་རྗེས་དྲན་དྲུག་མ་གཏོགས་གསུངས་མི་འདུག་དེ་རྒྱུ་མཚན་ག་རེ་རེད། རྣམ་པ་སྦྱར་དང་དོན་སོགས་རྒྱས་པ་གསུངས་མི་དགོས་པའི་རྒྱུ་མཚན་ག་རེ་རེད། དེ་ལན་ཁ་ཐུག་བསྟན་དགོས་ཀྱི་ཡོད་མ་རེད་ད། ག་རེ་ཟེར་ན་རྣམ་རྫོགས་སྦྱོར་བ་གི་སྦྱོར་བ་བཞི་ནང་ནས་རྣམ་རྫོགས་སྦྱོར་བ་དེ་དང་པོ་བཤད་འོ་དུས་ཙམ་པ་ལ་ཁོ་རྣམ་རྫོགས་སྦྱོར་བའི་སྒོམ་བྱ་ག་རེ་རེད་ཟེར་འོ་དུས་རྣམ་པ་སྦྱར་དང་དོན་གསུམ་དེ་ནས་གསུང་དགོས་ཤེས་དགོས་རེད་བ། ད་རྣམ་པ་སྦྱར་དང་དོན་གྱི་དོན་གསུམ་དེ་ནས་ལ་ཨ་ནི་ག་རེ་རེད་ཟེར་ན་མཐའ་གཅིག་པའི་སྦྱོར་བ་གི་སྒོམ་བྱ་ལོགས་སུ་གྱུར་པ་ཡོད་རེད་པས་ཟེར་ན་རྣམ་པ་སྦྱར་དང་དོན་གྱི་དོན་གསུམ་དེ་སྒོམ་ཚུལ་མི་མཐུན་པ་རེད་མ་གཏོགས་སྒོམ་བྱའི་ཡུལ་ལ་ལོག་པ་ཡོད་མ་རེད་ཟེར་དེ་ཤེས་དགོས་རེད། དེ་ཤེས་འོ་དུས་ཙམ་པ་ད་མཐའ་གཅིག་པའི་སྦྱོར་བ་དེ་རེད་མ་གཏོགས་ད་ལྟ་13་དེ་ནི་མཐའ་གཅིག་པའི་སྦྱོར་བ་ཁོ་རང་མཚོན་བྱེད་རེད་མ་གཏོགས་མཐའ་གཅིག་པའི་སྦྱོར་བ་གི་སྒོམ་བྱ་མ་རེད། དེ་ཙང་རྣམ་རྫོགས་སྦྱོར་བ་ཁོ་རང་ལ་མཚོན་བྱེད་ཀྱི་ཆོས་11་ཡོད། དེ་རྣམ་རྫོགས་སྦྱོར་བའི་སྒོམ་བྱ་མ་རེད་བ། རྣམ་རྫོགས་སྦྱོར་བ་མཚོན་བྱེད་རེད་མ་གཏོགས་མཐའ་གཅིག་པའི་སྦྱོར་བ་11་ག་རེ་ཟེར་11་དེ་ནི་རྣམ་རྫོགས་སྦྱོར་བའི་སྒོམ་བྱ་མ་རེད་ད། སྒོམ་བྱ་ལ་རྣམ་པ་སྦྱར་དང་དོན་གྱི་རྩ་ཚིག་ད་ག་རང་རེད། འོ་ལགས་སོ། དེ་ནས་ཡོངས་ཁྱབ་གཅིག་ལ། ད་ལྟ་དཔལ་སྤྲུལ་རིན་པོ་ཆེའི་སྒོམ་རིམ་རེད། དེ་ནས་རེ་ཞིག་སེམས་ཁྲིད་རེད། དེ་ཚོ་ནང་ལ་རྣམ་རྫོགས་སྦྱོར་བ་དེ་མཉམ་བཞག་ལ་གཙོ་བོ་སྦྱར། དེ་ནས་མཐའ་གཅིག་པ་དེ་རྗེས་ཐོབ་ལ་གཙོ་བོ་བཞག་གི་འདུག་བ། འོ་དེ་རེད། ད་དེ་འདྲ་ཡིན་དུས་ད་ནི་ད་རྣམ་རྫོགས་སྦྱོར་བ་དེ་ལ་མཉམ་བཞག་གི་སྐབས་ཀྱི་རྣམ་རྫོགས་སྦྱོར་བ་གཅིག་དང་རྗེས་ཐོབ་སྐབས་ཀྱི་རྣམ་རྫོགས་སྦྱོར་བ་གཉིས་ཡོད་དགོས་ཀྱི་འདུག་བ། ཡོད་རེད་ཡོད་རེད། དེ་ཡིན་དུས་ད་ཀུན་མཁྱེན་ཆེན་པོ་གི་གྲུབ་མཐའ་མཛོད་ལེའུ་གསུམ་པའི་སྐབས་སུ་ང་ཚོ་དོན་དམ་བདེན་པ་རེད། དབུ་མ་གི་བདེན་གཉིས་བཤད་འོང་པའི་ཁ་ཐུག་དེ་ར་ལ་དོན་དམ་བདེན་པའི་མཚན་བཞག་འོང་དུས་ས་ཐོབ་པའི་མཉམ་བཞག་གི་ཡེ་ཤེས་དང་། དེའི་ངོ་བོ་གཅིག་ཏུ་གནས་པའི་རྗེས་ཐོབ་ལྷག་མཐོང་གི་རྣམ་པ་ཇི་ལྟར་སྐྱེའོ་ཟེར་ནས་དོན་དམ་བདེན་པའི་མཚན་བཞག་ཡང་འཇོག་གི། རྗེས་ཐོབ་ཀྱི་སྐབས་སུ་སྤྲོས་བྲལ་མཁྱེན་པའི་མཁྱེན་པ་ཅིག་བཞག་ཡོད་ལ། མཉམ་བཞག་དེ་དང་ངོ་བོ་གཅིག་ཏུ་གྱུར་པའི་རྗེས་ཐོབ་ལྷག་མཐོང་རྣམ་པ་ཇི་ལྟར་སྐྱེའོ་ཟེར་ཅིག་བཞག་ཡོད་ལ། དེ་རྣམ་རྫོགས་སྦྱོར་བ་རེད་དམ་མ་རེད། དེ་རྣམ་རྫོགས་སྦྱོར་བ་ཡིན་ན་ད་ད་ལྟ་བཤད་པ་ནང་བཞིན་རེད། རྣམ་རྫོགས་སྦྱོར་བ་དེ་ལ་མཉམ་བཞག་ངོ་བོར་གྱུར་པ་ཡང་འདུག་རྗེས་ཐོབ་ངོ་བོར་གྱུར་པ་ཡང་འདུག་བ། དེ་གཉིས་ཀ་ཡོད་པ་ཡིན་ན་རྣམ་རྫོགས་སྦྱོར་བ་དེ་གཙོ་བོ་མཉམ་བཞག་ལ་བཞག་དགོས་པའི་རྒྱུ་མཚན་དང་མཐའ་གཅིག་པ་དེ་གཙོ་བོ་རྗེས་ཐོབ་ལ་བཞག་དགོས་པའི་རྒྱུ་མཚན་ག་རེ་རེད། འོ་ད་དེ་རེད། རྣམ་རྫོགས་སྦྱོར་བ་དེ་ལ་མཉམ་བཞག་གི་ངོ་བོར་གྱུར་པའི་རྣམ་རྫོགས་སྦྱོར་བ་ཡོད་རེད། རྗེས་ཐོབ་ཀྱི་སྐབས་སུ་རྣམ་རྫོགས་སྦྱོར་བ་ཡོད་རེད། ད་ལྟ་གྲུབ་མཐའ་མཛོད་ནི་དེ་ཡོད་རེད་ལ། འོ་དེ་རྣམ་རྫོགས་སྦྱོར་བ་རེད་དམ་མ་རེད། འོ་དེ་སོང་སོང་། དེ་ཡིན་ན་ཡང་ད་ལྟ་རེད་བ། རྣམ་རྫོགས་སྦྱོར་བའི་གཙོ་བོ་མཉམ་བཞག་གི་སྒོམ་ཟེར་བ་དེ་མཉམ་བཞག་གི་སྒོམ་སྟངས་དེ་ག་རེ་རེད་ཟེར་བ་དེ་ཙམ་པ་དེ་མཉམ་བཞག་དེ་དང་མཐའ་གཅིག་པའི་རྗེས་ཐོབ་ལ་སྒོམ་པའི་རྗེས་ཐོབ་ཟེར་བ་དེ་གཉིས་པོ་དེ་ང་ཚོ་ནམ་རྒྱུན་མཉམ་བཞག་ཟེར་བ་དེ་ཆོས་དབྱིངས་ལ་རྩེ་གཅིག་ཏུ་མཉམ་པར་བཞག་རྗེས་ཐོབ་ཟེར་བ་དེ་ས་ལམ་གྱི་འགྲོ་དོན་བྱེད་པ་ཀྱི་ཡོད་བ་དེ་མ་རེད་ཟེར། དཔལ་སྤྲུལ་སྒོམ་རིམ་ཁོ་རང་ནས་གསུངས་ཡོད་རེད། དེ་མ་རེད། མཉམ་བཞག་དང་རྗེས་ཐོབ་ཞེས་པ་དེ་ག་རེ་གོ་དགོས་རེད་ཟེར་ན། སྟོང་ཉིད་ལ་རྩེ་གཅིག་ཏུ་མཉམ་པར་བཞག་པའི་དེ་ལ་མཉམ་བཞག་དང་། སྟོང་ཉིད་ལ་རྩེ་གཅིག་ཏུ་མཉམ་པར་བཞག་པའི་སྒོ་ནས་རྣམ་པ་སྦྱར་དང་དོན་གྱི་དོན་གསུམ་ལ་རེ་རེ་ནས་རྩལ་སྦྱོང་བ་ཅིག་ཡོད་རེད་བ། དཔེར་ན་མི་རྟག་པའི་རྣམ་པ་སྒོམ། ཨ་ནི་སྡུག་བསྔལ་བའི་རྣམ་པ་སྒོམ། བདག་མེད་པའི་རྣམ་པ་སྒོམ། དེ་འདྲའི་བྱས་ནས་མཐའ་གཅིག་པའི་སྦྱོར་བ་དེ་གའི་མཁྱེན་གསུམ་གྱི་རྣམ་པ་སྦྱར་དང་དོན་གྱི་རྩ་གསུམ་དེ་གོ་རིམ་མ་འཆོལ་བ་བྱས་ནས་སྦྱོར་བ་གཅིག་གི་ནང་དུ་གོ་རིམ་མ་འཆོལ་བ་བྱས་ནས་རིམ་གྱིས་སྒོམ་གྱི་ཡོད་རེད། རྣམ་རྫོགས་སྦྱོར་བ་དེ་གའི་མཁྱེན་གསུམ་གྱི་རྣམ་པ་སྦྱར་དང་དོན་གྱི་རྩ་གསུམ་སྒོམ་གྱི་རེད་དེ་གོ་རིམ་མ་འཆོལ་བ་སྒོམ་གྱི་རེད་པས་ཟེར་ན་སྒོམ་གྱི་མ་རེད། ཁོ་མི་རྟག་པའི་རྣམ་པ་སྒོམ་ཆོག་གི་རེད། སྡུག་བསྔལ་བའི་རྣམ་པ་སྒོམ་ཆོག་རེད། བདག་མེད་པའི་རྣམ་པ་སྒོམ་ཆོག་རེད། དེ་བྱེད་དུས་ཁོ་གཉིས་པོ་སྒོམ་ཚུལ་དེ་ག་རེ་ཁྱད་པར་ཤོར་སོང་རེད་ཟེར་ན། གཅིག་གིས་སྦྱོར་བ་གཅིག་གི་ནང་ནས་ཡི་གེ་མེད་པའི་རྣམ་པ་ནས་བཟུང་ནས་བྱས་ནས་མི་དགེ་སངས་རྒྱས་ཉིད་ཀྱི་རྣམ་པའི་བར་དུ་རྣམ་པ་སྦྱར་དང་དོན་གྱི་རྩ་གསུམ་དེ་གོ་རིམ་མ་འཆོལ་བ་མ་འཁྲུལ་བ་བྱས་ནས་རིམ་པ་བཞིན་དུ་སྒོམ་གྱི་ཡོད་རེད། དེ་ག་རེ་བྱས་ནས་སྒོམ་གྱི་རེད་ཟེར་བ་དེ་ཙམ་པ་ལ་ཏིང་ངེ་འཛིན་ལ་རྩལ་སྦྱོང་བའི་ཆེད་དུ་སྒོམ་པ་རེད་ཟེར་གྱི་ཡོད་རེད། དེ་སྒོ་བ་དེ་ཡར་ཚད་དེ་ཡར་ལོངས་དེ་ག་བ་ལོངས་དགོས་རེད་ཟེར་ན་སྐད་ཅིག་མའི་སྦྱོར་བ་རེད། སྐད་ཅིག་མའི་སྦྱོར་བའི་སྐབས་སུ་བྱ་རྫོགས་ཀྱི་སྐད་ཅིག་མ་གཅིག་ལ་མཁྱེན་གསུམ་གྱི་རྟོགས་པ་ལ་བརྟན་པ་ཐོབ་པ་ཟེར་བ་དེ་བྱ་རྫོགས་མའི་སྐད་ཅིག་མ་གཅིག་ལ་རྣམ་པ་གཅིག་ཡུལ་དུ་བྱེད་པ་དེ་མཁྱེན་གསུམ་གྱི་རྣམ་པ་སྦྱར་དང་དོན་གྱི་རྩ་གསུམ་ཁྲ་ལམ་མེ་ཡུལ་དུ་བྱེད་ཐུབ་ཀྱི་ཡོད་རེད། དེ་ག་རེ་བྱས་ན་མཁྱེན་གསུམ་ལ་བརྟན་པ་ཐོབ་པའི་རྫས་རེད། འོ་དེ་བྱས་ན་དེ་ཡོང་བའི་ཆེད་དུ་ཨ་ནི་མཐའ་གཅིག་པའི་སྦྱོར་བ་དེ་གི་དེ་སྒོམ་གྱི་རེད་ཟེར། རྣམ་རྫོགས་སྦྱོར་བ་དེ་གི་ག་རེ་བྱས་ན་ཁོ་རང་དམིགས་ཡུལ་ཟེར་ན་སྦྱོར་བའི་ཁོ་རང་གཙོ་བོ་དེ་ག་རེ་ཟེར་ན་མཁྱེན་གསུམ་གྱི་རྟོགས་པ་ལ་རང་དབང་ཐོབ་པར་བྱ་བའི་ཕྱིར་ཟེར་བ་དེ་རང་དབང་ཐོབ་པ་ཟེར་བའི་དེ་འདྲའི་གི་དབང་དུ་གྱུར་པའམ་རང་དབང་ཐོབ་པའམ་འདོད་དགུར་གྱུར་ཐུབ་པ་དེ་འདྲ་ཞིག་སྒོམ་གྱི་ཡོད། ད་དེ་གཉིས་པོ་དེ་ཨ་ནི་སྒོམ་ཚུལ་གྱི་ཐོག་ནས་མི་འདྲ་བ་དེ་གཅིག་རེད་ལ། དེ་གཅིག་རེད། དེ་ནས། ད་ད་གིན་པའི་གི་རྗེས་ཐོབ་ཀྱི་སྣང་བ་ཡོད་དོ་ཅོག་ནས་ག་རེ་དོན་དམ་དུ་འོང་བའི་སྐབས་ཀྱི་སྲིད་ཟེར་སོང་བ་ལ། དེ་ངས་ད་དེ་འགྲིག་གི་ཡོད་ན་མེད་ན་མི་ཤེས། ད་ང་རང་གི་དེ་གོ་བ་ལེན་སྟངས་རེད་ད། དེ་ངས་ཡིན་ཟེར་ན་ད་དེ་བཀའ་བར་ཐག་ཆད་དགོས་ཀྱི་འདུག་ཟེར་གྱི་ཡོད་རེད། བཀའ་བར་པའི་དབང་དུ་བྱས་ན་སྣང་སྟོང་བདེན་གཉིས་གཙོ་བོ་བཤད་ཀྱི་ཡོད་རེད། སྣང་སྟོང་བདེན་གཉིས་གཙོ་བོ་རེད། སྟོང་པ་ལ་དོན་དམ་དང་སྣང་བ་ལ་ཀུན་རྫོབ་ཟེར་རྒྱག་གི་ཡོད་རེད། སྟོང་པ་དང་དོན་དམ་སྣང་བ་ཀུན་རྫོབ་རེད་བཤད་ཡོང་དུས་སྟོང་པ་དེ་ལ་དབྱིངས་ཀྱི་ཆ་ཆོས་དབྱིངས་ཀྱི་ཆ་རེད། སྣང་བ་དེ་ཀུན་རྫོབ་ཀྱི་ཆ་ཟེར་བ་དེ་ང་ཚོ་ཀྱི་སྣང་བ་དེ་ལ་འདྲ་མི་འདྲ། ད་ཀུན་རྫོབ་ཀྱི་ཆ་ཟེར་བ་དེ་ང་ཚོ་ཀྱི་ག་རེ་ཟེར་དག་པའི་སྣང་བ་དང་མ་དག་པའི་སྣང་བ་ཟེར་བ་རེད་པས་ད། ད་ང་གི་ཐ་སྙད་འདྲ་བོ་དེ་མང་པོ་ཞིག་སྦྱར་ཡོང་གི་འདུག་ད། ད་གང་ལྟར་ཀྱང་ད་ང་ཚོ་ཀྱི་ཆོས་ཅན་གྱི་སྣང་བ་དེ་ཚོ་ཐམས་ཅད་ལ་ཨ་ནི་སྣང་བ་ཟེར་ལབ་དགོས་པ་རེད། དེ་བྱེད་དུས་ཙམ་པ་ལ། ད་བཀའ་བར་པའི་དབང་དུ་བྱས་ནས་བདེན་གཉིས་དེ་ག་རེ་ཟེར་ན་སྣང་སྟོང་བདེན་གཉིས་དབང་དུ་བྱས་ཟེར་དབུ་མ་རྒྱན་གྱི་སྤྱི་དོན་ནང་ལ་གསལ་པོ་བཞག་ཚར་རེད། དེ་བཞག་དུས་ཙམ་པ་ལ་དེ་རྗེས་ཐོབ་ཀྱི་སྣང་བ་ཡོད་དོ་ཅོག་དོན་དམ་དུ་འོང་བའི་སྐབས་ཙམ་ནས་སྲིད་ཀྱི་མ་རེད་ད་དེ། སྐབས་མི་སྲིད་ཟེར་དུས་ཙམ་པ་ལ་དེ་ག་རེ་ཟེར་ན་སྐབས་སྲིད་ཟེར་བ་དེ་ངས་སྐབས་ཐ་མའི་དབང་དུ་བྱས་ཡོང་དུས་ཙམ་པ་ལ་ཡང་དེ་རེད། རྗེས་ཐོབ་ཀྱི་སྣང་བ་ཡོད་དོ་ཅོག་དོན་དམ་དུ་འོང་བའི་སྐབས་ཡོད་ཟེར་དུས་ཨ་ནི་ང་རང་ཟེར་ན་གནས་སྣང་མཚུངས་པའི་ཡུལ་དང་ཡུལ་ཅན་ལ་དོན་དམ་ཟེར་བཞག་དུས་ཙམ་པ་ལ་དེའི་སྐབས་སུ་འཕགས་པའི་མཉམ་གཞག་དང་རྗེས་ཐོབ་དེ་དག་ལ་ཡང་དོན་དམ་བདེན་པ་རེད་ཟེར་གནས་སྣང་མཚུངས་པའི་ཡུལ་ཅན་རེད་ཟེར་བ་དེའི་དབང་དུ་མི་འགྲོ་ཟེར་ནས་ད་ང་རང་གོ་བ་ལེན་སྟངས་དེ་རེད་ད། འོ་ལགས། ད་ངས་མཐའ་གཅིག་ཏུ་ཞུ་ཤེས་མ་སོང་། ད་ངས་ དྲི་བ་གསུམ་པ་དེ་དེ་ཡིན། མཚན་ཉིད་སྐོར་ལ་ཡིན། དེ་ནས་དེ་མ་གཏོགས་གཞན་དག་མེད། མཚན་ཉིད་སྐོར་ལ། མཚན་ཉིད་ལ་ད་ལྟ་འདི་ག་རེ་གསུངས་ཟེར་ན། རྣམ་རྫོགས་སྦྱོར་བའི་མཚན་ཉིད་དེ་ལ་ད་སྤྱི་དོན་ནང་ཡོད་པ་ནང་བཞིན་རེད། མཁྱེན་གསུམ་གྱི་རྟོགས་པ་ལ་རང་དབང་ཐོབ་པར་བྱ་བའི་སྐྱེ་མེད་བསྡུས་ཏེ་བསྒོམས་པའི་སེམས་ཀྱི་རྣལ་འབྱོར་ཟེར་ཏེ། ད་ད་རིང་མཁན་པོས་གསལ་བཤད་གནང་སོང་། ག་རེ་རེད་ཟེར་ན་དེ་ལ་ད་མཁས་པ་གཞན་དག་གིས་དེ་ལ་སྐྱོན་བརྗོད་ཀྱི་ཡོད་རེད། མཚན་ཉིད་དེ། ག་རེ་རེད་ཟེར་ན། ཁོ་རྣམ་རྫོགས་སྦྱོར་བ་ཡིན་ན། མཁྱེན་གསུམ་གྱི་རྟོགས་པ་ལ་རང་དབང་མ་ཐོབ་པ་ཐོབ་བྱེད་ཆགས་ཀྱི་མི་འདུག་བ་ཟེར་ཏེ། ཚོགས་ལམ་ཆུང་ངུ་ནས་རྒྱུན་མཐའི་བར་དུ་བཞག་དགོས་དུས། ད་ཚོགས་ལམ་ལ་ད་མ་ཐོབ་པ་ཐོབ་བྱེད་ཟེར་ན་འགྲིག་གི་འདུག་མ་གཏོགས། དེའི་ཡན་ཆད་ལ་ཐོབ་ཚར་རེད་བ་ཟེར། ཨ་ནི། དེ་ལ་དེ་ནས་མ་ཐོབ་པ་ཐོབ་བྱེད་ཆགས་ཀྱི་མི་འདུག་ཟེར་དུས། ད་མཁན་པོ་ཟེར་ན་ཨིན་ནང་ལ་རྩོམ་ཤོག་ནང་ལ་ཡང་གསུངས་འདུག་ད་རེས་གསལ་བཤད་ཡང་གནང་སོང་། ག་རེ་རེད་ཟེར་ན་དེ་ལ། རང་དབང་ཐོབ་པ་ཟེར་དུས་ཀྱི་དེ་ལ་མ་ཐོབ་པ་ཐོབ་པ་གཅིག་དང་ཐོབ་ཟིན་གོང་འཕེལ་དུ་འགྲོ་བ་གཉིས་ལ་གོ་ཆོག་གི་འདུག་ཟེར་ནས། ད་མཁན་པོ་གིས་ད་རེས་གསལ་བཤད་ཡང་དེ་འདྲ་གནང་སོང་ལ། རྩོམ་ཤོག་ནང་ལ་ད་ག་རང་བྲིས་འདུག་ཡིན་ན་ཡང་ད་མ་འོ་དེ་ར་ལ། ཨ་ནི་མཁྱེན་གསུམ་གྱི་རྟོགས་པ་ལ་རང་དབང་ཐོབ་པའི་དོན་ནམ་ཟེར་ནས་ས་བཅད་དེའི་སྐབས་སུ་བཤད་ཡོང་དུས། རྣམ་པ་བརྒྱ་དོན་གསུམ་ལ་སྒོམ་པ་རང་དབང་དུ་གྱུར་པའམ། ཞི་ལྷག་ཟུང་འབྲེལ་གྱི་སྒོ་ནས་རྣམ་པ་བརྒྱ་དོན་གསུམ་ལ་ཇི་ལྟར་འདོད་འདོད་དུ་མཉམ་པར་འཇོག་གི་སྒོམ་བྱུང་གི་མྱོང་བ་ཐོན་པ་ཟེར་དུས། ད་རང་དབང་ཐོབ་པའི་ཚད་དེ་ག་འདྲ་ཡག་འོང་དུས་ཟེར་འོང་དུས། ད་སྟོང་ཉིད་སྤྲོས་བྲལ་ལ་སྒོམ་བྱུང་གསལ་སྣང་ག་དུས་ཐོན་ན་དེ་རང་དབང་ཐོབ་པའི་ཚད་ཡིན་ཟེར་ནས། ཁོང་རའི་ཚད་ཡག་འོང་དུས་ད་དེ་ག་རང་རེད་མ་གཏོགས་གོང་འཕེལ་དུ་འགྲོ་བའི་སྐད་ཆ་མི་འདུག་བ། དེ་ཡིན་དུས་ད་དེ་ག་རང་ཁོ་གཞན་སྐྱོན་བརྗོད་རྒྱུ་ཞིག་སྟེ། དོགས་པ་དེ་ད་ག་རང་ལྷག་བསྡད་ཀྱི་མི་འདུག་ཡིན་ཟེར། འོ་དེ། ཨོ་ལགས་སོ། ད་དེ་ཧ་གོ་སོང་ངས། དེ་མཉམ་དུ་ཡང་བསྐྱར་གཅིག་ལ་ད་ལྟ་འདི་ད་རུང་མཚན་ཉིད་སུ་རེད་ད་ལ། བསྡུས་སྒོམ་ཟེར་འོང་དུས་མཁྱེན་གསུམ་བསྡུས་སྒོམ་གྱི་དོན་དག་དེ་ལ་མཁན་པོ་གསུངས་ན་ད་གཞན་གྱི་འདོད་ཚུལ་འདྲ་མི་འདྲ་འདུག་སྟེ། མདོར་བསྡུས་ན་རྣམ་པ་བརྒྱ་དོན་གསུམ་ལ་ཉམས་ལེན་གཅིག་གི་དམིགས་འོག་ཏུ་ཚུད་ནས་སྐྱེ་མེད་དུ་སྒོམ་པ་གསུངས་འདུག་ད་དེ་ང་རང་གི་སེམས་ལ། རྣམ་པ་བརྒྱ་དོན་གསུམ་ལ་ཉམས་ལེན་གཅིག་གི་དམིགས་འོག་ཏུ་ཚུད་སྟངས་ག་འདྲ་རེད་ཟེར། ད་ང་རེད་ན་ད་བློ་ངོ་ལ་ཤར་ཤེས་མ་སོང་། དེ་ལ་གསལ་བཤད་རེ་རེ་གནང་རོགས་གྱིས། དེ་ད་རང་ཡིན། ཐུགས་རྗེ་ཆེ། ད་དེ་རེད་ལ། ངས་ད་ལྟ་མཁྱེན་གསུམ་གྱི་རྟོགས་པ་ལ་རང་དབང་ཐོབ་པའི་གི་ཚེ་རྣམ་པ་173ལ་ཨ་ནི་བདེན་སྟོང་ག་རེ་ཟེར། རྣམ་པ་173དེ་ལ་ཨ་ནི་སྒོམ་བྱུང་གི་མྱོང་བ་ཐོབ་པ་དེ་བཞག་འོང་དུས་རང་དབང་ཐོབ་པའི་ཚེ་དེ་བཞག་གི་འདུག་ཨ་ནི་ག་རེ་རེད། དེ་གི་རྣམ་རྫོགས་སྦྱོར་བའི་མཚན་ཉིད་ཀྱི་ཐུགས་སྲས་ཀྱི་སྐད་ཆ་དེ་དང་གཉིས་འགལ་འགྲོ་གི་འདུག་ཟེར་གི་ཡོད་རེད་བ། དེ་མ་རེད། ད་ལྟ་དེ་རང་དབང་ཐོབ་པ་བྱ་ཡི་ཕྱིར་ཟེར་བ་དེ་ལ་རང་དབང་ཐོབ་པ་མ། རང་དབང་ཐོབ་པ་བྱ་ཡི་ཕྱིར། མཁྱེན་གསུམ་གྱི་རྟོགས་པ་ལ་རང་དབང་ཐོབ་པ་བྱ་ཡི་ཕྱིར་ཟེར་བ་དེ་ག་རེ་ཟེར་གི་ཡོད་རེད་ཟེར་ན། རང་དབང་མ་ཐོབ་པ་གཅིག་པོ་ལ་གོ་དགོས་ཀྱི་མ་རེད་ཟེར་ངས། རང་དབང་ཐོབ་པ་བྱ་ཡི་ཕྱིར་ཟེར། རང་དབང་དེ་ཐོབ་ཚར་བ་དེ་ཉིད་ངས་མི་དགེ་འོག་རྩོམ་ཤོག་ནང་ཅི་རེད་ག་རེ་རེད་ཟེར་ན། ལམ་གོང་མ་འོག་མ་གི་གོང་མ་གོང་མའི་གི་དེ་ནས་ག་རེ་ཟེར་ན་བསྲེགས་བཅད་རྫོགས་གསུམ་གྱི་ཁྱད་པར་ཡོད་པ་ཡིན་ཙང་ནི། རང་གོང་མ་གོང་མ་ལ་བསྲེགས་བཅད་རྫོགས་གསུམ་གྱི་མྱོང་བ་ཁྱད་པར་རེ་གི་ཐོབ་རྒྱུ་ཡོད་པ་སོང་ན་དེ་ལ་བརྩོན་པ་ལ་ཡང་དེ་སྐོམ་ནས་གོ་ཆོག་གི་འདུག་ཟེར་མ་གཏོགས་ཅིག་རང་དབང་ཐོབ་པའི་ཚེ་དེ་ནི་ད་ག་རང་རེད། རང་དབང་ཐོབ་པའི་དོན་དེ་རེད། རྣམ་རྫོགས་སྦྱོར་བ་ཡིན་ན་མཁྱེན་གསུམ་གྱི་རྟོགས་པ་ལ་རང་དབང་མ་ཐོབ་པ་ཞིག་དགོས་རེད་པས་ཟེར་ན་དེ་དགོས་ཀྱི་མ་རེད་ཟེར། འོ་ད་དེ། ད་མཁྱེན་གསུམ་བསྡུས་སྒོམ་གྱི་དོན་དེ་དེ་དངོས་གནས་དྲང་གནས་ཀྱི་ད་དེ་དཔེ་དཀའ་ལས་འདུག་ད་དེ་དངོས་གནས་དྲང་གནས་ཀྱི་མཁྱེན་གསུམ་བསྡུས་སྒོམ་གྱི་དོན་ཟེར་བ་སོ་སོ་ལ་ད་མྱོང་བ་ཟེར་གྱི་མེད་འོ་དེ་ཙམ་པ་ལ་ད་ལུང་ཡང་སྦ་ཉོག་སྦྱོར་བ་ནང་བཞིན་རེད། ད་མཁྱེན་གསུམ་བསྡུས་ཏེ་སྒོམ་པ་ཟེར་རྣམ་རྫོགས་སྦྱོར་བ་ལ། མཁྱེན་གསུམ་བསྡུས་ཏེ་སྒོམ་པ་ཟེར་བ་དེ་བསྡུས་ཏེ་སྒོམ་སྟངས་དེ་ག་རེ་རེད་ཟེར་བ་དེ་ད་གིན་ངས་ཡི་གེ་གཅིག་ཞུས་པ་དེ་ག་རེ་ཟེར་ན། ཁ་ཤས་ཀྱིས་མཁྱེན་གསུམ་གྱིས་ཞུས་པའི་རྟོགས་པ་གསུམ་པོ་དེ་གང་ཟག་གཅིག་གི་རྒྱུད་ལ་སྐྱེ་བ་ལ་མཁྱེན་གསུམ་བསྡུས་ཏེ་སྒོམ་པ་ཟེར་གཅིག་བཞག་གི་འདུག་ཨ་ནི་བདེན་སྟོང་ག་ནས་སྤྲོས་བྲལ་དུ་ཞི་ལྷག་ཟུང་འབྲེལ་གྱིས་བསྡུས་ཏེ་སྒོམ་པ་ཟེར། བདེན་སྟོང་སྤྲོས་བྲལ་དུ་བསྡུས་ཏེ་སྒོམ་པ་ཟེར་ཡ་འདྲ་པོ་དེ་འདྲའི་ད་མང་པོ་ཅིག་ཞེ་པོ་ཅིག་གསུངས་ཡ་འདུག་ཡིན་ནའང་ད་ལྟ་ངས་འདི་ལ་ག་རེ་བཟོ་ཡོད་ཟེར་ན། རྣམ་རྫོགས་སྦྱོར་བ་ཡིན་ན་ཞི་ལྷག་ཟུང་འབྲེལ་གྱི་ཏིང་ངེ་འཛིན་ཡང་ཡིན་པས་ཁྱབ་མི་འདུག་རྟོགས་པ་གསུམ་དུས་གཅིག་སྐྱེ་ཟེར་བ་དེ་ཡང་དཔེ་དཀའ་ལས་ཁག་པོ་རེད། ད་རྟོགས་པ་གསུམ་ཟེར་བ་དེ་ངས་ག་རེ་ལབ་དགོས་པ་རེད་ཟེར་ན། གཞི་ཤེས་ཀྱི་རྣམ་པ་27སྒོམ་པའི་རྟོགས་པ། ལམ་ཤེས་ཀྱི་རྣམ་པ་27སྒོམ་པའི་རྣམ་པ། རྣམ་མཁྱེན་གྱི་རྣམ་པ་110སྒོམ་པའི་དེ་རེད། རྟོགས་པ་དེ་རེད། ད་དེ་གསུམ་གྱི་རྟོགས་པ་གཅིག་གང་ཟག་གཅིག་གི་རྒྱུད་ལ་དུས་མཉམ་དུ་སྐྱེ་ཟེར་དགོས་ན། འོ་ན་ང་ཚོ་གི་བློ་ཡུལ་ལ་ཤར་དཀའ་ལས་ཁག་པོ་ཆགས་བསྡད་ཀྱི་ཡོད་རེད། ད་འདི་ལ་ད་ནི་ངས་ག་རེ་ལབ་ཟེར་ན། བློ་གཅིག་གི་དམིགས་འོག་ཏུ་ཚུད་པ་ཟེར། དམིགས་འོག་ཏུ་ཚུད་པ་ཟེར་བ་དེ་བློ་གཅིག་གི་ཉམས་འོག་ཏུ་ཚུད་པ་ཟེར་དེ་རེད་ཟེར། ད་བློ་གཅིག་གི་ཉམས་འོག་ཏུ་ཚུད་པ་ཟེར་བ་འདི་དངོས་གནས་དྲང་གནས་ཀྱི་གཅིག་ག་རེ་ཟེར་བ་རེད། ད་དཔེ་འདྲ་པོ་གཅིག་གི་ཐོག་ནས་མ་བསྟན་ན་བཤད་ཐུབ་ཀྱི་མི་འདུག་ད་དཔེ་འདྲ་པོ་གཅིག་གི་ཐོག་ནས་བཤད་འོང་དུས་དཔེར་ན་རེད་བ། ད་ངས་འདི་ནས་མར་འདུག་སེ་མར་ཅིག་ལྟ་འོང་དུས། ཁྱོད་རྣམ་པ་ཚོ་ད་དགེ་འདུན་བཙུན་མ་དང་ཚང་མ། དགེ་འདུན་བཙུན་པ་བཙུན་མ་ཟེར་བ་རེད་བ། ཚང་མ་ལོ་ཅིག་ད་དམར་རོག་རོག་ཟེར་བ་རེད་བ། སེར་རོག་རོག་ཡོད་པ་འདྲ་བོ་ཅིག་བློ་དེ་གི་ཞེན་ནས་མར་ཅིག་ལྟ་འོང་དུས་བློ་གཅིག་གི་ཐོག་ནས་མར་ག་རེ་ཟེར་བ་རེད། ཚང་མ་ཡུལ་དུ་བྱེད་པ་འདྲ་བོ་ཅིག་ཁོ་བློ་དེའི་ཡུལ་དུ་སླེབས་བསྡད་པ་འདྲ་བོ་ཅིག་དམིགས་སུ་བཀར་ནས་འདི་འདྲས་འདི་འདྲས་འདི་འདྲས་ཅིག་ལྟ་བ་མ་ཡིན་ན་ཡང་བློ་གཅིག་གི་སྤྱི་འོག་གི་མར་ཅིག་ལྟ་འོང་དུས་ཙམ་པ་ལ་ཚང་མ་ལོ་གཅིག་བེ་གའི་བློ་གཅིག་གི་ཡུལ་དུ་བྱེད་ཐུབ་པ་འདྲ་བོ་ཅིག་དེ་འདྲ་བོ་ཅིག་ལ་བློ་གཅིག་གི་དམིགས་འོག་ཏུ་ཚུད་པ་ཟེར་གྱི་རེད། དཔེར་ན་ང་ཚོ་རི་མཐོན་པོ་འདྲ་བོ་ཅིག་གི་འོག་ཏུ་མར་ལྟ་ནས་འོག་གྲོང་པ་འདྲ་བོ་ཅིག་ལྟ་ག་ཅིག་ན་གྲོང་པ་ཅིག་ལ་དམིགས་སུ་མ་བཀར་ན་གྲོང་པ་དེ་ཤེས་ཡོང་གི་གྲོང་པ་དེ་ག་ཚོད་ཡོད་ན་དེ་བློ་གཅིག་གི་ཡུལ་དུ་བྱེད་ཐུབ་པ་འདྲ་བོ་ཅིག་དཔེར་ན་ང་ཚོ་རྣམ་གྲོལ་གླིང་ཅིག་ཟེར་བའི་ཙམ་པ་ལ། རྣམ་གྲོལ་གླིང་ཟེར་བའི་ཙམ་པ་ལམ་སང་བློ་གཏོང་ངོ་ལ་རྣམ་གྲོལ་གླིང་གི་དོན་སྤྱི་དེ་ཆ་ཚང་ཅིག་བློ་གཅིག་གི་ཡུལ་དུ་ཤར་འགྲོ་བ་ཅིག་དེ་འདྲ་བོ་ཅིག་ལ་དམིགས་འོག་ཏུ་ཚུད་པ་ཟེར་གྱི་རེད། དཔེ་དེ་འདྲ་ཡིན། དེ་བྱེད་དུས་མཁྱེན་གསུམ་གྱི་རྣམ་པ་གཅིག་པོ་བསྡུས་ཏེ་སྒོམ་པ་ཟེར་བའི་ཙམ་པ་ལ་ད་ལྟ་མཁྱེན་གསུམ་གྱི་རྣམ་པ་བསྡུས་ཏེ་སྒོམ་པ་ཟེར་བའི་ཙམ་པ་སྦྱོར་བའི་སྐབས་སུ་མཁྱེན་གསུམ་གྱི་རྣམ་པ་173དེ་སྒོམ་གྱི་ཡིན་བསམ་པའི་སྦྱོར་བ་སྔོན་དུ་འགྲོ་བའི་སྒོ་ནས་མཉམ་པར་བཞག་ནས་དེ་སྒོམ་འོང་ཙམ་པ་བློ་དེ་གིས་ཨ་ནི་ག་རེ་ཟེར་བ་རྣམ་པ་173ལ་རེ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 ་ནས་ཕ་གིར་དམིགས་སུ་བཀར་ནས་མ་བྱས་ན་ཡང་། རྣམ་པ་173དེ་སྤྱི་ཡོངས་ཀྱི་ཆ་ནས་བློ་དེ་གི་དམིགས་འོག་ཏུ་ཚུད་པ། བདེན་སྟོང་སྐྱེ་བ་མེད་པའི་ཚུལ་དུ་དམིགས་འོག་ཏུ་ཚུད་པ་དེ་ལ་བསྡུས་སྒོམ་གྱི་དོན་ཟེར་ནས། ད་ཉམས་འོག་ཏུ་ཚུད་པ་དམིགས་འོག་ཏུ་ཚུད་པ་ཟེར་བ་གི་འོ་གོ་བ་དེ་འདྲ་ཅིག་ལ་ཕལ་ཆེར་སྦྱར་དགོས་མེད་འགྲོ་ཟེར་ནས། འོ་ད་དེ་རེད་ཤག་ལགས་སོ། དེ་ནས་ད་ལྟ་འདི། འཛིན་སྟངས་ཀྱི་ཡུལ་དུ་བྱས་ནས་སྒོམ་ཤེས་ཀྱི་མ་རེད། ག་རེ་ཟེར་ན་དེ་སྒོམ་པ་ཡིན་ན་འོ་དེ་སྒོམ་མཁན་གྱི་བློ་དེ་བདེན་གཉིས་ཅིག་ཅར་རྟོགས་པའི་བློ་དེ་ཡོང་དུས་ཆགས་འགྲོ་རེད། དེས་ན་སློབ་ལམ་ལ་བདེན་གཉིས་ཅིག་ཅར་རྟོགས་པའི་བློ་ཡོད་མ་རེད་གསུངས། ད་དེ་བྱེད་དུས་ད་ལ་ང་ཚོ་རྣམ་རྫོགས་སྦྱོར་བ་དེའི་གི་སྒོམ་བྱའི་རྣམ་པར་གྱུར་པའི་ཀུན་རྫོབ་པའི་ཆོས་དེ་ཚོ་སྒོམ་ཚུལ་དེ་ག་རེ་རེད་ཟེར་དུས་དེའི་སྟོང་ཉིད་སྤྲོས་བྲལ་སྒོམ་ཚུལ་དེ་རེད་གསུངས་འདུག་བ། ད་དེ་འདྲ་ཡིན་ན་ད་ལྟ་འདི་གཅིག་དོགས་པ་གཅིག་ལ་ག་རེ་ཟེར་ན་འོ་ན་ད་ལྟ་འདི། དཔེར་ན་སངས་རྒྱས་མི་འཐད་སྙམ་པའི་དེ་ལ་ལོག་ལྟ། སངས་རྒྱས་ལ་དམིགས་པའི་ལོག་ལྟ་དེ་རྣམ་རྫོགས་སྦྱོར་བའི་ག་རེ་ཟེར་ན་ད་དེའི་ཆོས་ཉིད་དང་སྤྲོས་བྲལ་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་དེ་བསྒོམ་བྱ་དེ་ཡོང་དུས་སྐབས་སུ་དེ་ལྟ་བུའི་ལོག་ལྟ་དེ་ཡང་ད་ནས་རྣམ་རྫོགས་སྦྱོར་བའི་བསྒོམ་བྱ་ཆགས་ཀྱི་རེད་པས། ད་དེ་བསྒོམ་བྱ་ཆགས་ཀྱི་མ་རེད་ཟེར་བ་ལ། ག་རེ་ཟེར་ན། ཨ་ནི། ཆོས་ཉིད་དེ་བསྒོམས་སོང་ན་ཆོས་ཅན་དེ་བསྒོམ་དགོས་ཡ་ཡོད་མ་རེད། རེད་བ། དེ་བྱེད་དུས་ཙམ་པ་ལ་དཔེར་ན་ང་ཚོ་ལོག་ལྟ་ཟེར་ཡ་འདྲ་པོ་བདེན་འཛིན་ཟེར་ཡ་འདྲ་པོ་ད་ཉོན་མོངས་དེ་དང་ཡོད་རེད་བ། ཉོན་མོངས་ཆོས་ཉིད་དེ་ཉོན་མོངས་དེ་གི་ཆོས་ཉིད་དེ་བསྒོམ་འོང་དུས་ཙམ་པ་ལ་དེའི་གི་ནི་ཆོས་ཅན་གྱི་ཉོན་མོངས་ཁོ་རང་བསྒོམ་དགོས་ཡ་ཡོད་མ་རེད། དེ་ག་རེ་བྱས་ནས་མེད་རེད་ཟེར་འོང་དུས་ཙམ་པ་ལ་རེད་བ། ད་ལྟ་ཆོས་ཉིད་སྒོམ་ཟེར་བ་དེ་ང་ཚོ་དངོས་གནས་དྲང་གནས་བཤད་པ་ཡིན་ན་སེམས་ཀྱི་ཆོས་ཉིད་སྒོམ་སྟངས་དེ་རེད། ད་གིན་ཕ་གི་རིགས་ཀྱིས་བཤད་སོང་བ། རྟེན་ཅིང་འབྲེལ་བར་འབྱུང་གསུམ་གྱི་དམིགས་ཀྱིས་དཔྱད་པའི་རྟེན་གྱི་ག་རེ་ཟེར་ན་རྟེན་ཅིང་འབྲེལ་བ་ཟེར་བ་དེ་རྟེན་གྱིས་དཔྱད་པའི་རིགས་ཟེར་བ་དེ་དེ་བསྒོམས་ནས་བློ་དེ་གོང་འཕེལ་འགྲོ་བ་དེ་བསྒོམས་པ་དེ་ལ་ང་ཚོ་སྦྱོར་བ་ཁོ་རང་གི་དངོས་གནས་ག་རེ་སྒོམ་དགོས་རེད་ཟེར་ན་རང་གི་རྟེན་གྱིས་དཔྱད་པའི་རིགས་དེ་སྒོམ་སྟངས་དེ་རེད། ཡིན་ན་ཡང་ད་ཁོ་འདོད་ཆགས་ཞེ་སྡང་ཟེར་ན་འདྲ་ད་གཟུགས་སོགས་ཀྱི་ཆོས་ཐམས་ཅད་ཁོ་སྐྱེ་བ་མེད་པའི་གི་ཆ་དེ་ནས་སྐྱེ་བ་མེད་པའི་གི་སྟེང་ནས་ཁོ་ཕ་གི་ག་རེ་ཟེར་ན་ཆོས་ཅན་གྱི་ལྡོག་ཆ་ནས་ཕར་བཞག་བཞག་རེད་མ་གཏོགས་ཆོས་ཉིད་ཁོ་རང་གི་མདུན་དུ་རོ་གཅིག་པ་ཡིན་ཙང་ད་ཕ་གི་སེམས་ཀྱི་ཆོས་ཉིད་དེ་སྒོམ་འོང་དུས་ཙམ་པ་ལ། ཀ་བ་བུམ་པ་ལ་སོགས་པའི་ཆོས་ཉིད་དེའོ་སྒོམ་ཞེས་པའི་གི་ཐ་སྙད་ཙམ་གྱིས་བཏགས་ཆོག་གི་རེད་མ་གཏོགས་དམིགས་སུ་བཀར་ནས་ཀ་བ་བུམ་པའི་ཆོས་ཉིད་སྒོམ་ལ་ཕན་ཐོགས་ཅིག་ཡོད་མ་རེད་ད། ད་དེ་ནི་དེ་འདི་ཡིན་ན་ད་རྣམ་པ་བརྒྱད་དོན་སྦྱོང་གསུམ་གྱི་ནང་ལོགས་ནས་ས་ཆ་བདུན་ཚོགས་ཀྱི་ཆ་ཚང་རྣམ་རྫོགས་སྦྱོར་བའི་སྒོམ་བྱ་མ་ཡིན་མི་ཁུངས་ལ་བུ་དེ་མ་རེད། ག་རེ་ཟ། ས་ཆ། རྣམ་པ་བརྒྱད་དོན་སྦྱོང་གསུམ་གྱི་ནང་ལོགས་ནས་གསལ་བ་ཀུན་རྫོབ་ཀྱི་ཆ་ཡོད་ར་གསལ་ཆ་རེད་ད། གསལ་བའི་ཆ་གསལ་ཆ་དེ་ཚོ་ད་ཤེས་རྣམ་དེ་ཚོ། ཨོ་ད་ཤེས་རྣམ་གྱི་ཆ་དེ་དང་། ད་ནི་རྣམ་རྫོགས་སྦྱོར་བའི་མི་ཁུངས། དེ་སྒོམ་གི་རེད། སྒོམ་གི་རེད། ད་དེ་སྒོམ་སྟངས་དེ། ད་དེ་སྒོམ་སྟངས་དེ་ག་རེ་རེད་ཟེར་བ་དེ་རེད་བ་ལ། ད་ངས་དེ་ཤེས་འོ་རེད་བ། དེ་སྟོང་ཉིད་སྒོམ་སྟངས་གཅིག་པོ་ཙམ་མ་རེད། འདི་གའི་དཔལ་སྤྲུལ་སྤྱི་ནོར་ནང་ལ་ག་རེ་གསུངས་ཡོད་རེད་ཟེར་བ་དེ་ཙམ་པ་ལ། སྒོམ་ཚུལ་དེ་ལ་སྙིང་རྗེ་ཆེན་པོ་སོགས་སྒོམ་པ་ལྟ་བུ་གཅིག་དང་། བདག་མེད་པ་སོགས་ལྟ་བུ་སྒོམ་སྟངས་གཉིས་ཡོད་གསུངས་རེད། དེ་ནང་ནས་འདི་ག་རེ་ཟ་སྙིང་རྗེ་ལྟ་བུ་ཆེན་པོ་ལྟ་བུ་སྒོམ་པ་དེ་ག་རེ་ཟ་བདག་མེད་པ་ལྟ་བུ་ཡུལ་དུ་བྱས་ནས་ཨ་ནི་སྒོམ་སྟངས་གཅིག་དང་སྙིང་རྗེ་ཆེན་པོ་ལྟ་བུ་སོགས་ངོ་བོ་བཅད་ནས་སྒོམ་སྟངས་གཉིས་ཡོད་ཙམ་པ་ལ། ད་ལྟ་རྣམ་རྫོགས་སྦྱོར་བ་གི་ངོ་བོ་བཅད་ནས་སྒོམ་སྟངས་རེད་ཟེར་བ་དེ་གཙོ་བོ་དེའི་ངོ་ལ་བཤད་རེད་ད། ཤེས་རྣམ་དེ་སྒོམ་འོང་ཙམ་པ་དེའི་ངོ་བོ་བཅད་ནས་སྒོམ་རེད་ཟེར་གི་ཡོད་རེད་ད། ད་དེ་སྒོམ་འོང་དུས་དཔེར་ན་གཞི་ཤེས་ཀྱི་རྣམ་པ་27ཡོད་རེད་བ། གཞི་ཤེས་ཀྱི་རྣམ་པ་27ནང་ནས་ད་མི་རྟག་སྡུག་བསྔལ་སྟོང་པ་བདག་མེད་པ་ལ་སོགས་པ་གི་དོན་སྣང་གི་ཆ་ཡོད་རེད། ཤེས་སྣང་གི་ཆ་ཡོད་རེད། དེ་ཡོད་དུས་ཙམ་པ་ད་དཔེར་ན། ག་རེ་ཟེར་བ་རེད། དཔེར་ན་ཕ་གི་གཞི་ཤེས་ཀྱི་རྣམ་པ་དཔེར་ན་མེད་པའི་རྣམ་པ་ནས་བཟུང་མེད་པ་ཡིན་ན་བདེན་པ་སོགས་ལམ་དེ་ནི་15བཤད་ཟེར་བ་དེ་ལམ་བདེན་འདྲ་པོ་ཡིན་ན་རྣམ་པ་25དེ་ནི་ཤེས་སྣང་གི་ཆ་ནས་བཤད་གི་ཡོད་རེད། གང་ཟག་གི་བདག་མེད་རྟོགས་པའི་ཨ་ནི་མཐོང་ལམ་ཟག་མེད་བཞི། ཨ་ནི་ག་རེ་ཟེར་ན་གཟུང་བ་རང་བཞིན་མེད་པར་རྟོགས་པའི་གི་མཐོང་ལམ་ག་རེ་ཟེར་རྗེས་ཐོབ་ཟག་བཅས་ལྔ། ཨ་ནི་མཐོང་ལམ་ཟག་མེད་དྲུག་ཟེར་དེ་བཤད་ཡོད་དེ་དེ་ཚོ་ག་འདྲ་བྱས་ནས་སྒོམ་དགོས་རེད་ཟེར་བ་ཙམ་པ་ད་དེ་སྒོམ་སྟངས་ནི་ག་རེ་རེད་ཟེར་བ་དེ་དེའི་ངོ་བོ་ལ་འཛིན་སྟངས་བཅད་ཟེར་བ་དེ་གང་མེད་བདག་མེད་དུ་བློ་ཡི་འཛིན་སྟངས་ངོ་བོ་བཅད་ནས་སྒོམ་པ་རེད་པས་ཟེར་ན་དེ་མ་རེད་ཟེར་ངས། ག་རེ་བྱས་ནས་ཟེར་ན་གོང་མའི་བདག་འཛིན་རྣམ་རྫོགས་སྦྱོར་བ་ཡིན་གྱི་གང་ཟག་བདག་མེད་རྟོགས་པའི་གང་ཟག་བདག་མེད་རྟོགས་པའི་དེ་ཡོད་རེད། ད་མི་རྟག་པ་རྟོགས་པའི་གི་བློ་ཡི་ངོ་བོ་འཛིན་སྟངས་བཅད་ནས་སྒོམ་རྣམ་རྫོགས་སྦྱོར་བ་ཅིག་ཡོད་པས་ཟེར་ན་མེད། ད་ག་རེ་རེད་ཟེར་ན་དེ་ལ་སྒྲོ་འདོགས་བཅད་ནས་སྒོམ་སྟངས་དེ་ཡིན་ཟེར། སྒྲོ་འདོགས་བཅད་པའི་བློ་ཡི་ངོ་བོ་སྒོ་ནས་ག་རེ་ཟེར་ན་མདོ་ཁོ་རང་ནང་བསྟན་འོང་དུས་མེད་པའི་རྣམ་པ་ནས་བཟུང་ནས་ཟེར་བ་དེ་མི་རྟག་པ་དེ་མི་རྟག་པ་དེ་ལ་མེད་པ་ཟེར་ལབ་ཙམ་པ་ལ། མི་རྟག་པ་མེད་པའོ། མ་གྲུབ་པ་མེད་པའོ། དབེན་པའོ། མི་སྲིད་པ་ཟེར་འདི་འདྲ་གསུངས་ཙམ་པ་ལ། བདེན་གཉིས་མི་རྟག་16དེ་དེ་ནས་བསྟན་ཀྱང་འདུག་བ་ལ། འོ་དེ་བྱས་ཙམ་པ་ལ་དེ་ཡུལ་དུ་བྱེད་སྟངས་དེ་མ་ཡིན་པ་དེ་དང་དེ་ལ་ཨ་ནི་སྤྲོས་པ་བཅད་པའི་ཚུལ་གྱིས་སྒོམ། སྤྲོས་པ་བཅད་པའི་འཛིན་སྟངས་ཀྱི་ངོ་བོ་བཅད་པ་ཡིན་ཙང་འཛིན་སྟངས་ཀྱི་ངོ་བོ་བཅད་ནས་སྒོམ་ཟེར་འོ་དེ་ལ་གོ་དགོས་རེད་ཟེར་བ་ད། ད་ནི་དྲི་བ་གཞན་པ་གཅིག་གཉིས་པ་དེ་ལ་དཔེར་ན་བདེན་པ་བཞི་ད་དོན་དམ་གྱི་བཤད་འོང་དུས་སྐབས་སུ་བདེན་པ་བཞིའི་རྣམ་པ་དཔེར་ན་བདེན་པ་རེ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 ་ལ་མི་རྟག་སྡུག་བསྔལ་སྟོང་པ་བདག་མེད་པ་རྒྱུ་ཀུན་འབྱུང་རྐྱེན་རང་བཞིན་ཟེར་བཤད་རེད་བ། ལགས་རེད་ལགས་རེད། དེའི་རྣམ་པ་བཞི་པོ་དེ་གོ་རིམ་དེ་ག་འདྲ་བྱས་ནས་བཞག་རེད་ཟེར་དྲི་བ་གཅིག་དེ་ཡིན། དེ་ནས་གསུམ་གཅིག་ལ་དཔེར་ན་བདེན་པ་བདེན་པའི་རྣམ་པ་མི་རྟག་པ་དང་དེ་ནས་སྡུག་བསྔལ་ལ་རྟོགས་ཚུལ་ལ་ཁྱད་པར་ཡོད་ག་རེ་ཡོད་རེད། སྟོང་པ་དང་བདག་མེད་པའི་རྟོགས་ཚུལ་ལ་ག་རེ་ཁྱད་པར་ཡོད་རེད་ཟེར་དེ་ཡིན། ད་མཉམ་དུ་འདི་མ། ག་འདྲ་ཟེར་ག་འདྲ་ཟེར་དེ་གོ་ཞེ་དྲག་གོ་སོང་མ་སོང་ད། བདེན་པ་བཞི་གི་གོ་རིམ་དེ་ལ་ད་ལྟ་འདི་ལགས་སོ། རྣམ་པ་བཞི་པོ་དེ་གི་གོ་རིམ་དེ་ད་རྒྱུ་ཀུན་འབྱུང་རྐྱེན་རབ་བྱེད་ད་ཁོ་ན་བདེན་པ་བཞི་ཀ་ལ་རྣམ་པའི་གོ་རིམ་དེ་ག་འདྲ་ཅིག་བཞག་རེད་ཟེར་གཅིག། མི་རྟག་སྡུག་བསྔལ་སྟོང་པ་བདག་མེད་པ་བཞག་སྟངས་དེ་རེད་བ། ཨོ། ད་འདི་དེ་རེད་ཟེར་ཞུ་གི་ཡིན། མི་རྟག་སྡུག་བསྔལ་སྟོང་པ། མཁན་པོ་ལགས་ར་ས་བཅད་དེ་བསྡུས་བསྡུས་ཅིག་བསྡུས་བསྡུས་ཅིག་གནང་རོགས་ཞུ་ར། ཨོ་ད་དེ་གོ་རིམ་དེ་ག་རེ་རེད་ཟེར་བ་དེ་རྟོགས་ཚུལ་གྱི་གོ་རིམ་ཡིན། རྟོགས་ཚུལ་གྱི་གོ་རིམ། བདེན་བཞི་མེད་པ་རྟོགས་ཚུལ་གོ་རིམ་ག་རེ་རེད་ཟེར་ན་ཚད་མ་རྣམ་འགྲེལ་ལེའུ་2པའི་སྐོར། དེ་བཞིན་མི་རྟག་ལས་སྡུག་བསྔལ། སྡུག་བསྔལ་ལས་ནི་བདག་མེད་གསུངས། དེ་ནི་སྡུག་བསྔལ་བདག་རྟེན་རྐྱེན། ག་རེ་ཟེར་ན། ད་འགྲིག་གི་འདུག་འོ་དེ་འདྲས་བྱས་ནས་ད་ག་ད་རྟོགས་རིགས་དེ་འོ་དེ་མི་རྟག་པ་ལ་བརྟེན་ནས་སྡུག་བསྔལ་བ་རྟོགས། སྡུག་བསྔལ་བ་ལ་བརྟེན་ནས་བདག་མེད་པ་རྟོགས་ནས་བློ་ཡི་ངོ་བོ་དེ་འདྲ་འགྲོ་དགོས་པ་ད་དེའི་ཆེད་དུ་གོ་རིམ་ཁྱབ་ཏུ་བཞག་པ་ཡིན་ཟེར། ད་ལྟ་མི་རྟག་པ་དང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་རྟོགས་ཚུལ་དང་། དེ་ནས་སྟོང་པ་དང་བདག་མེད་པའི་རྟོགས་ཚུལ་གྱི་ཁྱད་པར། ལ། སྡུག་བསྔལ་བདེན་པའི་རྣམ་པ་མི་རྟག་པ་དང་སྡུག་བསྔལ་བ་གཉིས་ཀ་རྟོགས་ཚུལ་གྱི་ཁྱད་པར་དང་། མི་རྟག་པ་དང་། མི་རྟག་པ་དང་སྡུག་བསྔལ་བ། ད་མི་རྟག་པ་དང་སྡུག་བསྔལ་བ་རྟོགས་སྟངས་དེ་ག་རེ་རེད་ཟེར། མི་རྟག་པ་རྟོགས་པ་དེ་ད་འདུས་བྱས་སྐད་ཅིག་སྐད་ཅིག་གི་རྒྱུ་ཡི་རང་བཞིན་རྟོགས་སྟངས་དེ་རང་རེད། སྡུག་བསྔལ་བ་རྟོགས་ཚུལ་དེ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་རྟོགས་སྟངས་དེ་རང་རེད། འོ་ལགས་སོ། དེ་ནས་ད། ད་འདི། དང་པོ་དྲི་བ་ག་ཚད་ཡོད་ན་ཕར་ཞུ་བཞག་དུས་ཙམ་པ་དེ་སྐམ་ཕུང་འདྲ་བོ་ཅིག་ཆགས་ནས་ནི། དེ་དྲི་མ་ཚར་བར་དུ་བཞག་གནང་གི་འདུག་དེ་ཅི་དེ་ང་ལ་དྲི་བ་ཆུང་ཆུང་གཉིས་འདུག་ཆེན་པོ་གཉིས་བཞི་ཡོད་བཞི། དང་པོ་ཆུང་ཤོས་དེ་ག་རེ་ཡིན་ཟེར་ན་ཕ་གི་ལ། ཤོག་ངོས་གཉིས་པ་གི་ཕྲེང་20། ལགས་སོ། ནང་ལོགས་བསྡུས་དོན་སྒྲོན་མེ་གི་ལུང་ཅིག་དྲངས་འདུག་ཨ། ག་དེ་ལ། འདི་དངོས་རྟོགས་ཤེས་བྱའི་རིམ་པ་སྟེ། དངོས་པོ་རྒྱན་བརྗོད་བྱ་ལ། ཨོ་རེད་རེད་རེད། དེ་དྲང་དགོས་མཁན་ཁོ་རང་རང་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཁོ་རང་རང་གིས། རེད། ཤེས་འདེབས་གཞུང་ནང་དེ་འདྲས་མི་འདུག་ལབ་ཡོད་རེད། དེ་ལས་ངས་གཞན་དྲི་བ་བྱས་མིན་མཁན་པོ་གིས་དེ་ལ་འདུག་མི་འདུག་ཇུས་གཏོགས་བྱས་ཡོད་མེད། འདི་ཡོད་རེད། དེ་མི་འདུག་དེ་མི་འདུག་ཟེར་ན། མང་པོ་དོན་འདུག་མི་འདུག་ཇུས་གཏོགས་བྱས་ཡོད་མེད། མ་དོན་བསྡུས་སྒྲོན་མེ་ཟེར་མིན། དོན་བསྡུས་སྒྲོན་མེ་ཇོ་བོ་རྗེས་མཛད་ར། དོན་བསྡུས་སྒྲོན་མེ་ཇོ་བོ་རྗེས་དེ་འདྲས་གསུངས་འདུག་དེ། རྗོད་བྱེད་དེ། ཀུན་ནས་རྗོད་བྱེད་ཤིན་ཏུ་གསུངས་ཞེས་ཤིན་ཏུ་གཞུང་ནང་དེ་ལྟར་མི་འདུག་ཅེས་དེ་ལྟར་ཁས་ལེན་པར་བྱའོ་ཟེར་ཏེ། ཤིན་ཏུ་གཞུང་ནང་འདུག་མི་འདུག་ཇུས་གཏོགས་གནང་ཡོད་དམ་མེད་ཟེར་ཏེ། ད་དེ་ཕལ་ཆེར་རྗེ་རིན་པོ་ཆེ་གིས་མི་འདུག་གསུངས་ཡ་རེད་བ། མ་རེད་མ་རེད། འོ་དེ་ཤིན་ཏུ་དེ་འདྲ་མི་འདུག་གསུངས་ཏེ་ཡིན་ནའང་དོན་ལ་འཐད་ཀྱི་འདུག་གསུངས་འདུག་བ། བྱས་ཙང་ངས་གོ་དོན་ལ་འཐད་ཀྱི་འདུག་ཟེར་དོན་ལ་འཐད་པ་ཅིག་དེ་གཞན་དག་བཤད་མེད། ཤིན་ཏུ་གཞུང་ནང་འདུག་མི་འདུག་ཇུས་གཏོགས་བྱས་མེད་རེད་བ། ལགས་སོ་ལགས་སོ། ཨ་ནི་ཤོག་ངོས་གསུམ་པ་གི་ཕྲེང་65དང་66། 65དང་66 ལགས་སོ། ཁྱེད་ཀྱིས་འདི་ནང་ལ་ཞི་ལྷག་ཟུང་འབྲེལ་གྱི་ཚུལ་གྱི་སྒོ་ནས་གང་འདོད་འདོད་དུ་གྱུར་པ་འདྲ་བོ་ཅིག་ད་དབང་དུ་བྱ་བའི་ཚད་དེ་འདྲ་ཞིག་བཞག་འདུག་ར། ལགས་སོ། ཡིན་ན་ཡང་སྤ་གྲོ་སྒོམ་རའི་ནང་ལོགས་ལ། དེ་ལ་དབང་དུ་བྱ་བ་ཞེས་པའི་དོན་ནི། རེད་རེད་རེད། དབང་དུ་བྱ་བ་ཞེས་བྱ་བ་ནི། མཁྱེན་པ་གསུམ་གྱི་སྐབས་སུ་མཚན་ཉིད་ཀྱི་ཤེས་བྱའི་ཆོས་ཐམས་ཅད་ཤེས་པར་བྱེད་ཅིང་། ཐེག་པ་གསུམ་གྱི་རྟོགས་རིགས་ཐམས་ཅད་སྨིན་པའི་ཡུལ་དུ་བྱེད་ཀྱང་རྟོགས་པའི་ཡོན་ཏན་ཕྲ་མོ་ཙམ་ལ་ཡང་དབང་ཆོག་པ་འདི་ཙམ་ཡང་མེད་དེ། དཔེར་ན། ཕྱུག་པོ་ཆེན་པོ་ཞིག་གིས་ལོངས་སྤྱོད་ཐམས་ཅད་བྲན་ཁོལ་དབུལ་པོ་ཐམས་ཅད་ཤེས་ཤིང་རྩིས་གྲངས་ཤེས་ཀྱང་རང་དབང་དུ་སྤྱོད་ཆོག་པ་ནི་ཁ་ཙམ་ཡང་མེད་པ་བཞིན་ནོ། ལགས་རེད་ལགས་རེད། དེས་ན་མི་རྟག་པའི་རྣམ་པ་ནས་བཟུང་སྟེ་མཐར་སངས་རྒྱས་ཀྱི་རྣམ་པའི་བར་བདེན་གཉིས་ཟུང་འཇུག་ཅི་བྱ་བསྒོམ་པ་དེ་རྟོགས་པ་རང་དབང་ཞེས་བྱ་བ་ཡིན་ཟེར་དགོས་དུས། ངས་བྱས་ན་དྲི་བ་དེ་ཁ་ཐུག་ཡིན་ར། ལགས་སོ། དེ་ལུང་འདི་འདོན་དགོས་དོན་རྒྱུ་མཚན་ག་རེ་ཟེར་ན་མཁན་པོ་གིས་འདི་ལ་འཇོག་ཡ་ད་སྤ་གྲོ་སྒོམ་རའི་སྙིང་པོ་དེ་འདྲ་ཐུག་གི་མི་འདུག་ཟེར། ངས་ལྟར་བྱས་ན་ཐུག་གི་མི་འདུག་ཟེར། འོང་དེ་རེད། བྱས་ཏེ། ལམ་ཤེས་ཀྱི་རྟོགས་པ་ལ་རང་དབང་དུ་བྱ་དགོས་ན་ལམ་ཤེས་ཀྱི་རྟོགས་པ་དེ་རང་གི་རྒྱུད་ལ་སླེབས་དགོས་རེད་དགོངས་མ་རེད་དེ་ལབ་དགོས་རེད། ལགས་སོ། མ་གཏོགས་ཁ་རོག་ཅིག་ལམ་ཤེས་ཀྱི་རྟོགས་པ་ཕ་གི་ལས། ད་ངས་དོགས་པ་ཞིག་ལས་ཞུ་རོགས། ཡ་ཡ། མཁན་རིན་པོ་ཆེ་གིས་དྲི་བ་རྡོག་རྡོག་ཅིག་བཀོད་ར། མཁན་རིན་པོ་ཆེ་གིས་ལན་བསྡུས་བསྡུས་ཅིག་གནང་རོགས་བྱེད། ཉེན་ཁ་རྗེས་ཤིག་རྗེས་པ་ཆགས་ནས་ཕལ་ཆེར་དྲི་བ་དྲི་མཁན་གཞན་དག་གོ་གོ་ར་ས་མ་རེད། ལགས་སོ་ལགས། དགོངས་པ་ཁྱོན་ནས་མ་ཚོམ། མཁན་རིན་པོ་ཆེ་འདི་ཞུ་ཡ་ཡིན། ད་ལྟ་སྤ་གྲོའི་སྤྱི་དོན་ནང་ད་ག་རང་སྤ་གྲོ་སྒོམ་རའི་ནང་ད་ག་རང་ཡོད་རེད། དེ་ངས་གན་མཇལ་སོང་ར། ད་དེ་ག་རེ་བྱས་ཟེར་ན། འདི་གས་ག་རེ་ཟེར་ན། ཕྱུག་པོ་དང་ག་རེ་ཟེར་དགོས་རེད། དབུལ་པོ་ལ་དཔེ་བཞག་ངས་འདི་རྒྱན་དྲི་མེད། ལམ་ཤེས་ཀྱི་རྟོགས་པ་ལ་མཁྱེན་གསུམ་རྟོགས་པ་རང་དབང་ཟེར་དགོས་དུས་ལམ་ཤེས་ཀྱི་རྟོགས་པ་ལ་རང་དབང་ཐོབ་ན་ལམ་ཤེས་རྒྱུད་ལ་སྐྱེ་དགོས་ས་རེད་ཟེར་དགོས་རེད། ཁྱེད་གང་འདོད་འདོད་དུ་སྒོམ་པ་ལ་སྦྱར་གྱི་འདུག་ཨ། ངས་ཟེར་ན་ལམ་ཤེས་རྒྱུད་ལ་སྐྱེ་དགོས་མ་རེད་པས་ཟེར། སྐྱེ་དགོས་རེད། སྐྱེ་དགོས་རེད། ད་འདི་ཨེ་འགྲིག་གི་མི་འདུག་དེ་ནི་ཁྱེད་ཀྱི་ཡ་མཚན་དེ་གི། འོ་དེ་དེ་ནས་ལགས་སོ། ཤོག་ངོས་ལྔ་པ་གི། ད་འདིར་ད་དྲི་བ་ཆེ་ཤོས་གཅིག་དེར་ད། ལགས་སོ་ལགས་སོ། ད་དྲི་བ་ཆེ་ཤོས་དེ་ཡིན་ད། ཕྲེང་105དང་106བར་དུ་ལ། ལགས་སོ། 105དང་106བར། དྲང་གནས་ཀྱི་ད་མཁན་པོ་ཁྱེད་རིགས་ཀྱི་བྲིས་བཤད་འདུག་ར། ལགས་སོ། ངས་ཤེས་ཤེས་མི་ལོ་བཞི་ཙམ་ལྷག་ཅིག་བྲིས་ཡིན་ཏེ། ཕལ་ཆེར་འདི་ལས་ལྷག་ཙམ་གོ་མ་བྱུང་། དེ་དེ་ག་རང་བྲིས་བཤད་འདུག་ཡིན་ན་ཟིན་ཐུབ་ཀྱི་མི་འདུག་ལྟ་ཡ་ཡིན། ད་ལྟ་གཞི་ནས་རེད། དྲི་བ་རྩ་ནས་གོ། དྲི་བ་དངོས་གནས་ཡིན་ད། དྲི་བ་དངོས་གནས། སྦྱོར་བ་བཞི་པོ་གང་རུང་ཡིན་ན་མངོན་རྟོགས་ཡིན་པས་ཁྱབ་དགོས་རེད་བ་ཟེར་ནས། ངས་སྦྱོར་བ་བཞི་པོ་གང་རུང་ཡིན་ན་མངོན་རྟོགས་ཡིན་པས་ངེས་ཀྱི་ཨེ་རེད་ཟེར། མངོན་རྟོགས་ཡིན་པས་ཁྱབ། ཡིན་ན་ཡང་མཐར་ཕྱིན་པའི་གི་སྦྱོར་བ་དེ་ད་གིན་བླ་མ་གིས་དྲི་དགོས་དུས་སྐབས་སུ་ལ། རྗེས་དྲན་དྲུག་དེ་སྤྱིར་བཏང་ག་རེ་ཟེར་ན། ག་རེ་ཟེར་དགོས། བཤེས་པའི་སྤྲིངས་ཡིག་དེ་ཚོ་ནང་ལས། རྒྱལ་བའི་སངས་རྒྱས་ཆོས་དང་དགེ་འདུན་གཏོང་དང་ཚུལ་ཁྲིམས་ལྷ་རྗེས་དྲན་པ་དྲུག་ཟེར་ཡ་དང་འདི་སྐབས་སུ་ལྷ་རྗེས་དྲན་དྲུག་འདྲ་གི་མི་འདུག་རེད་བ། ལགས་སོ། ཡིན་ན་ཤེས་རིག་གསུང་བ་ནང་བཞིན་རེད། ཀུན་མཁྱེན་མི་ཕམ་རྒྱ་མཚོ་གི་སྡིག་པ་རྒྱན་ཆ་རེད། སྤ་གྲོ་ཤེས་སྒོམ་རིམ་གཉིས་ཀ་ལ་གྲོགས་དང་རྟེན་ལ་སོགས་པ་ཡིན་ཟེར་རེད་དེ། ཡིན་ན་མི་ཕམ་རིན་པོ་ཆེ་གིས་གསུང་དགོས་དེ། ལམ་གྱི་ངོ་བོ་སྦྱིན་པ་ནི་ཤེས་རབ་ཀྱི་ཕར་ཕྱིན། ལམ་གྱི་ངོ་བོ་ཕར་ཕྱིན་དྲུག་དེ་ནི་འདི། དངོས་མེད། རྗེས་དྲན་དྲུག་དང་རྗེས་དྲན་དྲུག་དང་ཕར་ཕྱིན་དྲུག་རེད་བ། དངོས་མེད་ངོ་བོ་ཉིད་ཀྱི་མཐར་ཕྱིན་པ་ཟེར་དགོས་དུས་ཁྱེད་རིགས་ཀྱིས་ད་གིན་བླ་མ་ལན་སྤྲད་སྟངས་ལྟར་བྱས་ན་མཐར་ཕྱིན་པ་ནི་དངོས་མེད་ངོ་བོ་ཉིད་ཀྱི་མཐར་ཕྱིན་པ་དེ་མ་གཏོགས་གཞན་དེ་ཚོ་མཚོན་བྱེད་ཆོས་མ་ཡིན་གྱི་འདྲ་བ་ཅིག་སོང་། ད་ལྟ་ཕར་ཕྱིན་དྲུག་དེ་ད་ལྟ་རྗེས་དྲན་དྲུག་ཕར་ཕྱིན་དྲུག་དེ་ལམ་གྱི་ངོ་བོ་རང་རེད། ཅིག་དེ་ཡིན་ད། ལམ་རེད་དེ། ཡིན་ནའང་དེ་ལམ་ཡིན་ན་རྣམ་རྫོགས་སྦྱོར་བ་མ་རེད་ལ། སྦྱོར་བ་བཞི་པོ་གང་མ་རེད་ད་ཟེར། རྣམ་རྫོགས་སྦྱོར་བ་ཅིག་དེ་རེད། མ་རེད་བ། ད་ང་དྲི་བ་ཆེན་པོ་ད་གིན་སྐམ་ཕུག་ཆེ་ལ་ཞུས་ཚར་ཡིན་པ། ད་ཚར་ཡོད་མ་རེད། ད་དེ། ད་ཁ་ཐུག་ཡིན་ད་ཁ་ཐུག་རྣམ་རྫོགས་སྦྱོར་བ་མཚོན་བྱེད་ཀྱི་ཆོས་11ནང་ལོགས་ལ། རྣམ་རྫོགས་སྦྱོར་བ་ཡིན་མཁན་ག་ཚད་ཡོད་ཅིག་ད་དྲི་བ་གསུམ་པ་ཅིག་ཅིག་མ་ཤེས་མེད། རྣམ་རྫོགས་སྦྱོར་བ་མཚོན་བྱེད་ཀྱི་ཆོས་11ནང་ལོགས་ལ་ཡ། ནང་ལོགས་ལ་རྣམ་རྫོགས་སྦྱོར་བ་ཡིན་མཁན་ག་ཚད་ཡོད། ད་རྣམ་རྫོགས་སྦྱོར་བ། རྣམ་པ་བརྒྱད་བདུན་དོན་གསུམ་སྦྱོར་བ་20། དེ་ལས་46ནང་མེད་པ་ཅིག་ཡོན་ཏན་14ནང་ལ་ཡོད་དུ་མེད། མཚན་ཉིད་91ནང་ལ་རྣམ་རྫོགས་སྦྱོར་བ་ཡིན་མཁན་ག་ཚད་ཡོད། ཐར་པ་ཆ་མཐུན་གཅིག་ཡིན་པ་ཅིག་ངེས་འབྱིན་ཆ་མཐུན་ཡིན་པ་ཅིག་ར། དེ་ཚོ་ནང་ལ་ཁ་ཐུག་གསུམ་དུ་སྒྲིག་རྣམ་རྫོགས་སྦྱོར་བ་ཡིན། ད་རྣམ་རྫོགས་སྦྱོར་བ་ཡིན་མཁན་གྱི་ད་ངས་ཨ་ལ་གོ་མ་གྱི་གྲངས་འོར་མ་རེད་ལ་གྱི་མོ་རོ། རྣམ་པར་སྦྱོར་བ་སྐྱེ་རྣམས་དང་། ཡོན་ཏན་ཅན་ནི་མཚན་ཉིད་ཀྱི། ཐར་དང་ངེས་འབྱིན་ཆ་མཐུན་དང་ཟེར། ཐར་པ་ཆ་མཐུན་ངེས་འབྱིན་ཆ་མཐུན་ཡིན་བྱས། རེད་བ། མ་རེད་མ་རེད། ད་སློབ་པ་ཕྱིར་མི་ལྡོག་པའི་ཚོགས་ཟེར་བ་དེ་རྣམ་རྫོགས་སྦྱོར་བ་མ་ཡིན་བྱས། ཕྱིར་མི་ལྡོག་རྟགས་བྱས། སྲིད་དང་ཞི་བ་མཉམ་ཉིད་དང་ཟེར་བའི་སྐབས་སུ་ཨ་ནི་ཞིང་དག་སྦྱོར་གྱི་མྱོང་བ་དང་སྲིད་ཀྱི་མཉམ་ཉིད་ཀྱི་སྦྱོར་བ་ཐབས་མཁས་ཀྱི་སྦྱོར་བ་རྣམ་རྫོགས་སྦྱོར་བ་བྱས། དེ་ལས་46དེ་མིན་པ། དེ་ལས་46ད་དེ་མིན་པ་ཡིན་རེད། སྐྱོན་དང་ཡོན་ཏན་ཟེར་གཉིས་ཀ་མིན་པ་བྱས། ད་དེ་གོ། ད་ལགས་སོ། ཚ་ཚ་ཡིན། ཚན་རིག་གི་ད་འཇིག་ར། ལགས་སོ། སློབ་ལམ་པའི་རྗེས་ལ། ད་དེ་ཡག་པོ་བྱས་གསན་རོགས་བྱ། བདེན་གཉིས་ཅིག་ཅར་རྟོགས་པ་ཡོད་ན་ཧ་ཅང་དཔེ་མི་སྲིད་ངི། ཚབས་ཆེན་ཞེ་པོ་ཅིག་གསུངས་སོང་། ངས་གཅིག་ཞུ་རོགས། ངས་གཅིག་ཞུ། ད་སྡུད་པ་རྒྱན་བྱ་ལས། སྡུད་པ་རྒྱན་བྱ་ལས་སྐད་ཅིག་གིས་སྦྱོར་བ། གཉིས་སུ་སྣང་བའི་ངོ་བོ། ད་འཇུག་འོང་དེ་རེད། དེ་ངས་ནམ་རྒྱུན་ནས་ཞུ་བསྡད་ཀྱི་ཡོད། ངས་ཆེ། གཉིས་སུ་སྣང་བའི་ངོ་བོ། དེ་རེད་དེ་རེད། གཉིས་སུ་མེད་པའི་སྦྱོར་བ་དེ་ཕལ་ཆེར་ཡོད་མི་སྣང་ད་ཅིག་གསུངས་རེད། ཨ་ཡ། ཁྱོད་དེ་ལྟ་བུ་གང་ལྟར་རྡོག་རྡོག་ལགས་སོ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 ། གསུངས་དང་གསུངས་དང་གསུངས་དང་། ད་ཚ་ཡོད། ད་ངས་ཧ་གོ་སོང་། དྲི་བ་ཧ་གོ་སོང་། ཡ་ཡ། ད་མཁན་པོ་ཚོ་བསྡུས་བསྡུས་གསུངས་བསྡུས་བསྡུས། སྐད་ཅིག་མའི་སྦྱོར་བའི་སྐབས་སུ་ལ་བདེན་གཉིས་ཅིག་ཅར་དུ་གཟིགས་པ་ཡོད་རེད་ལབ་འདུག་དེ་ལ་འགྲེལ་བཤད་ག་རེ་རྒྱག་གི་ཡིན་ལབ། ད་ལྟ་འགྲེལ་བཤད། ལགས་རྗེས་ལ་བདེན་གཉིས་ཅིག་ཅར་གཟིགས་པ་ཡོད་མ་རེད་ལབ་སོང་། ད་རེད། སྐད་ཅིག་མའི་སྦྱོར་བའི་སྐབས་སུ་བདེན་གཉིས་ཅིག་ཅར་གཟིགས་པ་ཡོད། སྐད་ཅིག་མའི་སྦྱོར་བ་དེ་ལ་མཚན་ཉིད་མེད་པའི་སྐད་ཅིག་མ། གཉིས་སུ་མེད་པའི་སྦྱོར་བ། སྐད་ཅིག་མ་གཉིས་སུ་མེད་པའི་སྐད་ཅིག་སྦྱོར་བ་སྐབས་སུ་ཡིན་ས་ཡོད། ད་ཇི་ལྟར་ཇི་སྙེད་ཀྱི་ཆོས་ཐམས་ཅད་ཕལ་ཆེར་མཁྱེན་པ་འདྲ་པོ་ཅིག་ཡོད་ཟེར་ཡ་འདྲ་པོ་ཅིག་ཡོད་རེད་ད། ད་དེ་གསལ་པོ་རང་གོ་ཐུབ་མ་རེད། དེ་ལ་ཡང་གཞུང་མུ་མཐུད་ལྟ་ཡ་རེད། གསལ་པོ་གསལ་རྐྱང་འདུག་ད་རེད། མཁན་པོ་ལགས། ཡ། ཤོད་ཆོག་ཤོད་ཆོག་སུ་རེད། ད་དྲི་བ་གནང་ཤག་ལགས་སོ། དྲི་བ་གནང་། དྲི་བ་འདི་ག་རེ་ཡོད་ཟེར་ན། སྤྱིར་བཏང་ག་རེ་ཟེར་བ་རེད། ད་ང་རང་གི་བསམ་ཚུལ་རེད། ད་དྲི་བ་རེད། དྲི་བ་ཟེར་ནས། ད་སྤྱིར་བཏང་ད་སངས་རྒྱས་ཀྱི་ཐོག་དེ་ལ་སློབ་པའི་ལམ་གྱི་རེད། མི་སློབ་པའི་ལམ་གྱི་རེད། འདི་ལྟ་བུའི་ཐོག་གི་མཐའ་ཡས་པའི་སེམས་ཅན་ཐམས་ཅད་ཐར་པ་དང་རྣམ་མཁྱེན་གྱི་གོ་འཕང་གི་ཆེད་དུ་ཡིན་གསུངས་ཡོད་རེད་ལ། ལགས། ག་འདྲ་ཟེར་གོ་མ་སོང་། ཡག་པོ་གསུངས་དང་། དེ་གི་དགོངས་དོན་དེ་ད་ལྟ། ལགས། དེའི་དགོངས་དོན་དེ་རྗེ་བཙུན་འཇམ་དཔལ་དཔའ་བོ་དེ་ཡི་ཨ་ལ་འོ། རྗེ་བཙུན། ཨ་ལ་འོ་རེད་རེད། དེ་ནས་གསུངས་འོང་དུས་སྐབས་སུ་ད་ལམ་གྱི་ས་མཚམས་ཀྱི་དབང་དུ་བྱ་བ་ཡིན་པས་སོ་སོར་མཚན་ཉིད་པ་དང་དེ་ནས་ག་རེ་ཟེར་བ་དེ་བཏགས་པ་གསུངས་ནས་དེ་ནས་ཅིག་གིས་བྱང་ཆུབ་འགྲོ་བ་རེད། ད་སྦྱོར་ལམ་གྱི་སྐབས་སུ་ཡིན་ན་མཚན་ཉིད་པ་དེ་ནས་ཅིག་མ་རེད་ཟེར་ཅིག་རྩོམ་ཞིག་མ་དེ་ནས་ཅིག་གསུངས་ཡོད་རེད་བ། ག་རེ་ཟེར་བ་རེད། བྱང་སེམས་འཕགས་པ་དེ་ཡིན་གྱི་སྤྲོས་མེད་མངོན་སུམ་དུ་མཐོང་འོང་དུས་སྐབས་སུ་དེ་ནས་མཁྱེན་གསུམ་གྱི་རྟོགས་པ་ལ་རང་ཐོབ་ཀྱི་ཡོད་རེད་ཐོབ་ཀྱི་ཡོད་མ་རེད་དེ་ཅིག་ལགས་སོ་ལགས་སོ། ལགས་སོ། ད་ཅི་ལན་ཞུ་བཞག་རེད་བ་ལ། དང་པོ་དེ་ལན་ཞུ་བཞག་ན་ཡག་ས་རེད་མ་གཏོགས་ཅི་ཅི་རེད། ད་ད་ལྟ་རྒན་གྱིས་གསུངས་ཡང་ད་ག་རང་རེད། རྣམ་རྫོགས་སྦྱོར་བ་དེ་མཁྱེན་གསུམ་གྱི་རྟོགས་པ་ལ་རང་དབང་ཐོབ་པ་བྱ་ཡི་ཆེད་དུ་ནས་སྒོམ་གྱི་ཡོད་རེད་ཟེར་ནས་དེ་འདྲ་གསུང་གི་འདུག་ད་དེ་ད་ག་རང་རེད། ག་རེ་བྱས་ནས་ཟེར་ཡོང་དུས་ཙམ་པ་ལ་དེ་སྤྱིར་བཏང་གི་ཁྱབ་ཟེར་གྱི་ཡོད་མ་རེད་དེ། ལམ་གྱི་གོ་རིམ་བཤད་ཡོང་གི་ཡོད་རེད་བ། ལམ་གྱི་གོ་རིམ་བཤད་ཡོང་དུས་ཙམ་པ་ལ་ཚོགས་ལམ་གྱི་སྐབས་སུ་ཨ་ནི་མཁྱེན་གསུམ་རྣམ་པ་173དེ་ཐོས་བསམ་གྱིས་གཏན་ལ་ཕབ་ཀྱི་ཡོད་རེད་དེ། ཡིན་ན་ཡང་དེ་རང་དབང་དུ་ཐོབ་ཡོད་ཤོད་ཡོད་མ་རེད། དེ་ཐོབ་པ་བྱ་ཡི་ཆེད་དུ་རེད་ཟེར་བ་དེ་ལམ་གྱི་གོ་རིམ་གོང་དུ་རྣམ་རྫོགས་སྦྱོར་བའི་སྐབས་སུ་མཁྱེན་གསུམ་གྱི་རྣམ་པ་གཏན་ལ་ཕབ། དེ་རང་དབང་ཐོབ་པ་བྱ་ཡི་ཆེད་དུ་གོ། ཨ་ནི་རྩེ་མོ་སྦྱོར་བའི་སྐབས་སུ་རང་དབང་ཐོབ། མཐར་གྱིས་པའི་སྦྱོར་བ་དེ་དང་རྣམ་རྫོགས་སྦྱོར་བ་གཉིས་ཀ་དེ་ནས་ཚོགས་ལམ་ནས་ཡོད་ཡོད་འདྲ་འདྲ་རེད། མཐར་གྱིས་པའི་སྦྱོར་བ་རིམ་གྱིས་བསྒོམ་པ་ལ་བརྟན་པ་ཐོབ་པའི་ཆེད་དུ་བསྒོམ། སྐད་ཅིག་མའི་སྐབས་སུ་རིམ་གྱིས་བསྒོམ་བརྟན་པ་ཐོབ་པ་རེད་ཟེར་བ་དེ་ཁོ་རང་ལམ་གྱི་གོ་རིམ་བཤད་འོང་དུས་བཤད་ཚུལ་གྱི་དབང་དུ་བྱས་པའི་གོ་རིམ་རེད་མ་གཏོགས་རྣམ་རྫོགས་སྦྱོར་བ་ཡིན་ན་མཁྱེན་གསུམ་གྱི་རྟོགས་པ་ལ་རང་དབང་མ་ཐོབ་པ་ཡིན་པས་ཁྱབ་མ་རེད་ཅེས་དེ་རེད། དེ་ནས་ས་ཐོབ་པའི་འཕགས་པ་གིས་ད་སྟོང་ཉིད་མངོན་སུམ་རྟོགས་འོང་དུས་རྣམ་རྫོགས་སྦྱོར་བ་ག་ཟེར་མཁྱེན་གསུམ་གྱི་རྟོགས་པ་ལ་རང་དབང་ཐོབ་ཐོབ་ཐོབ། སྦྱོར་ལམ་དྲོད་ཡན་ཆད་ནས་རྣམ་རྫོགས་སྦྱོར་བ་ལ་རང་དབང་ཐོབ་པ། རྣམ་རྫོགས་སྦྱོར་བ་ཡིན་ན་རང་དབང་ཐོབ་པས་ཁྱབ་རེད་ད། འདི་མ་རེད། དེ་བོད་ར་ཟེར་ནི་མཐོང་ལམ་ལ་སླེབས་འོང་དུས་སྐབས་སུ་རང་དབང་ཐོབ་དང་མ་ཐོབ་ཟེར་གྱི་ཡོད་མ་རེད། སྤྲོས་བྲལ་མངོན་སུམ་དུ་མཐོང་འོང་དུས་སྐབས་ཨ་ལ་འོང་ཐོབ་རེད་ཐོབ་རེད། སྤྲོས་བྲལ་མངོན་སུམ་དུ་མཐོང་འོང་དུས་སྐབས་སུ་དེ་གནས་ཀྱི་མཁྱེན་གསུམ་གྱི་རྟོགས་པ་དེ་རང་དབང་དུ་ཐོབ་ཐུབ་ཀྱི་ཡོད་རེད་ཐུབ་ཀྱི་ཡོད་མ་རེད། སྤྲོས་བྲལ་མངོན་སུམ་དུ་རྟོགས་ན་ཨེ། ད་སྤྲོས་བྲལ་མངོན་སུམ་དུ་ན་མཁྱེན་གསུམ་རྟོགས་པ་རང་དབང་ཐོབ་པས་ཁྱབ། རེད་པ། གལ་སྲིད་ཐོབ་སོང་ན་དེ་ལྟ་བུ་གང་ཟག་སྤྲོས་བྲལ་མངོན་སུམ་དུ་རྟོགས་མཁན་གང་ཟག་དེ་གིས་ད་རྣམ་རྫོགས་སྦྱོར་བ་གི་ངེས་པ་ག་རེ་གི་ཆེད་དུ་སྒོམ་གྱི་ཡོད་རེད། ལ། མཁྱེན་གསུམ་གྱི་རྟོགས་པ་རང་དབང་དུ་ཐོབ་ཚར་དུས། ཨ་ལ་འོང་རེད། ཐོབ་པའི་ཆེད་དུ་ལ་ད་རྣམ་རྫོགས་སྦྱོར་བ་གི་སྒོམ་དགོས་ཡོད་མ་རེད་པ་ལ། ད་ཨང་ལགས་སོ་ལགས་སོ། མཐོང་ལམ་གྱི་སྐབས་སུ་དེ་ནས་བྱང་ཆུབ་སེམས་དཔའ་དེ་ནས་ག་རེ་ཟེར་བ་རེད། སྤྲོས་བྲལ་གྱི་ག་རེ་ཟེར་བ་མཁྱེན་གསུམ་གྱི་རྟོགས་པ་ལ་རང་དབང་ཐོབ་ཚར་འདུག་བ། ཐོབ་འོང་དུས་དེ་ག་རེ་ཟེར་བ་རེད། ཡང་བསྐྱར་དགོངས་བཀའ་རང་དབང་ཐོབ་པ་བྱ་ཆེད་དུ་ག་རེ་སྒོམ་དགོས་རེད་ཟེར། སྒོམ་གྱི་ཡོད་སྒོམ་གྱི་ཡོད་མ་རེད། འོང་དེ་རེད་དེ། ཐོབ་སོང་ན་དེ་ནས། ད་ངས་ཧ་གོ་སོང་། དྲི་བ་ཧ་གོ་སོང་། དྲི་བ་ཧ་གོ་སོང་། ད་མཁྱེན་གསུམ་གྱི་རྟོགས་པ་ལ་རང་དབང་ཐོབ་ཚར་འགྲོ་དུས་ཙམ་པ་ལ་ཨ་ནི་རང་དབང་ཐོབ་པ་བྱ་ཡི་ཆེད་དུ་ཨ་ནི་ག་རེ་བྱས་ནས་སྒོམ་དགོས་ཡོད་རེད་ཟེར་གསུངས་རེད་བ། སྟོང་ཉིད་མངོན་སུམ་རྟོགས་འོང་དུས་ཙམ་པ་ལ་མཁྱེན་གསུམ་གྱི་རྟོགས་པ་ལ་རང་དབང་ཐོབ་ཚར་རེད། མཁྱེན་གསུམ་གྱི་རྟོགས་པ་ལ་རང་དབང་ཐོབ་ཚར་རེད། ཡིན་ནའང་དེ་གས་ནི་རང་དབང་ཐོབ་པར་བྱ་བའི་ཕྱིར་ཟེར་བ་དེ་རང་དབང་རྩ་བ་ཉིད་ནས་མ་ཐོབ་པ་ཐོབ་པར་བྱ་བའི་ཆེད་དུ་སྒོམ་གྱི་ཡོད་མ་རེད་ཟེར། ག་རེ་ཟེར་ན་ལམ་གོང་འཕེལ་གོང་འཕེལ་གྱི་དཔེར་ན་མཐོང་ལམ་ནས་སྦྱོར་ལམ་ནས་མཐོང་ལམ། མཐོང་ལམ་ནས་སྒོམ་ལམ། སྒོམ་ལམ་ནས་མི་སློབ་ལམ་རིམ་པ་བཞིན་དུ་ཐོབ་དགོས་པ་ཡིན་ཙང་ལམ་གོང་མ་གོང་མ་ས་བཅད་རྫོགས་སུ་གི་ཡོན་ཏན་ལྷག་པར་ལྷག་པ་དང་མྱོང་བ་ཁྱད་པར་རེ་རེ་ཐོབ་ཀྱི་ཡོད་པ་སོང་ཙང་དེ་འདྲའི་ཐོབ་པར་བྱ་བའི་ཆེད་དུ་སྒོམ་གྱི་ཡོད་དུས་རང་དབང་ཐོབ་པར་བྱ་བའི་ཕྱིར་ཟེར་དེ་འདྲ་ལས་གོ་ཆོག་གི་རེད་ཟེར་ནས། འོ་ད་ངེད་ཀྱི་ད་བསམ་ཚུལ་དེ་རེད། ཨོ་ད་ང་ཡིན་ན། ནས་ད་ལྟ་གཞུང་ཞིག་བཀའ་དྲིན་གནང་རོགས་ལ། གཞི་གྲུབ་ན་རྣམ་རྫོགས་སྦྱོར་བའི་བསྒོམ་བྱ་ཡིན་པས་ཆོག་མ་ཆོག་ཟེར་ན། མ་ཆོག་དེ་ད་འདི་ཡིན་ད་བོ་དེ་མཁན་པོ་གསུངས་པ་ནང་བཞིན་རེད་བ། ལགས་སོ། ད་ལྟ་མཁན་པོ་གིས་ད་ལྟ་ག་རེ་གསུངས་སོང་ན། གཞི་དེ་ལ་སྒྲོ་འདོགས་ཆོད་མ་བཏགས་དགོས་བསྒོམ་བྱ་ཡིན་ཏེ་གཞི་དེ་ལ་སྒྲོ་འདོགས་ཆོད་མ་བཏགས་དགོས་གསུངས་སོང་བ། རྣམ་རྫོགས་སྦྱོར་བའི་བསྒོམ་བྱ་ཡིན་ཏེ་གཞི་དེ་ལ་སྒྲོ་འདོགས་ཆོད་མ་བཏགས་དགོས་གསུངས་བ། མ་རེད་མ་རེད། དེ་ཞུས་ཡོད་མ་རེད་ད་ངེད་ཀྱིས། མ་བསྡུས་སྒོམ་གྱི་དོན་དེ་ངས་ད་གིན་ནས་ཞུས་ཡིན་པ། ག་རེ་ཟེར་ན། སྦྱོར་བའི་བསྒོམ་བྱ་ཡིན་པ་དེ་ངས་ག་རེ་ཟེར་ན། མ་རེད་མ་རེད། གཞི་དེ་ལ་སྒྲོ་འདོགས་ཆོད་པ་ཙམ་གྱིས་དེ་བསྒོམ་པས་ཆོག་པ་ཡོད་མ་རེད། དེ་དང་། བདེན་འཛིན་ཟེར་ཡ་འདྲ་པོ་ཉོན་སྒྲིབ་དེ་ཚོ་ཚང་མ་ལ་རྣམ་རྫོགས་སྦྱོར་བའི་སྒྲོ་འདོགས་ཆོད་རེད་བ། ལ། ད་བསྒོམ་བྱ་ཟེར་བ་དེ་གཙོ་བོ་དེ་ག་རེ་རེད་ཟེར་བ་དེ་གཙོ་བོ་ལ་རྣམ་རྫོགས་སྦྱོར་བ་གི་གཙོ་བོ་བསྒོམ་བྱ་ཟེར་བ་དེ་མཁྱེན་གསུམ་གྱི་རྣམ་པ་173དེ་བསྒོམ་བྱ་རེད་ཟེར་ལབ་ཀྱི་འདུག་ཨ། སྤྱིར་བཏང་གི་བསྒོམ་བྱ་ཟེར་བ་ཙམ་པ་ལ་ཨ་ནི། དེ་དང་རྟོགས་རིགས་ཆ་འདྲ་བ་ཅིག་རང་གི་རྒྱུད་ལ་སྐྱེ་བར་བྱ་བའི་ཆེད་དུ་སྒོམ་གྱི་ཡོད་རེད། བསྒོམ་བྱ་ཟེར་བློ་དེ་བསྒོམ་བྱ། སྒོམ་ཟེར་བ་དེ་ཙམ་པ་ལ་ག་རེ་བྱས་ན་དེ་གི་རྟོགས་རིགས་ཆ་འདྲ་བ་ཅིག་རྟོགས་པ་འདྲ་རྟོགས་པ་ཆ་འདྲ་བ་རྟོགས་རིགས་ངོ་བོ་རྟོགས་པ་ཆ་འདྲ་བ་ཅིག་རང་གི་རྒྱུད་ལ་ཡང་ན་གོང་འཕེལ་དུ་འགྲོ་བར་བྱ་བའི་ཆེད་དུ་སྒོམ་ཆོག་གི་ཡོད་རེད། ཨ་ནི་དེ་ག་ནང་བཞིན་རྟོགས་རིགས་དེ་ཡར་གོང་འཕེལ་འགྲོ་བར་བྱ་བའི་ཆེད་དུ་སྒོམ་ཆོག་གི་ཡོད་རེད། རྟོགས་རིགས་དེ་ཡར་གོང་འཕེལ་འགྲོ་བར་བྱ་བའི་ཆེད་དུ་སྒོམ་ཆོག་གི་ཡོད་རེད། ད་དེ་རེད། ད་སྒོམ་ཟེར་ན་སྤྱིར་བཏང་ངས་སྒོམ་དེ་ལ་མོས་པ་ཡིད་བྱེད་ཀྱི་ཚུལ་གྱིས་སྒོམ་དང་ཨ་ནི་ག་རེ་རྗེས་སུ་ཡིད་བྱེད་ཀྱི་སྒོམ་དང་དེ་ནི་མོས་པའི་ཚུལ་གྱིས་སྒོམ་དང་དེ་ནི་མང་པོ་ཅིག་གང་ལ་བཤད་འདུག་བ། ད་ལྟ་རྣམ་རྫོགས་སྦྱོར་བའི་སྒོམ་སྟངས་དེ་དེ་མ་རེད། ལགས་སོ། ད་ལྟ་ད་སྒོམ་བྱ་གི་ཚད་ཐད་ད་ལྟ་དེ་རྟོགས་རིགས་ཆ་འདྲ་བའི་གསུངས་སོང་ཨ། སྒོམ་བྱ་གི་དོན་དེ་ངས་གོ་འདུག་བ། ད་སུ་ད་དེ་འདྲ་རྣམ་རྫོགས་སྦྱོར་བའི་སྒོམ་བྱར་གྱུར་པ་ག་རེ་སོང་། རྣམ་རྫོགས་སྦྱོར་བའི་སྒོམ་བྱར་གྱུར་པ་རྣམ་པའི་མཚན་ཉིད་ཟེར་ལབ་འདུག་བ། ད་འདི་སོང་འདི། འདིའི་ཐོག་ནས་ཧ་གོ་བ་ད། ད་ལན་ཟེར་ན་འདི་རེད་ཡ། ཨོ་རྟོགས་རིགས་ཆ་འདྲ་བ་སྐྱེ་དགོས་ཟེར་བ་འདི་ཙམ། རྟོགས་རིགས་ཆ་འདྲ་བ་སྐྱེ་བའམ་སྐྱེ་བ་གོང་འཕེལ་དུ་འགྲོ་བ་གཉིས་ཀྱི་ཐོག་ནས་བཞག་རེད་ད། དོན་རྣམ་དེ་ཚོ་ཐམས་ཅད་དེ་རྟོགས་རིགས་ཆ་འདྲ་ག་འདྲ་སླེབས་ཀྱི་རེད། ཤེས་རྣམ་གྱི་ཆ་འདྲ་བོ་ད་དེ་ཚོ་དང་འགྲིག་གི་འདུག་ཨ། དོན་རྣམ་གྱི་ཆ་དཔེར་ན་ད་མི་དོན་རྣམ་103སྐྱེ་དགོས་ར། དོན་རྣམ་103ལྟ་བུ་སྐྱེས་ན་ད་མཐོང་སོང་ཡིན་ན་ཁོ་རྟོགས་རིགས་ཆ་སྐྱེ་ཡ་ཆེ་བ་མ་རེད། དེ་ཐམས་ཅད་དེ་སྒོམ་བྱ་ག་འདྲ་ཆགས་ཀྱི་རེད། འདི་རེད་ད། དོན་རྣམ་སྒོམ་འདི་ག་རེ་ཟེར། ཤེས་རྣམ་སྒོམ་ལ་དོན་རྣམ་མ་སྒོམ་གྱི་རྩ་ནས་ཡོད་མ་རེད། དོན་རྣམ་སྒོམ་ལ་ཤེས་རྣམ་མ་སྒོམ་གྱི་རྩ་ནས་ཡོད་མ་རེད། དེ་འདྲ་ཡོད་ད་ཡོད་མ་རེད། ཡོད་མ་རེད་བ། ཨོ་ཡོད་མ་རེད། མེད་པ་ཡིན་ཙང་དོན་རྣམ་དེ་སྒོམ་འོང་དུས་དོན་རྣམ་དེ་རྟོགས་པའི་རྟོགས་རིགས་རྒྱུད་ལ་སྐྱེ་བའི་ཆེད་དུ་སྒོམ་དགོས་སྒོམ་ཆོག་གི་ཡོད་རེད། དེའི་ཆ་ནས་གོ་བ་ལེན་ཆོག་གི་འདུག་ག་རེ་ཟེར་ག་རེ་ཟེར། གོ་བ། ཨོ་གོ་བ་དེ་དེ་ལེན་མ་རེད་ད། མ་རེད་མ་རེད། ད་དོན་རྣམ་དེ་ད་དོན་རྣམ་སྒོམ་ན་ཤེས་རྣམ་སྒོམ་པས་ཁྱབ་རེད། ཤེས་རྣམ་སྒོམ་ན་དོན་རྣམ་སྒོམ་པས་ཁྱབ་རེད། ད་ཆོག་གི་འདུག་ཨ། ད་ཆོག་གི་ཡོད་ཡིན་ཙང་། དོན་རྣམ་དཔེར་ན་མི་རྟག་པའི་རྣམ་པ་དང་སྡུག་བསྔལ་བའི་རྣམ་པ་དང་སྟོང་པ་བདག་མེད་པའི་རྣམ་པ་སྒོམ་ཡོང་གི་འདུག་ཨ། ད་དེ་སྒོམ་ཚུལ་དེ་རང་གི་རྟོགས་རིགས་རྒྱུད་ལ་སྐྱེ་ཚུལ་ཟེར་ཡ་ཅིག་སྒོམ་རྒྱུ་ཡོད་མ་རེད་བ། ག་རེ་ཟེར། མི་རྟག་པའི་རྣམ་པ་དང་སྡུག་བསྔལ་བའི་རྣམ་པ་དང་སྟོང་པ་བདག་མེད་པའི་རྣམ་པ་ཚོ་ཐམས་ཅད་དེ་དེ་དང་རིགས་མཐུན་པའི་རྟོགས་རིགས་རྒྱུད་ལ་སྐྱེ་ཚུལ་ཟེར་ཡ་ཅིག་སྐད་ཆ་ཡོད་མ་རེད་བ། ཞེ་པོ་ཞེ་པོ་ཅིག་གོ་ཡ་ཅིག་ཡོད་མ་རེད་བ། དེ་ཡོད་མ་རེད། སྐད་ཆ་མི་འདུག་དེ་གོ་ཡ་མི་འདུག་སྐྱེ་བ། སྡུག་བསྔལ་བ་རྟོགས་པའི་རྟོགས་རིགས་རྒྱུད་ལ་སྐྱེ་བ་ཟེར་དེ་གོ་ཡ་ཡོད་རེད། གོ་ཡ་མི་འདུག་ཨ། མི་རྟག་པ་རྟོགས་པའི་རྟོགས་རིགས། མི་རྟག་པ་རྟོགས་པའི་རྟོགས་རིགས་རྒྱུད་ལ་སྐྱེ་བ། སྡུག་བསྔལ་བ་རྟོགས་པའི་རྟོགས་རིགས་རྒྱུད་ལ་སྐྱེ་བ་ཟེར་དེ་ཡོད་རེད་བ། དེ་དག་ཚང་མ་ལ་ཨ་ནི་ག་རེ་བདེན་བཞི་མི་རྟག་16གི་རྣམ་པ་དེ་ལ་ཤེས་རྣམ་དོན་རྣམ་གཉིས་ཡོད་ཙམ་པ་དེ་ཤེས་རྣམ་གྱི་ཆ་དེ་ནས་བྱང་ཆུབ་སེམས་དཔའི་རྒྱུད་ལ་རྟོགས་རིགས་དེ་ནས་སྐྱེས་ནས་གདུལ་བྱ་ལ་མར་བསྟན་དགོས་རེད་བ། ལམ་གྱི་རྣམ་གཞག་རྟོགས་རིགས་ཆ་ཚང་བ་ཐེག་པ་གསུམ་གྱི་རྟོགས་རིགས་ཆ་ཚང་བ་དེ་བྱང་ཆུབ་སེམས་དཔའ་རྒྱུད་ལ་སྐྱེ་དགོས་རེད་བ། དོན་རྣམ་གྱི་རྟོགས་རིགས་དེ་རྒྱུད་ལ་བཤད་དགོས་མི་འདུག་ཟེར་གོ། དོན་རྣམ་དང་རྟོགས་རིགས་ཟེར་ཅིག་བཤད་ཡོད་མ་རེད། དོན་རྣམ་རྟོགས་པའི་རྟོགས་རིགས་ཟེར། དོན་རྣམ་སྒོམ་བྱ་དོན་རྣམ་སྒོམ་བྱ་ཆགས་ཀྱི་མི་འདུག་ཟེར། ད་དོན་རྣམ་ རྟོགས་རིགས་རྒྱུད་ལ་བཤད་དགོས་མི་འདུག་ཟེར། དོན་རྣམ་ཟེར་དོན་རྣམ་ལ་རྟོགས་རིགས་ཟེར་ན་གོ་ཡ་ཅི་གང་ཡོད་མ་རེད་ཟེར་ངས་ཀྱི། ད་ཡིན་ཙང་ཁྱོད་རང་སྒོམ་གཞི་སྒོམ་ག་རེ་ཟེར་ན་རྟོགས་རིགས་དོན་གཅིག་གི་དོན་དག་བསྡད་ཀྱི་མི་འདུག་ཟེར་གི། རྟོགས་རིགས་རྒྱུད་ལ་སྐྱེ་བ་གོ་ཆོད་འགྲོ་གི་རེད་ཟེར། ག་རེ་བྱས་ནས་ཟེར་བ་དུས་ཙམ་པ་ལ་དོན་རྣམ་དེ་སྒོམ་པ་ལ་དོན་རྣམ་དེ་རྟོགས་པའི་རྟོགས་རིགས་ཀྱི་རྒྱུད་ལ་སྐྱེ་བ་ཅིག་ཏུ་དགོངས་ཀྱི་ཡོད་རེད་ཟེར་མ་གཏོགས་དོན་རྣམ་གྱི་རྟོགས་རིགས་སྒོམ་ཟེར་ན་ད་གོ་ཡ་ཞིག་མི་འདུག་ཟེར། ལགས་སོ་ལགས་སོ། ད་སྒྲ་གཉིས་པ་ཡིན། སྒྲ་གཉིས་པ་དེ་ག་རེ་ཡིན་ཟེར་ན། ད་ལྟ་འདི་སྒོམ་ཚུལ་དེ་ཨ་ནི་ཤེས་རྣམ་སྒོམ་ཚུལ་རེད། དོན་རྣམ་སྒོམ་ཚུལ་ཟེར་བ་ནི་ཤེས་རྣམ་སྒོམ་ཚུལ་རེད་གསུངས་སོང་ཨ། ལ། འདི་སྒོམ་ཚུལ་དེ་རྣམ་རྫོགས་སྦྱོར་བ་གི་རྣམ་པ་སྒོམ་ཚུལ་དེ་ཤེས་རྣམ་སྒོམ་ཚུལ་རེད་དང་དོན་རྣམ་སྒོམ་ཚུལ་རེད་ཟེར་དགོས་འདི་ཙམ་པ་ལ་ཤེས་རྣམ་སྒོམ་ཚུལ་རེད། མི་རྟག་པ་དང་དཔེར་ན་སྙིང་རྗེ་ཆེན་པོ་ལྟ་བུ་ཡོད་དེ་རེད་བ། དེ་གསུངས་ཡོད་མ་རེད། གཉིས་ཀ་ཡོད་དེ་ལ། མི་མི། ད་ལྟ་ག་རེ་ཟེར་ན་མི་མི། ད་ལྟ་སྒོམ་ཚུལ་དེ་ག་རེ་རེད་ཟེར་བ་འདི་ཙམ་པ་ལ་ཨ་ནི་སྙིང་རྗེ་ཆེན་པོ་ལྟ་བུ་གི་སྒོམ་ཚུལ་རེད། བདག་མེད་པ་ལྟ་བུའི་སྒོམ་ཚུལ་གྱི་མ་རེད་ཟེར་ཅིག་མ་རེད་མ་རེད། གཙོ་བོ། གཙོ་བོ་རེད་བ། ད་གཙོ་བོ། གཙོ་བོ་ཟེར་ལབ་དགོས་རེད་ད་དེ་ལ། གཙོ་བོ་རེད་བ། ཁོ་ནས་རེད་ད་ཁོ་རང་ཕྱི་དོན་ཁོ་རང་ནང་ལ་ཡོད་རེད། ཁོ་རང་ཚོ་བདེ་མོ་ཤོད་ཡ་སྐྱེ་ཡོད་མ་རེད། ཕྱི་དོན་ནང་ལོགས་ཁོ་རང་སྦྱར་བཞག་ཡོད་རེད། ལགས་ལགས་ལགས། འདི་ནི་ཕྱི་མ་གཙོ་བོ་ཡིན་ཏོ་ཟེར་འདི་ཙམ་པར་ད་ག་རང་གི་ལུང་ཁོ་རང་ཡོད་རེད། དེ་བདེ་མོ་ཤོད་ཡ་སྐྱེ་ཡོད་རེད། ལགས་ལགས། ད་དཔེར་ན་ཤེས་རྣམ་གཙོ་བོ་སྒོམ་ཚུལ་ཡིན་གསུང་གི་འདི་ཙམ་པ་ལ་ཤེས་རྣམ་གཙོ་བོ་སྒོམ་ཚུལ་བྱེད་ཚུལ་དེ་ག་འདྲ་ཅིག་རེད། ཤེས་རྣམ་གཙོ་བོ་སྒོམ་ཚུལ་ག་འདྲ་ཅིག་རེད། ཨོ་ད་དེ་ཡིན། ལགས་སོ། ཤེས་རྣམ་སྒོམ་ཚུལ་དེ་ཤེས་རྣམ་ངོ་བོ་བྱས་ནས་སྒོམ་ཚུལ་ཟེར་བ་དེ་རེད་བ། དཔེར་ན་ཤེས་རྣམ་དེ་ལ་གཉིས་ཕྱེ་དགོས་རེད་ཟེར་ད་ངས་ཀྱི། ལགས་སོ། མི་རྟག་པ་རྟོགས་པའི་ཤེས་རྣམ་གཅིག་དང་། ཨ་ནི་བདག་མེད་པ་རྟོགས་པའི་ཤེས་རྣམ་རྣམ་པ་གཉིས་ཕྱེ་དགོས་རེད། ལགས་སོ། བདག་མེད་པའི་ཤེས་རྣམ་ཡིན་ན་བདག་མེད་པའི་ཤེས་རྣམ་གྱི་འཛིན་སྟངས་ཀྱི་བློ་ཡི་ངོ་བོ་ལ་སྐྱེ་འགྲོ་དགོས་རེད། མི་རྟག་པ་རྟོགས་པའི་ཤེས་རྣམ་ཟེར་བ་དེ་མི་རྟག་པ་རྟོགས་པའི་ཤེས་རྣམ་ངོ་བོ་བྱས་ཟེར་མི་རྟག་པ་རྟོགས་པའི་བློ་ཡི་འཛིན་སྟངས་ངོ་བོ་སྐྱེ་གི་མ་རེད། ག་རེ་བྱས་ད་དེ་མི་རྟག་པ་རྟོགས་པའི་བློ་ཡི་འཛིན་སྟངས་ངོ་བོ་བྱས་ཟེར་བ་དེ་མི་རྟག་ལོག་ཕྱོགས་ཀྱི་རྟག་པ་ལ་རྟག་འཛིན་གྱི་སྒྲོ་འདོགས་བཅད་པའི་གི་བློ་ཡི་གི་ངོ་བོ་ལ་སྐྱེ་བ་ལ་མི་རྟག་པ་རྟོགས་པའི་བློ་ཡི་ཤེས་རྣམ་ངོ་བོ་ལ་སྐྱེ་ཟེར་དེ་ཙམ་བཞག་དགོས། མ་གཏོགས་མི་རྟག་པ་ཁོ་རང་འཛིན་སྟངས་ཡུལ་དུ་བྱེད་པའི་རྟོགས་པའི་བློ་ཡི་ངོ་བོ་ལ་ཤེས་རིག་སྐྱེ་དགོས་མ་རེད་ཟེར་བ་དེ་རེད་ད། མཁན་པོ་ཁྱེད་ཀྱིས་ཤེས་རྣམ་བསྒོམས་ན་དོན་རྣམ་བསྒོམས་པས་ཁྱབ་གསུངས་པས། ལགས་རེད་ལགས། ཤེས་རྣམ་བསྒོམས་ན་དོན་རྣམ་བསྒོམས་པས་ཁྱབ། ཤེས་རྣམ་བསྒོམས་ན་དོན་རྣམ་བསྒོམས་པས་ཁྱབ། དོན་རྣམ་བསྒོམས་ན་ཤེས་རྣམ་བསྒོམས་པས་ཁྱབ། ཨ་ལས་དེ་ནི། ཕར་ཡང་ཁྱབ། སྙིང་རྗེ་སྒོམ་དུས། ཚུར་ཡང་ཁྱབ། སྙིང་རྗེ་སྒོམ་དུས་དོན་རྣམ་ག་འདྲས་སེ་སྒོམ་དགོས་རེད། ལགས། སྙིང་རྗེ་སྒོམ་དུས། དོན་རྣམ་ག་འདྲས་སེ་སྒོམ་དགོས་རེད། ད་སྙིང་རྗེ་སྒོམ་དང་སྙིང་རྗེ་དེ་སྙིང་རྗེ་སྒོམ་དུས་རེད་བ། སྙིང་རྗེ་སྒོམ་འོང་དུས་ཙམ་པ་ལ་སྙིང་རྗེ་སྒོམ་ལབ་འོང་དུས་ཙམ་པ་ལ་དེའི་གི་སྙིང་རྗེ་དེ་གི་དམིགས་ཡུལ་དེ་ག་རེ་རེད་བལྟ་དགོས་རེད། རེད་བ་ལགས། རེད་རེད་རེད། སྙིང་རྗེ་དེ་གི་དམིགས་ཡུལ་དེ་ག་རེ་རེད་ཟེར་འོང་དུས་ཙམ་པ་ལ་ཨ་ནི་སྙིང་རྗེ་གི་དམིགས་ཡུལ་དེ་ནི་སེམས་ཅན་ཐམས་ཅད་ཨ་ནི་ག་རེ་རེད་ཟེར་ན། ག་རེ་སྡུག་བསྔལ་བྲལ་འདོད་ཀྱི་བརྩེ་ཡི་རྣམ་པ་ཅན་གྱི་བློ་ཟེར་ས་རེད་བ། བརྩེ་ཡི་རྣམ་པ་ཅན་གྱི་བློ་ཟེར་བ་དེ་ཁོ་རང་བརྩེ་བ་གཅིག་གི་ནས་ཡར་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་འདྲ་བོ་ཅིག་ལ་ཡར་བགྲོད་འདོད་ཀྱི་ཀུན་ནས་བསླངས་པའི་སྒོ་ནས་སྙིང་རྗེ་དེ་སྒོམ་དགོས་ཡོད་རེད། དེ་བྱེད་དུས་ཙམ་པ་དེའི་གི་ཨ་ནི་ད་ག་རེ་ཟེར་བ་ད་སེམས་ཅན་སྡུག་བསྔལ་བ་ཟེར་ཡ་འདྲ་པོ་དེ་ཚོ་ད་ཅིག་སྒོམ་དགོས་མ་རེད་བ། དེ་ཚོ་ད་ཅིག་སྒོམ་དགོས་མ་རེད་དེ། དེའི་གི་ཨ་ནི་དོན་དུ་གཉེར་བྱ་གི་ཐར་པ་འདྲ་པོ་ཨ་ནི་ཐམས་ཅད་མཁྱེན་པ་འདྲ་པོ་དེ་ཚོ་ལ་ཨ་ནི་སྒོམ་པ་ཅིག་འགྲོ་བཞག་གི་འདུག་ཟེར་ཡོད་རེད་ད། དེ་ནས་དཔེར་ན་ང་ཚོ་བྱང་ཆུབ་སེམས་ལ་སྦྱར་ན་དཔེ་ཡག་པོ་ཡོད་རེད། ག་རེ་ཟེར་ན། གཞན་དོན་རྫོགས་པའི་བྱང་ཆུབ་འདོད་པའི་གི་ཨ་ནི་མཚུངས་ལྡན་གྱུར་པའི་སེམས་ཟེར་བ་དེ་ཨ་ནི་གཞན་དོན་རྫོགས་པའི་བྱང་ཆུབ་ཟེར་བ་དེ་བྱང་ཆུབ་དེ་ནི་ཨ་ནི་ཐེག་ཆེན་སེམས་བསྐྱེད་ཀྱི་དམིགས་ཡུལ་རེད་བ། བྱང་ཆུབ་ཟེར་བ་དེ་ཨ་ནི་ད་ལྟ་འདི་ཐེག་ཆེན་སེམས་བསྐྱེད་དེ་སྒོམ་འོང་དུས་ཙམ་པ་ལ་དེའི་དམིགས་ཡུལ་དུ་གྱུར་པའི་བླ་མེད་བྱང་ཆུབ་དེ་སྒོམ་པའི་གི་གོ་ཆོད་འགྲོ་གི་རེད། ད་བླ་མེད་རྫོགས་པའི་བྱང་ཆུབ་སྒོམ་དུས་བླ་མེད་རྫོགས་པའི་བྱང་ཆུབ་ཡུལ་དུ་བྱེད་སྟངས་དེ་འདྲ་ད་ཅི་མ་རེད། དེ་ལས་ཡིན་ནའང་བླ་མེད་རྫོགས་པའི་བྱང་ཆུབ་ཁོ་རང་ལ་གཞན་དོན་བྱང་ཆུབ་དང་ཨ་ནི་རང་དོན་བྱང་ཆུབ་དང་གཉིས་སྦྱར་འོང་དུས་ཙམ་པ་ལ་ད་དཔེར་ན་ལོངས་སྤྲུལ་གཉིས་འདྲ་བོ་ཡིན་ན་གཞན་དོན་སྦྱར་ཆོག་གི་རེད། དེ་ལ་སྤྲོས་པ་བཅད་པའི་ཚུལ་གྱིས་སྒོམ་སྟངས་ཡིན་ཟེར། འདི་ནས་མཁན་པོ་ཤེར་ཕྱིན་གྱི་སྐབས་སུ་ད་ཆོས་སྐད་ཁོ་ཐུན་མོང་མ་ཡིན་པ་ཅིག་གཞི་ལམ་རྣམ་གསུམ་དང་སྦྱར་ནས་མར་ཅིག་གསུངས་འདུག་བ། ལགས་སོ། གཞི་ཤེས་དང་ལམ་ཤེས་རྣམ་མཁྱེན་ཟེར་ནས། རེད་རེད། ལམ་ཤེས་པ་དེ་གིས་ཆོས་ཐམས་ཅད་སྤྲོས་བྲལ་དུ་རྟོགས་ཀྱི་ཡོད་རེད། དེ་ཡིན་ན་ལམ་གྱི་ཁྱད་པར་དུ་བྱས་ནས་མར་གསུང་གི་འདུག་བ། གཞི་ཡི་ཁྱད་པར་དུ་བྱས་ནས་གཞི་ཤེས། ལམ་གྱི་ཁྱད་པར་དུ་བྱས་ནས་ལམ་ཤེས་དང་ནི་ཇི་ལྟ་རེད་རེད། རྣམ་པ་ཟེར་ནས་ད་ཆོས་ཐམས་ཅད་ཡུལ་དུ་བྱེད་ཀྱི་ཡོད་ན་ཡང་ཁོ་རེད་རེད། ལྡོག་ཆ་མི་འདྲ་བའི་ཐོག་ནས་གསུང་གི་འདུག་བ། འདི་ལ་ཡང་གོ་རྒྱུ་ཐུན་མོང་མ་ཡིན་པ་ག་རེ་ཡོད་རེད། ད་འདི་ལ་ག་རེ་ལབ་རེད་ཟེར་ན་གཞི་ཨ་ནི་ད་ལྟ་གཞི་ཤེས་ཀྱི་རྣམ་པ་27སྒོམ་པའི་གི་ལྡོག་ཆ་ནས་ཟེར་རེད་བ་ལ། ད་མེད་པའི་རྣམ་པ་ནས་མེད་པའི་རྣམ་པའི་བར། ངས་དྲི་བ་དེ་གསལ་པོ་ཡིན་ད། འོ་དེ་ཧ་གོ་ཧ་གོ་ལ། གཞིའི་ལྡོག་ཆ་ནས་ཕར་ཅིག་བཞག་བཤད་དགོས་ཀྱི་འདུག་བ། འོ་རེད། ལམ་ཤེས་ཟེར་དུས་དང་ལམ་གསུམ་ཟེར་ནས། ཆོས་ཐམས་ཅད་རྟོགས་ཀྱི་ཡོད་རེད་བ། ད་དེ་རེད། རྟོགས་ཀྱི་ཡོད་རེད། ཡིན་ན་ཡང་ལམ་གསུམ་ཟེར་ནས་ཁོ་ལམ་ལ་སྦྱར་ནས་བཤད་དགོས་ཡ་དེ། རེད་བ། ཨ་ནི། གཞི་ཤེས་ཀྱི་ལྡོག་ཆ་བཤད་པ་གཙོ་བོ་དེ་ག་རེ་རེད་ཟེར་ན་གཞི་ཤེས་ཀྱི་རྟོགས་རིགས་དཔྱད་པ་བྱ་ཡི་ཆེད་དུ་རེད། ད་གཙོ་བོ་མདོར་བསྡུས་བཤད་ན། རེད་བ། གཞི་ཤེས་ཀྱི་རྟོགས་རིགས་ཀྱི་ལྡོག་ཆ་ནས་རྟོགས་རིགས་ཀྱིས་ད་བྱང་ཆུབ་སེམས་དཔའི་རྒྱུད་ལ་ཡ་སྐྱེ་དགོས་ཀྱི་རེད། གཞི་ཤེས་ཀྱི་རྟོགས་རིགས་དེ་བྱང་ཆུབ་སེམས་དཔའི་རྒྱུད་ལ་མ་སྐྱེས་པ་ཡིན་ན་གདུལ་བྱ་རིགས་ཅན་གསུམ་ལ་ཆོས་འཁོར་བསྐོར་དུས་ཙམ་པ་ལ་ཨ་ནི། ཉན་ཐོས་ཐེག་པ། ཉན་རང་གི་ཐེག་པ་གཉིས་ལ་ཨ་ནི་གཞི། ངས་དྲི་བ་དེ་གསལ་པོ་ཆགས་མ་སོང་། དྲི་བ་དེ་གསལ་པོ་ཆགས་མ་སོང་། ལམ་ཤེས་ཟེར་དུས་ལམ་གྱི་ལྡོག་ཆ་ནས་བཤད་དགོས་ཡ་ག་རེ་རེད་ཟེར་ཡིན་ན། གཞི་ལམ་ཤེས་བྱ་ཁོའི་སྟོང་ཉིད་དུ་རྟོགས་ཀྱི་ཡོད་རེད་བ། ལམ་ཤེས་ད་དྲི་བ་གཅིག་མ་གཏོགས་མི་འདུག་དུས་ཚོད་རྫོགས་སོང་། ངས་གཅིག་ཞུ་ཡ་བྱེད་རོགས། མཁན་པོ་ལགས། ལམ་ཤེས་ཟེར་བ་དེ་ང་ཚོ་ལམ་ཤེས་དེ་ལམ་གསུམ་རང་བཞིན་མེད་པ་དུ་ལམ་དེ་ཟེར་གྱི་ཡོད་མ་རེད། ལམ་ཤེས་ཟེར་བ་དེ་ལམ་ཤེས་ཀྱི་རྣམ་པ་36ཡོད། འོ་རྣམ་པ་36དེ་གི་ལྡོག་ཆ་ནས་བཤད་ཀྱི་རེད་ཟེར་བ་དེ་དེ་གི་རྟོགས་རིགས་བཤད་པའི་ལྡོག་ཆ་ནས་བཤད་པ་རེད་ཟེར། འོ་དེ་བཤད་དགོས་རེད་མ་གཏོགས་ལམ་ཤེས་ཟེར་བ་དེ་ང་ཚོ་བོད་སྐད་སྐྱིད་པོ་དེ་ཁུར་ལེ་ཡིན་དེ་དེ་ཡིན་ས་མ་རེད། འོ་ཡ་ད་ཁོང་གི་དྲི་བ་དྲིས་ཚར་དུས་དེ་ནས་སློབ་གཉེར་བ་སློབ་ཕྲུག་ཡོད་རེད་མ་གཏོགས་མི་འདུག་ལགས་སོ། ཨ་ནི་མཁན་པོ་དྲི་བ་གཉིས་སུ་འདུག་ར། ཨ་ནི་དང་པོ་དེ། ད་ད་ལྟ་ཁྱེད་རང་གིས་དེ་འདི་ཡིན་ད་དེ་ག་རེ་ཟེར་རེད། མཁྱེན་གསུམ་གྱི་རྟོགས་པ་ལ་རང་དབང་ཐོབ་པའི་ཚད་དེ་ག་རེ་བཞག་འདུག་ལབ་ན་ད་སྒོམ་བྱུང་གི་མྱོང་བ་ཐོབ་པ་བཞག་རེད་བ། ལགས་རེད་ལགས། ད་འདི་ཐོབ་ཚད་ཀྱི་ས་མཚམས་དེ་སྦྱོར་ལམ་དྲོད་བཞག་དགོས་ཀྱི་ཡོད་རེད། ལགས་རེད། དེ་ཨ་ནི་ཁུངས་འདྲ་བོ་དེ་རྣམ་རྫོགས་སྦྱོར་བ་ཁོ་རང་གིས་གང་ཧ་གོ་གི་མི་འདུག་དེ་རྩེ་མོ་སྦྱོར་བ་ཧ་གོ་གི་འདུག་ལབ་རེད་བ། འོང་དེ་རེད། ཡིན་ན་ད་ཨ་ནི་རང་དབང་ཐོབ་པའི་གི་ཚད་དེ་ལ་ཨ་ནི་སྟོང་ཉིད་ལ་སྒོམ་བྱུང་གི་མྱོང་བ་ཐོན་དགོས་པ་མྱོང་བ་ཐོབ་པ་ཅིག་ལ་བཞག་གི་རེད་ཟེར། དེ་ཁུངས་དེ་ཨ་ནི་ག་འདྲ་འདྲ་བོ་ཅིག་ལ་བཞག་གི་རེད། ད་དེ་ཁུངས་དེ་ངས་ག་རེ་བྱས་ནས་ཟེར་ན་ངས་ཀྱི་དེ་ཁུངས་ཟེར་ན་དེ་རིགས་པའི་སྒོ་ནས་བསམ་བློ་བཏང་གི་ཡོད། རིགས་པའི་ཐོག་ནས་ག་འདྲས་བསམ་བློ་བཏང་གི་ཡོད། སྦྱོར་ལམ་དྲོད་ཐོབ་འོང་དུས་ཙམ་པ་ལ་རྣམ་པ་173ལ་སྒོམ་བྱུང་གི་མྱོང་བ་ཐོབ་དགོས་རེད། སྒོམ་བྱུང་གི་མྱོང་བ་ཐོབ་པའི་བློ་དེ་ནས་ཨ་ནི་སྦྱོར་ལམ་དྲོད་ལ་དེ་གས་ཀྱི་ཨ་ནི་རྟོག་པ་བཞི་ཡོད། ང་ཚོ་རྟོག་པ་བཞི། རྟོག་པ་བཞི་ནང་ནས་དཔེར་ན་ད་རྟོག་པ་བཞི་དེ་རེ་རེ་ནས་ཕར་བཞག་འོང་དུས་ཙམ་པ་ལ་ཕ་གིའི་ག་རེ་ཟེར་ན། ཀུན་ཉོན་གཟུང་རྟོག་རྣམ་བྱང་གཟུང་རྟོག་ནང་ནས་ག་རེ་ཀུན་ཉོན་གཟུང་རྟོག་རྣམ་བྱང་གཟུང་རྟོག་གཉིས་ནང་ནས་ཀུན་ཉོན་གཟུང་རྟོག་མངོན་གྱུར་བ་ལ་སྦྱོར་ལམ་དྲོད་ཀྱི་སྐབས་སུ་མངོན་གྱུར་ངོས་ལེན་བྱེད་ཀྱི་རེད། རྣམ་བྱང་གཟུང་རྟོག་ཨ་ནི་མངོན་གྱུར་བ་ལ་ཨ་ནི་རྩེ་མོ་སྐབས་སུ་བྱེད་ཀྱི་རེད། ཨ་ནི་རྫས་འཛིན་རྟོག་པ་མངོན་གྱུར་བ་ལ་ཨ་ནི་དྲོད་རྩེ་མོ་བཟོད་པའི་སྐབས་སུ་བྱེད་ཀྱི་རེད། ཨ་ནི་ག་རེ་ཟེར་ན། བཏགས་འཛིན་རྟོག་པ་མངོན་གྱུར་བ་ལ་ཆོས་མཆོག་གི་སྐབས་སུ་བྱེད་ཀྱི་རེད་ཟེར་ཁོ་རང་དཔལ་སྤྲུལ་ཆེན་པོས་དེ་འདྲས་གསུངས་རེད། དེ་གསུངས་པ་དེ་ཡང་གཙོ་བོ་ད་མཉམ་གཞག་གི་སྐབས་སུ་མེད་ན་ཡང་རྗེས་ཐོབ་ཀྱི་ངེས་པ་འདྲེན་ཚུལ་ལ་ཁྱད་པར་ཡོད་ཟེར་ལབ་དགོས་པ་རེད། ད་དེ་ག་རེ་བྱས་ནས་ཟེར་ན་མཁྱེན་གསུམ་གྱི་རྣམ་པ་བརྒྱ་དང་བདུན་གྱི་ཐོག་ལ་སྒོམ་བྱུང་གི་མྱོང་བ་ཅིག་མ་ཐོབ་པ་ཡིན་ན། དེ་ནས་དྲོད་མ་རྟོག་པ་བཞི་པོ་དེ་ལ་མངོན་གྱུར་དེ་ལ་མགོ་གནོན་བྱེད་ཐུབ་ཀྱི་མི་འདུག་ག་རེ་བྱས་ནས་ཚོགས་ལམ་ཆེན་པོའི་སྐབས་སུ་ག་རེ་བྱས་ནས་མ་ཐུབ་རེད་ཟེར་བའི་ཙམ་པ་ལ། རྣམ་པ་བརྒྱ་དང་བདུན་གྱི་རྩ་གསུམ་ལ་ཨ་ནི་སྒོམ་བྱུང་གི་མྱོང་བ་མ་ཐོབ་པ་ཡིན་ཙང་བྱེད་ཐུབ་ཡོད་མ་རེད། ང་ཚོ་དབང་པོ་ལྔ་དང་སྟོབས་ལྔ་བྱང་ཆུབ་ཡན་ལག་བདུན་དེ་བཤད་འོང་ཙམ་པ་ལ། དྲོད་རྩེ་གཉིས་ཀྱི་སྐབས་སུ་དབང་པོ། སྦྱོར་བ་ཆེ་ཆུང་གི་སྐབས་སུ་སྟོབས་སུ་བཞག་འོང་དུས་ཙམ་པ་ལ་དེ་འདྲ་བྱས་ནས་ཡར་བྱས་འོང་དུས་ཁོ་རང་ལམ་གྱི་མྱོང་བ་ཐོབ་ཐུབ་ཀྱི་རེད་ཤེས་ཀྱི་ཡོད། འོ་ད་དེ་འདྲའི་གི་ཐོག་ནས་ནི་གོ་ཧ་གོ་གི་འདུག་གསལ་པོ་ཆགས། འོ་ད་སློབ་གཉེར་སློབ་ཕྲུག་རྣམ་པ་ཚོ། འོ་ལགས་སོ། ད་ལྟ་ངའི་དྲི་བ་དེ་མཁྱེན་གསུམ་བསྟན་ངེས་མ་ངེས་དེ་སྐོར་ལ་ཡིན་རོགས། ལགས་སོ་ལགས། དེ་ནས་མཁན་པོ་མཆོག་གིས་ད་གསུངས་ཡོང་དུས། མཁྱེན་གསུམ་ད་མདོ་དང་བསྟན་བཅོས་མང་པོ་ཅིག་ལ་ཁུངས་གཏུགས་ནས། དེ་ནས་མཁྱེན་གསུམ་བསྟན་ངེས་ཀྱི་རེད་གསུངས་རེད་བ། དེ་འདྲ་ཡིན་དུས་ད་མཁྱེན་གསུམ་སྤྱིར་བཏང་གི་མཁྱེན་གསུམ་གྱི་རྟེན་དེ་ལ་ད་ཅི་མཁྱེན་གསུམ་རྣམ་གཞག་གི་རྟེན་གཅིག་དང་མཁྱེན་གསུམ་སྐྱེ་བའི་རྟེན་ཟེར་གཉིས་བཞག་གི་ཡོད་རེད་བ། རྟེན་ངེས་མ་ངེས་ཚད་བཞག་འོང་དུས་མཁྱེན་གསུམ་སྐྱེ་བའི་རྟེན་ངེས་མ་ངེས་དེ་ལ་ངོས་བཟུང་དགོས་ཀྱི་ཡོད་རེད་བ། དེ་འདྲ་ཡིན་འོང་དུས་དཔེར་ན། ད་མཁན་པོ་མཆོག་གིས་ཅིག་ག་རེ་གསུངས་ཟེར་ན། ལམ་ཤེས་ཡིན་ན་ད་ལམ་གསུམ་རང་བཞིན་མེད་པར་རྟོགས་པ་ཡིན་པ་ཅིག་བྱས། ལམ་གསུམ་རང་བཞིན་མེད་པར་རྟོགས་པའི་ཚད་དེ་ལ་ད་སྤྲོས་བྲལ་རྟོགས་པའི་ཚད་དེ་འདྲ་ཞིག་གསུང་གི་འདུག་ད་དེ་ཡིན་འོང་དུས་དེ་གཉིས་ཀ་བསྡོམས་ཡོང་དུས། དེ་ནས་ད་བྱང་སེམས་ཚོགས་ལམ་པ་ཡིན་མཁན། དེ་ནས་སེམས་ཙམ་པའི་གྲུབ་མཐའ་ལ་གནས་བསྡད་པ་དེ་འདྲ་ཡོང་སྲིད་ཀྱི་རེད་པས། མཁྱེན་གསུམ་གྱི་གྲུབ་མཐའ་ལ། མེད། བྱང་སེམས་ཚོགས་ལམ་པ་ཡིན། ཚོགས་ལམ་པ་ཡིན་མཁན། བྱང་སེམས་ཚོགས་ལམ་པ་ཡིན་མཁན། དེ་ནས་སེམས་ཙམ་པའི་གྲུབ་མཐའ་ལ་གནས་པ་དེ་འདྲ་ཡོད་རེད་པས། མཁྱེན་གསུམ་གྱི་སེམས་ཙམ་པའི་གྲུབ་མཐའ་ལ་གནས་མཁན། ཚོགས་ལམ་པ་ཡིན་མཁན། ད་དེ་གྲུབ་མཐའ་སུའི་ལུགས་ལ་གཞི་བཞག་བྱས་ནས་བཤད་ནི། དེ་གཞི་བཞག་བྱས་པ་དང་པོ། ང་ཚོ་ནམ་རྒྱུན་སྐད་ཆ་བཤད་འོང་དུས་ཙམ་པ་ལ་རེད་བ། གྲུབ་མཐའ་དབུ་མ་པའི་ལུགས་གཞི་བཞག་ཅིག་ཟེར་གྱི་ཡོད་དང་། སེམས་ཙམ་པའི་ལུགས་གཞི་བཞག་བྱེད་ཀྱི་ཡོད། འོག་མ་ལུགས་གཞི་བཞག་དེ་བཤད་དགོས་རེད་མ་གཏོགས་གྲུབ་མཐའ་རྩ་ནས་མ་སྐྱེས་པ་ཅིག་ནས་ང་ཚོ་སྤྱི་ལྡོག་གི་སྐད་ཆ་བཤད་སོང་བ་ཡིན་ན། དེ་ཁྱད་མཚར་འདྲ་པོ་ཆགས་འགྲོ་གི་འདུག་ང་རང་འདྲ་བོ་ཡིན་ན་ཁྱད་མཚར་ཅིག་ཚོར་གི་འདུག་ད་མ་རེད། གྲུབ་མཐའ་ལུགས་གཞི་བཞག་ནས་དབུ་མ་རང་རྒྱུད་པའི་ལུགས་གཞི་བཞག་ནས་བྱང་སེམས་ཚོགས་ལམ་པ་ཡིན་གྱི་སེམས་ཙམ་པ་ཡིན་གྱི་ཡོད་དམ་མེད། དེ་ག་རེ་ཟེར་ན་གྲུབ་མཐའ་ཐལ་འགྱུར་བའི་ལུགས་གཞི་བཞག་ནས་སེམས་ཙམ་པ་ཡིན་གྱི་ཡོད་དམ་མེད། མ་རེད་ད་མ་རེད་ད་མཁན་རིན་པོ་ཆེ། ད་ཁྱེད་ཀྱིས་དེ་ལན་ཏག་ཏག་གསུངས་ཤོག་ར། ཁྱེད་ལན་བསྡུས་དེ་དྲི་བ་ཡར་བསྡུས་བསྡུས་ཀྱིས་ཡར་ཕུལ་ར། ལགས། དེ་མཁན་པོ་དེ་ཁ་ཐུག་ལན་གསུངས་བཞག་ན་ཡག་པོ་འདུག་ལགས་སོ། ད་ངའི་དྲི་བ་ག་རེ་རེད་ཟེར་བ་ཡིན་ན། ད་དེ་འདྲའི་གི་ལམ་གསུམ་རང་བཞིན་མེད་པ་མཁྱེན་གསུམ་སྐྱེ་བའི་རྟེན་བཞག་དགོས་པ་ཡིན་ན། ད་བྱང་སེམས་ཚོགས་ལམ་པ་ཡིན་མཁན། དེ་ནས་སེམས་ཙམ་པ་ཡིན་མཁན་དེ་འདྲ་ཅིག་བཞག་དེ་རྗེས་ཀྱི་རྣམ་རྟོག་དེ་ད་སྐྱེ་བའི་རྟེན་བཞག་དགོས་པ་ཡིན་ན་ཡིན་གཅིག་མིན་གཉིས་ལམ་ཤེས་བཞག་དགོས་འདུག་ལམ་ཤེས་བཞག་དགོས་ཡིན་ན་སྤྲོས་བྲལ་རྟོགས་པའི་བློ་བཞག་ད་སེམས་ཙམ་པ་ཡིན་མཁན་སྤྲོས་བྲལ་རྟོགས་པ་ཅིག་ཡོད་སོང་བ་ཡིན་ན་དེ་སེམས་ཙམ་པའི་གྲུབ་མཐའ་ནས་མ་བརྒལ་བ་ཞིག་མི་སྲིད་པ་འདྲ་བོ་མི་སྲིད་པ་འདྲ་བོ་ཆགས་འགྲོ་གི་འདུག་དེ་ཡིན་དུས་ཏོག་ཙམ་མ་བདེ་བ་སླེབས་ཀྱི་འདུག་ཟེར་དེ་ཞུ་གི་ཡོད། ད་དེ་རེད། བྱང་སེམས་ཚོགས་ལམ་པ་ཡིན་མཁན་སེམས་ཙམ་པ་ཡིན་མཁན་སྤྲོས་བྲལ་རྟོགས་མཁན་མེད། ད་རྡོག་རྡོག་བྱས་ན་དེ་ཡིན། ཨ་ནི་མཁན་པོ་མཆོག་གིས་ད་སྣང་ཚུལ་སྦྱོར་བ་ཡིན་ན་སྤྲོས་བྲལ་རྟོགས་པའི་བློ་ཡིན་པས་ཁྱབ་ཟེར། ལགས་རེད་ལགས། རེད་ལགས། ཡིན་ན་སྣང་ཚུལ་སྦྱོར་བའི་ཨ་ནི་གཞི་དེ་སྒོམ་ན་ཨ་ནི་ད་ག་རེ་ཟེར་འཛིན་སྟངས་བྱས་ན་དེ་འདྲའི་ཡུལ་དུ་གྱུར་པའི་སྒོམ་པས་ཁྱབ་མ་རེད། བདེན་བཞིའི་མི་རྟག་16་ལ་སོགས་པ་དེ་ཨ་ནི་སྤྱིར་བཏང་མིས་ད་ག་རེ་ཟེར་སྒྲོ་འདོགས་གཅོད་པ་བྱ་བའི་གཞི་བཟུང་བའི་སྒོ་ནས་སྒོམ་གྱི་རེད་ལབ་ནས་ཅིག་གསུངས་ར་ལགས། ལགས་རེད་ལགས་རེད། ཡིན་དུས་ད་སྤྱིར་བཏང་ཨ་ནི་ག་རེ་ཟེར་ང་ཚོ་འདི་སྣང་ཚུལ་སྦྱོར་བའི་མཚན་ཉིད་ཨ་ནི་བསམ་བློ་གཏོང་ན་ཡིན་གཅིག་མིན་གཅིག་སྤྲོས་བྲལ་རྟོགས་དགོས་བསམ་བསམ་འདྲ་ཅིག་མི་འདུག་གཉིས་པ་ཆ་ནས་ག་རེ་བཤད་ན་སྦྱོར་བ་20་དེ་བཤད་འོང་དུས་ཨ་ནི་གཞན་དོན་བྱེད་པའི་སྦྱོར་བ་དེ་ཚོ་བཤད་འོང་དུས་ཨ་ནི་སྤྲོས་བྲལ་རྟོགས་པའི་བློ་ལ་ཁྱོན་ནས་བཞག་གི་མི་འདུག་དེ་ནི་སྣང་ཚུལ་སྦྱོར་བ་རེད་ལབ་པ་ར། སྦྱོར་བ་20་དེ་ཟིན་པས། ད་སྦྱོར་བ་20་དེ་སྣང་ཚུལ་སྦྱོར་བ་རེད་ལབ་པ་ར། སྣང་ཚུལ་སྦྱོར་བ་ལ་དབྱེ་ན་20་ལབ་པ་ར། དེ་ནང་ནས་ད་ཨ་ནི། རྟོགས་པའི་སྦྱོར་བ་ལ་སོགས་པ་དེ་རེད་བ། སྣང་ཚུལ་སྦྱོར་བ། སྣང་ཚུལ་སྦྱོར་བ་ཡིན་ཟེར་འོང་། དེ་ཨ་ནི་གཞན་དོན་བྱེད་པའི་སྦྱོར་བ་དེ་ཚོ་ཨ་ནི་ད་ལྟ་འདི་སྤྲོས་བྲལ་རྟོགས་པའི་བློ་རེད་མི་འདུག་དེ་སྣང་ཚུལ་སྦྱོར་བ་མ་རེད་པས། ད་དེ་མ་རེད། དེ་བཤད་འོང་དུས་རེད་བ་ལ། བཤད་འོང་དུས་ཙམ་པ་ལ་སྦྱོར་བ་ཁོ་རང་ག་རེ་ཟེར་ན་ད་དཔེར་ན། རེད། ད་ངས་ཁ་ཐུག་ལན་རྒྱག་འོང་རེད་བ། སྦྱོར་བ་ཁོ་རང་བཤད་འོང་དུས་ཙམ་པ་ལ་རྗེས་ཐོབ་ཀྱི་བྱ་བ་བྱེད་ཚུལ་གྱི་ལྡོག་ཆ་ནས་བཤད་ཀྱི་ཡོད་རེད། སྦྱོར་བ་ཁོ་རང་ངོ་བོ་ནས་བཤད་ཀྱི་ཡོད་མ་རེད། ཡིན་དུས་སྦྱོར་བ་20་པོ་དེ་སྣང་ཚུལ་སྦྱོར་བ་རེད་དེ། ཡིན་ན་ཡང་སྦྱོར་བ་དེ་དང་ལྡན་པའི་གང་ཟག་དེ་གི་རྗེས་ཐོབ་ཀྱི་བྱ་བ་བྱེད་ཚུལ་གྱི་ལྡོག་ཆ་ནས་ཨ་ནི་སྦྱོར་བ་དཔེར་ན་ཚེགས་ཆེན་ཡུན་རིང་རྟོགས་པའི་སྦྱོར་བ་ཟེར་དུས་ཚོགས་ལམ་གྱི་སྐབས་སུ་ཚེགས་ཆེན་ཡུན་རིང་རྟོགས་པ་ཚེགས་ཆེན་པོ་དང་ཡུན་རིང་པོ་རྟོགས་པའི་གང་ཟག་དེ་གི་ཨ་ནི་སྦྱོར་བ་དེ་ལ་ཚེགས་ཆེན་ཡུན་རིང་རྟོགས་པའི་སྦྱོར་བ་ཟེར་དུས་ཙམ་པ་ལ་གང་ཟག་ཁོ་རང་གི་ཕ་གི་གི་ཨ་ནི་བྱ་བ་བྱེད་ཚུལ་གྱི་ལྡོག་ཆ་ཟེར་ན་འདྲ་དེའི་གི་ལྡོག་ཆ་ནས་བཤད་བཞག་སོང་བ་མ་གཏོགས་སྦྱོར་བ་ཁོ་རང་ངོ་བོ་ནས་བཤད་ཀྱི་ཡོད་མ་རེད། ལགས་སོ་ལགས་སོ། མ་གཏོགས་སྦྱོར་བ་20་པོ་དེ་ཐམས་ཅད་སྣང་ཚུལ་སྦྱོར་བ། ལགས་སོ་ལགས་སོ། ད་ལྟ་འདི་ནི་ཀུན་མཁྱེན་འཕགས་པ་སྤྲུལ་སྐུ་རེད། ཨ་ནི་འཇམ་མགོན་བླ་མ་མི་ཕམ་པའི་གི་ཨ་ནི་བསྡུས་པ་རྒྱན་བྱ་རེད། དེ་ཚོ་སྐབས་ལ་ག་འདྲ་ཅིག་གསུངས་བསྡད་ཡོད་རེད་ཟེར་ན། ད་སྤྱིར་བཏང་ད་ཀུན་མཁྱེན་འཕགས་པ་སྤྲུལ་སྐུ་ག་འདྲ་རེད་ཟེར་བ་ནི་མི་གནས་པའི་སྦྱོར་བ་དང་ཨ་ནི་མི་སྦྱོར་བའི་སྦྱོར་བ་ཟེར་ནས་མི་གནས་པའི་སྦྱོར་བ་དེ་སྤྲོས་བྲལ་རྟོགས་པའི་བློ་ལ་ཕར་བཞག་ནས་མི་སྦྱོར་བ་དང་མི་གནས་པའི་སྦྱོར་བ་དེ་ཨ་ནི་རྣམ་གྲངས་པའི་དོན་དམ་བདེན་པ་རྟོགས་པའི་ལྡོག་ཆ་ནས་ཨ་ནི་དེ་འདྲ་ཅིག་གསུངས་བཞག་ཀྱི་འདུག་ཨ་ནི་ད་ལྟ་འདི་ཨ་ནི་བསྡུས་པ་རྒྱན་བྱ་སྐབས་སུ་ག་རེ་ཟེར་དུས་ཨ་ནི། མཉམ་གཞག་ཏུ་ཨ་ནི་སྤྲོས་བྲལ་ཨ་ནི་སྤྲོས་པའི་ངོ་བོ་བྲལ་བ་དང་ཨ་ནི་རྗེས་ཐོབ་ཏུ་ཨ་ནི་རྒྱུ་དང་ངོ་བོ་ཨ་ནི་འབྲས་བུ་ཨ་ནི་དེ་འདྲའི་གི་སྒོ་ནས་གང་གསུངས་ཏེ་ད་དེ་ཚོ་ཚང་མ་དང་ཏོག་ཙམ་འགལ་བསྡད་ཡ་འདྲ་བོ་ཅིག་ཨ་ནི་ཆགས་བསྡད་ཀྱི་འདུག་མེད་ཟེར། ད་ངས་ཀྱི་དེ་གསལ་བཤད་ཞུ་དགོས་དྲན་སོང་། ད་གི་དུས་ཚོད་སྐོར་མ་འདང་ནི་རེད་མ་གཏོགས་རེད་བ། ལགས་སོ། དེ་ནུ་དེ་ཏན་ཏན་ཡོད། དྲི་བ་ཅི་ཡོད་ལགས། འོ་ད་ང་ལ་ངས་ལན་དེ་ལན་རྒྱག་འོ་དེ་རེད་བ། ད་མཉམ་གཞག་གི་ག་རེ་ཟེར་རྗེས་ཐོབ་ཀྱི་སྐབས་སུ་རྒྱུ་དང་ངོ་བོ་འབྲས་བུ་བྱེད་ལས་སུ་སོ་སོར་ཤེས་ཤིང་། མཉམ་གཞག་གི་སྐབས་སུ་མེ་ཡིན་པ་རྟོགས་རེད་ཟེར་དུས་སྒོམ་ཐག་ཅིག་བཤད་ཀྱི་འདུག་ཨ། དེ་རྣམ་རྫོགས་སྦྱོར་བ་གི་བསྒོམ་བྱ་ཟེར་བ་ཙམ། རྣམ་རྫོགས་སྦྱོར་བ་གི་རྗེས་ཐོབ་ཀྱི་ངོ་བོ་རྒྱུ་དང་ངོ་བོ་འབྲས་བུ་བྱེད་ལས་སོགས་ཤེས་ཤིང་། ཨ་ནི་མཉམ་གཞག་གི་སྐབས་མེ་ཡིན་པ་རྟོགས་ཞེས་ཟེར་གྱི་ཡོད་མ་རེད་དེ། བྱང་ཆུབ་སེམས་དཔའ་དེ་གི་རྗེས་ཐོབ་ཀྱི་སྐབས་སུ་རྣམ་པ་དེ་ལ་དུས་ཀྱི་རྒྱུ་དང་ངོ་བོ་འབྲས་བུ་བྱེད་ལས་སོགས་སོ་སོར་ཤེས་ཀྱི་མཉམ་གཞག་གི་སྐབས་སུ་མེ་ཡིན་པ་རྟོགས་ཀྱི་སྒོམ་དགོས་རེད་ཟེར་ནས་དེ་འདྲས་པ་སྦྱར་དགོས་རེད། དེ་གཅིག་རེད། གཉིས་ནི། རྣམ་རྫོགས་སྦྱོར་བ་ཁོ་རང་གིས་དྲངས་པའི་གི་རྣམ་པ་བརྒྱ་དང་བདུན་གྱི་རྩ་དོན་འཛིན་སྟངས་ཡུལ་དུ་བྱས་པའི་རྗེས་ཐོབ་ཀྱི་བློ་ག་ཚད་དགོས་དགོས་ཡོད་རེད། དེ་རྣམ་རྫོགས་སྦྱོར་བ་མ་རེད། ཡིན་ནའང་རྣམ་རྫོགས་སྦྱོར་བ་གིས་དྲངས་པའི་གི་བློ་ཡོད་ཆོག་གི་རེད། ལགས་སོ། དེ་ཁྱད་པར་གང་མི་འདུག་དྲན་གི། ཨ་ནི་འདི་ག་སྤྱིར་བཏང་ཨ་ནི་མི་གནས་པའི་སྦྱོར་བ་དང་མི་འགྱུར་སྦྱོར་བ་ལ་ཨ་ནི་ཀུན་ཁྱབ་འཕགས་པ་སྤྲུལ་སྐུ་ཨ་ནི་རྣམ་གྲངས་དང་རྣམ་གྲངས་མ་ཡིན་པའི་དོན་དག་ཁྱད་པར་གསལ་བོ་རེད། ཨ་ནི་གཉིས་པ་དེ་ག་རེ་ཟེར་ན་ཨ་ནི་བདེན་བཞི་མི་རྟག་16་ཨ་ནི་རྣམ་རྫོགས་སྦྱོར་བའི་ཨ་ནི་ག་རེ་ཟེར་འཛིན་སྟངས་ཀྱི་སྒང་མ་རེད། ཨ་ནི་སྒྲོ་འདོགས་གཅོད་པར་བྱ་བའི་ཡུལ་བཟུང་ནས་སྒང་རེད་ཟེར་འོང་དུས། དེ་ནི་སངས་རྒྱས་མི་ལྡན་སྙམ་པའི་ལོག་ལྟའི་སྟེང་དུ་སྤྲོས་བྲལ་རྟོགས་འོང་དུས་ཨ་ནི་སྒྲོ་འདོགས་གཅོད་པར་བྱ་བའི་ཡུལ་རེད་རེད་དོ་རེད་མ་རེད་ཟེར་གཅིག་པ་ཆགས་འགྲོ་ར། ག་རེ་ཟེར་ག་རེ་ཟེར། ང་ཚོ་ག་རེ་ཟེར་གཞི་གྲུབ་ན་རྣམ་རྫོགས་སྦྱོར་བའི་སྒོམ་བྱ་མ་ཆགས། ཨ་ནི་སངས་རྒྱས་མི་ལྡན་སྙམ་པའི་ལོག་ལྟ་དེ་རྣམ་རྫོགས་སྦྱོར་བའི་སྒོམ་བྱ་མ་རེད་ལབ་ར། ཨོ་རེད་བ་ལ། ད་ཨ་ནི་མཁན་པོ་ལགས་གསུངས་པ་ལྟར་ན་ཨ་ནི་སྒྲོ་འདོགས་གཅོད་པར་བྱ་བའི་ཡུལ་ཆགས་འགྲོ། དེ་རང་སྒོམ་བྱ་ཆགས་འགྲོ་འདུག་ཟེར། མེད་ན་ཨ་ནི་མི་རྟག་པ་དང་ཨ་ནི་དེ་ད་ག་རེ་ཟེར་དེ་ནི་ཡིད་ཀྱི་རྣམ་པ་ཨ་ནི་ཉེར་བཏགས་དེ་ཚོ་ཨ་ནི་མ་རེད་དེ་ཡིན། རེད་རེད། སངས་རྒྱས་མི་ལྡན་སྙམ་པའི་ལོག་ལྟ་དེ་རྣམ་རྫོགས་སྦྱོར་བའི་སྒོམ་འགྲོ་གི་འདུག་དེ་ལ་སྤྲོས་པ་བཅད་འགྲོ་གི་འདུག་ཟེར་གི་ཡོད་རེད་བ། བྱས་ཙང་ངས་དེ་ལ་སྤྲོས་པ་བཅད་ན་སྒོམ་པས་མ་ཆོག་ཟེར་ངས་ད་གིན་ནས་ལབ་ཚར་རེད། བདེན་འཛིན་ལ་སྤྲོས་པ་བཅད་ཀྱི་རེད། བདེན་འཛིན་སྒོམ་གྱི་མ་རེད། ཡང་ན་བདེན་བཞི་མི་རྟག་16་ལ་སྤྲོས་པ་བཅད་ན་སྒོམ་ག་རེ་བྱེད་ན་བདེན་བཞི་མི་རྟག་16་སྤྱིར་བཏང་ཁོ་རང་ནི་སྒོམ་བྱ་ཆགས་བསྡད་ཀྱི་ཡོད་རེད། བདེན་འཛིན་དང་ཆགས་སོགས་དེ་ཚོ་སྤྱིར་བཏང་ནི་སྒོམ་བྱ་ཁོ་རང་ཆགས་ཀྱི་ཡོད་མ་རེད། དེ་ཕྱིར་དེའི་སྒོ་ནས་ཁོ་སྒོམ་བྱ་ཟེར་དུས་གདུལ་བྱ་རིགས་ཅན་གསུམ་གྱི་དོན་དུ་གཉེར་བྱ་དེ་ག་རེ་ཡིན་པ་དེ་ལ་སྤྲོས་པ་བཅད་འོང་དུས་སྒོམ་རེད་ཟེར་རེད་མ་གཏོགས་ཅིག་གི་གཞི་གྲུབ་ཚུལ་ཚང་མ་ལ་སྤྲོས་པ་བཅད་ན་སྒོམ་དགོས་ན་ད་ཧ་ཅང་ཐལ་འགྲོ་གི་རེད། ལགས་སོ། མཁན་རིན་པོ་ཆེ། ད་ལྟ་འདི་ཡོད་རེད་བ། ད་ལྟ་མཐོང་ལམ་མཉམ་གཞག་ཡེ་ཤེས་ད་ལྟ་ད་ཁོ་རང་སྐད་ཅིག་གི་ཆ་ནས་16་ཅིག་ཡོད་རེད་བ། ལགས་རེད་ལགས། དེ་འདྲའི་སྐད་ཅིག་16་པོ་དེ་མཐར་གྱིས་པའི་སྦྱོར་བ་ཡིན་ལབ་དགོས་རེད་བ། མཐར་གྱིས་པའི་སྦྱོར་བ་ཨེ། སྐད་ཅིག་16་པོ་དེ། མ་གཅིག་ད་དེ་འདྲའི་མཉམ་གཞག་ཐུན་གཅིག་པོ་དེ་འདྲའི་མཉམ་གཞག་པ་དེ། མཐར་གྱིས་པའི་སྦྱོར་བ་ཡིན་འོང་། མཐར་གྱིས་པའི་སྦྱོར་བ་ཡིན་འོང་། དེ་ནི་ད་ལྟ་རྣམ་རྫོགས་སྦྱོར་བའི་སྦྱོར་བ་ཡིན་ལབ་དགོས་རེད་བ། རྣམ་རྫོགས་སྦྱོར་བ་ཡང་རེད། མཐར་གྱིས་པའི་སྦྱོར་བ་ཡང་རེད། ད་ལྟ་དྲི་བ་ཞུ་རེད་ཁྱེད་ལ་ཡ། ད་དྲི་བ་ཚང་མ་ཞུ་དེ་ལན་དེ་ནས། ད་ང་ཚོ་གསལ་པོ་བཟོ་དགོས་རེད་བ། མ་རེད། ད་ངས་གསལ་པོ་ཡ་ཞུ་རེད། དེ་མ་ད་ཡིན་ལབ་མི་འདུག་ངས་ཡ་དྲི་བ་ཞུ་བཞག་དེ་ཏག་ཏག་རེད། མ་རེད། རེད་ཡ། ད་ཁྱོད་གསུངས་ད་ཡ། ད་དངོས་གནས་ང་ཚོ་བགྲོ་གླེང་བྱེད་དུས་ཙམ་པ་ལ་གོ་བ་ར་འཕྲོད་པའི་ཐོག་ནས་ཕ་རོལ་གྱི་ཚུར་ཡོད་ལ་བློ་སྐྱེད་རག་ཡ་གི་ཚུལ་འདྲ་ཞིག་བཏང་དགོས་རེད་མ་གཏོགས་ཡོད་རེད་བ་ཡ། དེ་རེད། དེ་བྱེད་དུས་དངོས་གནས་ད་ལྟ་ཁྱོད་རང་ངས་འདྲ་ལབ་རེད་བ་ལ། མཐར་གྱིས་པའི་སྦྱོར་བ་དང་རྩེ་མོ་ག་རེ་ཟེར་བ་རེད། རྣམ་རྫོགས་སྦྱོར་བ་གཉིས་པོ་དེ་མ་དག་ས་བདུན་མན་ཆོད་ཀྱི་སྐབས་སུ་སྒོམ་སྟངས་ལོགས་ཀ་ཡོད་རེད་ཟེར་ལབ་དགོས་རེད། དག་པ་ས་གསུམ་ཡན་ཆད་ནས། དེ་གཉིས་གཉིས་པོ་དེ་ལ་དག་པ་ས་གསུམ་ཡན་ཆད་ནས་མཚན་མེད་འབད་མེད་ཀྱི་ཏིང་ངེ་འཛིན་དུ་བྱུང་གི་ཡོད་ཙང་ནས། ཨ་ནི་ཁོ་རང་གཉིས་སྒོམ་ཚུལ་ལོགས་སུ་གྱུར་པ་ཡོད་མ་རེད། འདྲེས་འགྲོ་གི་རེད་ཟེར་བསྡུས་པ་རྒྱན་ནང་དཔེ་གསལ་པོ་གསུང་གི། ཨོ་རེད། ད་མཐོང་ལམ་སྐད་ཅིག་16་ཟེར་བ་དེ་ཙམ་མ་མཐོང་ལམ་སྐད་ཅིག་16་དེ་ལ་མཐར་གྱིས་པའི་སྦྱོར་བ་ཡོད་རེད། རྣམ་རྫོགས་པའི་སྦྱོར་བ་ཡོད་རེད། ཨོ་རེད། ད་ད་དེ་ཅི་ཡོད་རེད། ཨོ་དེ་འདྲའི་གི་མཉམ་གཞག་ཐུན་གཅིག་པོ་དེ་མཉམ་སྦྱོར་སྦྱོར་བ་ཡིན། ད་ནི་མཐར་གྱིས་པའི་སྦྱོར་བ་ཡིན་གསུངས་རེད་བ། མཐར་གྱིས་པའི་སྦྱོར་བ་ཡིན་མཁན་ཅིག་ཡོད་རེད། ཨོ་ད་ཡིན་དུས་ཙང་ནས་དེ་འདྲའི་གི་ད་དེ་འདྲའི་གི་མཐར་གྱིས་པའི་སྦྱོར་བ་ཡིན་མཁན་རྣམ་རྫོགས་སྦྱོར་བ་ཡིན་མཁན་དེ་ཨ་ནི་ད་ལྟ་ད་མཁྱེན་གསུམ་གྱི་རྣམ་པ་དུས་དེ་མ་རེད་མ་རེད། ད་མ་རེད་མ་རེད་དེ་ད། རྣམ་རྫོགས་སྦྱོར་བ་ཡིན་ན་མ་དག་ས་བདུན་གྱི་མན་ཆད་རྣམ་རྫོགས་སྦྱོར་བ་ཡིན་ན་མཐར་གྱིས་པའི་སྦྱོར་བ་མ་ཡིན་པས་ཁྱབ། ཨོ་ད་ཇི་ལྟར་དེ་འདྲའི་གི་མཐོང་ལམ་གྱི་མཉམ་གཞག་ཐུན་གཅིག་པོ་དེ་མཐར་གྱིས་པའི་སྦྱོར་བ་མ་རེད་བ། ལ། ད་ལྟ་མཉམ་གཞག་ཐུན་གཅིག་པ་ལ་འདི་དམིགས་པ་གཅིག་དང་པོ་དམིགས་པ་དུ་བཅུག་ཡང་གཅིག་རྗེས་མ་གཅིག་ལ་ཡང་དམིགས་པ་བྱེ་བྲག་པ་གཅིག་བཀར་ནས་དེ་ནི་མཉམ་གཞག་ཐུན་གཅིག་ལ་དམིགས་པ་ཁ་སྤོ་སྟངས་ཡོང་མ་རེད་བ། ག་རེ་ཟེར། ངས་ཡག་པོ་གོ་མི་ཆོག་དེ་མ་སླེབས་ད། ཨོ། ད་ལྟ་མཉམ་གཞག་ཐུན་གཅིག་ལ་དང་པོ་ཆོས་ཨ་ནི་ལམ་གསུམ་གྱིས་བསྡུས་པའི་ད་སྐྱེ་བ་མེད་པའི་སྐྱེ་མེད་ཐམས་ཅད་ཀྱི་དུས་དེ་དམིགས་པ་ཆོས་ཐམས་ཅད་དམིགས་པ་དུ་བཅུག་ཡང་དེའི་སྐད་ཅིག་ཕྱི་མ་གཅིག་ལ་ཡང་དམིགས་པ་བྱེ་བྲག་པ་གཅིག་གསུངས་ལ་དམིགས་པ་དེ་ཁ་སྤོ་ནས་ཡང་གོམས་གི་འདི་འདྲའི་མཉམ་གཞག་ཅིག་ཡོང་མ་རེད་བ། ཨོ་དེ་གོ་དོགས་པ་དེ་དངོས་གནས་ཡོང་གི་རེད་ཁྱོད་རང་། ཨོ་ཡོང་མ་རེད་བ། དོགས་པ་དེ་ང་ཡང་ཟ་མྱོང་། ཨོ། ངས་ཅི་བྱས་ཙང་ད། ད་ངས་ལོ་ད་ངས་ཁྱོད་རང་ལོ་ཚར་ངས་ཀྱི་ངས་གོ་བ་རྒྱག་རོ། མཁན་པོ་ལན་དུ་གསུངས་དེ་ནི་དུས་ཚོད་ངས་ལན་རྒྱག་རོ་ལ། དེ་ད་ག་རང་རེད། ད་ལྟ་མཉམ་གཞག་ཐུན་གཅིག་ལ་དམིགས་པ་བརྒྱད་ཟེར་ཡ་གྱི་འདུག་ཨ། དམིགས་པ་བརྒྱད་ཟེར་བ་དེ་ང་ཚོ་ང་རང་ཚོ་གི་བློ་ཕལ་པའི་དབང་དུ་གཏོང་དུས་ཙམ་པ་ལ་མཉམ་གཞག་ཐུན་གཅིག་ལ་ཨ་ནི་བདེན་བཞི་མི་རྟག་16་ལ་དམིགས་པ་བརྒྱད་དེ་དཔེ་དཀའ་ལས་རེད། མཉམ་གཞག་དེ་ལ་མ་གཏོང་ན་རྗེས་ཐོབ་སྐོར་ཚུར་གཏོང་ཡང་ཕར་འཇུག་དགོས་པ་རེད། སྐད་ཆ་བཤད་དགོས་པ་རེད། ད་ལྟ་འདི་དེ་འདྲ་མ་རེད་ཟེར། མཐར་གྱིས་པའི་སྦྱོར་བ་དེ་གི་མཉམ་གཞག་ཐུན་གཅིག་ཟེར་བའི་ཙམ་པ་ལ་ང་ཚོ་མཉམ་གཞག་ཏིང་ངེ་འཛིན་གཅིག་ལ་གདམས་པའི་སྐད་ཆ་བཤད་ཀྱི་ཡོད་མ་རེད། སྦྱོར་བ་ཐུན་གཅིག་ཟེར་གི་རེད། བྱ་རྫོགས་སྐད་ཅིག་མ་གཅིག་ལ་སྦྱོར་བ་ཐུན་གཅིག་ཟེར་བའི་ཙམ་པ་ལ་སྦྱོར་བ་ཐུན་གཅིག་ཟེར་བ་དེ་རྣམ་པ་173་པོ་དེ་ནས་མི་རྟག་པའི་རྣམ་པ་ནས་སངས་རྒྱས་ཉིད་ཀྱི་རྣམ་པའི་བར་དུ་འོ་ནས་སྒོམ་མ་ཚར་བར་དུ་མཚམས་མི་བཞག་གི་སྦྱོར་བ་གཅིག་ལ་ག་རེ་ལབ་དགོས་རེད། མཐར་གྱིས་པའི་སྦྱོར་བ་ཟེར་དེ་ལབ་དགོས་ཡོད་རེད་མ་གཏོགས་ཅིག་གི་མཉམ་གཞག་ཐུན་གཅིག་ཟེར་བ་དེ་བི་ཀའི་སྟོང་ཉིད་ལ་རྩེ་གཅིག་ཏུ་མཉམ་པར་བཞག་པ་དེ་འདྲ་ཅིག་ལ་ལབ་དགོས་ཡོད་མ་རེད། སྦྱོར་བ་གཅིག་གི་ཡི་གེ་རྣམ་པ་གི་ཡི་གེ་མི་རྟག་པའི་རྣམ་པ་ནས་སངས་རྒྱས་ཉིད་ཀྱི་རྣམ་པའི་བར་སྒོམ་མ་ཚར་བར་དུ་སྦྱོར་བ་དེ་ལ་ཚུར་མི་གཏོང་མཁན་གྱི་སྦྱོར་བ་དེ་ལ་མཐར་གྱིས་པའི་སྦྱོར་བ་ཟེར། འོ་དེ་འདྲའི་གི་སྦྱོར་བ་གཅིག་ཟེར་དེ་འདྲ་ཅིག་ལ་གོ་དགོས་རེད་ད། ད་དུས་ཚོད་རྫོགས་སོང་ལ། དགོངས་པ་མ་ཚོམས། འོ་ལགས་སོ། ད་ང་ཚོ་བགྲོ་གླེང་དེ་དཔེ་མ་སྲིད་ཡག་པོ་འདུག་དེ་ནས་སྤྲོ་བོ་ཆགས་སོང་། ད་རུང་ཆུ་ཚོད་1་ཟེར་ན་དཔེ་སྐྱིད་པོ་ཡོད་ས་རེད་བསམ་བསམ་འདུག་ཚང་མ། དེ་ནས་མཁན་རིན་པོ་ཆེ་ཁོ་ས་བཅད་ཚང་མ་རྫོགས་འགྲོ་ས་རེད། ཡིན་ན་ད་དུས་ཚོད་མེད་ར། དེ་ནས་དམ་བཅའ་ཕལ་ཆེར་བློ་བདེ་བོ་ཅིག་ཆགས་ཡོད་ས་མེད། ད་ས་བཅད་ཚང་མ་ཡག་པོ་ཅིག་དེ་ནས་དུས་ཚོད་མི་འདུག་ང་ཚོ། དུས་ཚོད་ཡོད་རོགས་བྱས་ན་དཔེ་མ་སྲིད། དེ་ནས་རྩོམ་ཤོག་གི་ དེ་ནས་བགྲོ་གླེང་རྩོམ་ཤོག་གི་དམ་བཅའ་གི་དེ་ནས་རྩོམ་ཤོག་རེད། ཁོང་གི་མར་འགྲེལ་བཤད་རྒྱག་སྟངས་རེད། དེ་དྲི་བ་བཀོད་མཁན་རྣམ་པ་ཡིན་ན་དཔེ་མ་སྲིད་དྲི་བ་ཧ་ལས་སོང་ཡ། ཁོ་རང་མང་པོ་བཀོད་ཡ་འདུག་དེ་ནས་དོགས་སློང་བྱས་ནས་དེ་ལས་འགྲེལ་བཤད་འོ་དེ་མཁན་པོ་དམ་བཅའ་གི་མར་བྱོན་འོང་དུས་དཔེ་ཁ་གསལ་བོ་རྒྱས་ཤིང་རྒྱས་པ་དཔེ་མ་སྲིད་ཡག་པོ་གནང་ཡ་འདུག་དེ་ཡིན་ན་ད་ང་ཚོ་དུས་ཚོད་བྱས་དུས་དེ་ནས་ཅི་བྱེད་ཡ་མི་འདུག་ད་དུས་ཚོད་ཀྱི་མི་འདང་ར། མ་གཏོགས་དངོས་གནས་བྱས་ན་ད་རུང་ཆུ་ཚོད་1་ཙམ་ཡོད་ན་ཡག་པོ་ཡོད་ས་རེད་དེ། ད་ཚང་མ་ཡང་སྙིང་འདྲ་ཁུག་ཡང་གྲོད་ཁོག་ན་ལྟོགས་ན་དཀའ་ལས་ཡོད་ར། ད་ཡིན་ན་མིན་ན་ངས་དེ་ནས་མ་ད་ས་བཅད་མ་གཏོང་ཙམ་གྱིས་ད་སྡོམ་འདྲ་ཅིག་ཆེ་ཡག་པོ་ཅིག་རྒྱག་ཤེས་ཀྱི་མི་འདུག་དེ་ཡིན་ན་ད་ས་བཅད་མ་གཏོང་ཙམ་གྱིས་ད་ཞུས་བཞག་པ་ཡིན་ན། ད་སྤྱིར་བཏང་ག་རེ་ཟེར་ན་ང་ཚོ་ཤེར་ཕྱིན་མངོན་རྟོགས་རྒྱན་གྱི་གཞུང་ཁོ་རང་གི་དབུ་ནས་ཞབས་སུ་བསྡུས་པའི་དོན་དེ་དཔལ་སྤྲུལ་རིན་པོ་ཆེ་གིས་ཤེར་ཕྱིན་སྤྱི་དོན་གྱི་སྒོ་རིམ་ནས་གསུངས་པ་ནང་བཞིན། ཤེས་བྱ་མཁྱེན་པ་གསུམ་གྱིས་དེ་ཉིད་གཟིགས། ཉམས་བླངས་ཞི་བ་བཞི་ཡིས་ལམ་ལ་བགྲོད། དེ་ནས་ཐོབ་བྱ་འབྲས་བུ་ཆོས་སྐུར་སྦྱོར་མཛད་པའི། འཕགས་ཡུལ་མཁས་གྲུབ་རྣམས་ལ་ཕྱག་འཚལ་ལོ་ཞེས་གསུངས་པ་བཞིན་དུ། དེ་ཤེས་བྱ་མཁྱེན་པ་གསུམ་ཉམས་ལེན་ཞི་བ་བཞི་ཐོབ་བྱ་འབྲས་བུ་ཆོས་སྐུ་སྟེ། འོ་ད་དེ་གི་སྒོ་ནས་བསྡུས་ནས་དེ་ནས་མར་གསུངས་སོང་རྒྱུ་ར། ད་གཙོ་བོ་དེ་རིང་ང་ཚོ་སྐབས་སུ་བབ་པ་མཁན་པོ་གི་རྩོམ་ཤོག་གི་དམ་བཅའ་དེ་ག་རེ་རེད་ཟེར་ན། དེ་ནས་སྐབས་བཞི་པ་དེ་ནས་སྦྱོར་བཞི་གི་ཉམས་ལེན་ནང་ནས་ད་རྣམ་རྫོགས་སྦྱོར་བ་དེ་མ་ད་དམ་བཅའ་དེ་རྩོམ་ཤོག་དེ་ར་དེ་གི་དྲི་བ་དྲིས་ལན་བྱས། ད་ང་ཚོ་ཤེར་ཕྱིན་ནང་ནས་ཡོད་ཡོད་མེད་མེད། ད་དངོས་གནས་སྙིང་ཁུ་འདྲ་བོ་དེ་ད་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ད་སྐབས་བཞི་པ་གི་དེ་ནས་སྦྱོར་བཞི་གི་ནང་ནས་ཡང་ད་རྣམ་རྫོགས་སྦྱོར་བ་དེ་ཆགས་བསྡད་ཀྱི་ཡོད་རེད་ཟེར་ནས། ད་དཔལ་སྤྲུལ་སེམས་དཔའ་ཆེན་པོ་གིས་ཤེར་ཕྱིན་སྤྱི་དོན་གྱི་སྒོ་རིམ་ནས་གསུངས་དང་། ག་རེ་ཟེར་ན་དེ་ནས་ཤེར་ཕྱིན་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་གི་དོན་སྙིང་པོ་མཐར་ཐུག་འདྲ་བོ་དེ་ད་ག་རེ་རེད་ཟེར་ན། རྣམ་རྫོགས་སྦྱོར་བའི་སྐབས་སུ་དེ་ནས་ད་སྦྱོར་བཞི་གི་སྐབས་སུ་སྤྱིར་བཏང་ད་དགོངས་བཞག་མང་པོ་ཅིག་ཡོད་རེད་དེ། རྣམ་རྫོགས་སྦྱོར་བའི་སྐབས་སུ་མི་གནས་པ་དང་མི་སྦྱོར་བའི་ད་སྦྱོར་བ་དེ་སྙིང་པོ་དེ། ད་དོན་གྱི་སྙིང་པོ་འདྲ་བོ་དེ་དེ་ཡིན། དེ་ཡིན་དུས་དེ་ཉིད་ལས་མཐའ་དང་སྒྲོ་འདོགས་མ་ཆོད་ནས་གཞན་མང་པོ་ཅིག་ལས་དེ་ནས་ཤེས་ཡང་འཐེན་བསྡད་ག་ཡིན་ན་དེ་ཟབ་མོའི་ཆོས་ལ་དེ་ནས་དཀའ་བ་སྤྱད་པའི་རྟགས་ཡིན་གསུངས་བཞག་རེད། དེ་ཡིན་དུས་རྒྱ་བོད་མཁས་གྲུབ་སྟོང་ཕྲག་དུ་མ་དང་ཤེར་ཕྱིན་གྱི་སྒོ་རིམ་ཡོད་དོ་ཡོད་ཚད་དེ་ད་གཙོ་བོ་ག་རེ་གི་ཆེད་དུ་གསུངས་ཡོད་རེད་ཟེར་ན། རྣམ་རྫོགས་སྦྱོར་བའི་སྐབས་སུ་མི་གནས་མི་སྦྱོར་བ་དེ་ད་དེའི་ཆེད་དུ་གསུངས་བཞག་རྒྱུ་ཡིན་ཟེར་ནས། ད་དཔེ་མ་སྲིད་དོ་གལ་ཆེན་པོ་དང་གལ་ཆེན་པོ་གསུངས་བཞག་འདུག་འོ་རྒྱུ་མཚན་དེ་ལ་བརྟེན་ནས་ད་ང་ཚོ་དེ་རིང་སྐབས་སུ་བབ་པའོ། དེ་ནས་དམ་བཅའ་དེ་དཔེ་མ་སྲིད་གལ་ཆེན་པོ་ཅིག་ད་ཤེར་ཕྱིན་ལས་ཐོས་བསམ་བྱས་པ་ཙམ་མ་ཟད་དེ་ད་ཉམས་ལེན་བྱས་ནས་ད་ཚུལ་བཞིན་དུ་རང་གི་རྒྱུད་ལ་སྐྱེ་བར་བྱེད་པ་ལ་ད་སྦྱོར་བཞི་ཉམས་སུ་ལེན་ནས་རྣམ་རྫོགས་སྦྱོར་བ་འདི་སྒོམ་ནས་འོ་ད་དེ་འདྲའི་བྱུང་དགོས་ད། ད་སྦྱོར་བཞི་དེ་སྒོམ་པའི་སྐབས་སུ་ད་ག་འདྲ་བྱེད་དགོས་རེད་ཟེར་དུས། ད་དཔལ་སྤྲུལ་རིན་པོ་ཆེ་གིས་གསུངས་པ་ནང་བཞིན་སྤྱིར་བཏང་གང་ཟག་ལས་དང་སྐལ་བ་ལྡན་པ་ཅིག་མཐར་ཐུག་འབྲས་བུ་ཆོས་ཀྱི་སྐུ་སངས་རྒྱས་གོ་འཕང་ཐོབ་པར་བྱེད་པ་ལ་བསམ་པ་དང་སྦྱོར་བ་གཉིས་ཡོད་རེད། བསམ་པ་དེ་ག་རེ་རེད་ཟེར་དུས། དེ་ནས་བྱང་ཆུབ་ཀྱི་སེམས་རེད་ཟེར། བྱང་ཆུབ་ཀྱི་སེམས་དེ་ད་ཡ་ག་རེ་ཟེར་ན་དེ་ནས་སྐོར་དང་པོ་གསུམ་གྱི་དེ་ནས་མཁྱེན་པ་གསུམ་དང་ཡར་འབྲེལ་ནས་ཐོབ་བྱ་དེ་ནས་འབྲས་བུ་མཐར་ཐུག་དེ་ཚུལ་བཞིན་དུ་ཤེས་དགོས་རེད། དེ་མ་ཤེས་ན་དེ་ཡི་དམིགས་རྣམ་སྨོན་པ་སེམས་བསྐྱེད་ཀྱི་དམིགས་རྣམ་ཤེས་མ་རེད། འོ་དེ་གཉིས་པ་དེ་ག་རེ་ཟེར་ན། དེ་ནས་དེ་ཐོབ་བྱེད་ཀྱི་ལམ་གྱི་མཚན་ཉིད་ཤེས་དགོས་རེད། དེ་མ་ཤེས་ན་འཇུག་པ་སེམས་བསྐྱེད་ཉམས་ལེན་རྒྱུད་ལ་ཤེས་ཐུབ་མ་རེད། གསུམ་པ་དེ་ག་རེ་ཟེར་ན། དེ་འདྲའི་ལམ་དེ་ཡི་གོལ་ས་སྤང་བྱ་དེ་མ་ཤེས་ན་དེ་ནི་དོན་དམ་སེམས་བསྐྱེད་དང་ཐབས་ཤེས་ཟུང་འཇུག་གི་བདག་ཉིད་རྒྱུད་ལ་ཤེས་མ་རེད། བསམ་པ་དེ་ར། སྦྱོར་བ་དེ་ག་རེ་རེད་ཟེར་བ་དེ། འོ་ད་སྦྱོར་བ་ཉམས་ལེན་བཞི་དང་སྦྱར་ནས་ད་སྒོམ་དགོས་རེད་ད་ཟེར། སྦྱོར་བ་ཉམས་ལེན་བཞི་ག་རེ་ཟེར་དུས་ད་རྣམ་རྫོགས་སྦྱོར་བ་དང་ད་རྩེ་མོ་སྦྱོར་བ་དང་། སྦྱོར་བཞི་དེ་ནས་མཐར་གྱིས་པ་དང་སྐད་ཅིག་མའི་སྦྱོར་བ་དང་སྦྱོར་བཞི་དེ་ཤེས་དགོས་ར། ད་དེ་ཤེས་དགོས་ནས་མཁན་པོ་གི་དོན་ལས་དེ་ནས་དཔལ་སྤྲུལ་རིན་པོ་ཆེ་གིས་དེ་རྣམ་རྫོགས་སྦྱོར་བ་གི་མཚན་ཉིད་བཞག་པ་བཞིན་དུ། ད་ཕལ་ཆེར་དེ་ག་རེ་ཟེར་ན་དེ་གི་མི་འགྲིག་པ་ཡོད་ཀྱི་མ་རེད་དྲན་གྱི་འདུག་རྒྱུ་མཚན་ག་རེ་ཟེར་ན་དེ་ནས་འགྲེལ་པ་དོན་གསལ་ནང་ལ་སློབ་དཔོན་སེང་གེ་བཟང་པོ་གིས་དེ་ནས་འགྲེལ་པ་དོན་གསལ་རེད། དེ་ནས་བསྡུས་པའི་དཀའ་འགྲེལ་རེད། རྒྱན་སྣང་རེད། ཚང་མ་ནང་ལ་ད་རྣམ་རྫོགས་སྦྱོར་བ་དང་དེ་ནས་ད་སྦྱོར་བཞི་དེ་མར་བཤད་དགོས་ར། སྦྱོར་བཞི་མར་བཤད་དགོས་པའི་སྐབས་སུ་དབང་དུ་བྱ་བའི་རྒྱུ་འབྲས་གཉིས་དང་བསྟན་པའི་རྒྱུ་འབྲས་གཉིས་ཟེར་གསུངས་དང་། དབང་དུ་བྱ་བའི་རྒྱུ་འབྲས་གཉིས་དེ་ག་རེ་རེད་ཟེར་དུས། དེ་ནས་རྒྱུ་ལས་དབང་དུ་བྱ་བ་དེ་རྣམ་རྫོགས་སྦྱོར་བ་རེད། རྣམ་རྫོགས་སྦྱོར་བ་རེད། དེ་འབྲས་བུ་ལས་དབང་དུ་བྱ་བ་དེ་རྩེ་མོ་སྦྱོར་བ་བཞག་བསྟན་པའི་རྒྱུ་འབྲས་ནི་བསྟན་པ་ལས་དབང་དུ་བྱ་བ་དེ་དེ་ནས་མཐར་གྱིས་པའི་སྦྱོར་བ་དེ་ད་བཞག་འོང་དང་། འོ་དེ་བཞག་འོང་དུས་ད་རྣམ་རྫོགས་སྦྱོར་བ་དེ་དེ་ནས་རྒྱུ་ལ་དབང་དུ་བྱ་བ་རྒྱུ་མཚན་ག་རེ་རེད་ཟེར་འོང་དུས། ད་སྐོར་དང་པོ་གསུམ་གྱི་སྐབས་སུ་ཤེས་བྱ་མཁྱེན་པ་གསུམ་དེ་དེ་ནས་ད་མཚན་ཉིད་གཏན་ལ་ཕབ་ཟེར་ཤེས་བྱ་ར། མཚན་ཉིད་ག་རེ་གཏན་ལ་ཕབ་རེད་ཟེར་དུས་མཁྱེན་གསུམ་གྱི་མཚོན་བྱ་ཞེས་པའི་ཤེས་བྱའི་མཚན་ཉིད་ཐམས་ཅད་ད་སྐོར་དང་པོ་གསུམ་ལས་ཐོས་བསམ་སྒོ་ནས་གཏན་ལ་ཕབ་བྱ་ར། ཡིན་ན་ཡང་སྐོར་དང་པོ་གསུམ་ཐོས་བསམ་སྐབས་སུ་གཏན་ལ་ཕབ་བྱ་རྒྱུ་དེ་རང་གི་རྒྱུད་ལ་སྒོམ་པའི་གི་ཡོན་ཏན་ད་ཉམས་ལེན་ཕྲན་བུ་ཙམ་གྱིས་ཤེས་ཡོད་མ་རེད་ཟེར། ང་ཚོ་ད་མི་ཕྱུག་པོ་གཅིག་གི་རྒྱུ་ད་སྤྲང་པོ་གཅིག་གི་རྩིས་ཁྲ་བརྒྱབ་ན་ཁོ་ལ་རང་དབང་ཡོད་མ་ཟེར་དཔེ་བཞག་རྒྱུ་འོ་དེ་ནང་བཞིན་ཆགས་དེ་རེད། འོ་ན་ད་དེ་དབང་དུ་བྱ་བ་དེ་ག་འདྲ་བྱེད་དགོས་རེད་ཟེར་ཏེ། དེ་རྣམ་རྫོགས་སྦྱོར་བའི་སྐབས་སུ་སྔར་ སྐབས་གསུམ་པའི་སྐབས་སུ་གཏན་ལ་ཕབ་བཞག་རྒྱུ་དེ་དེ་རང་གི་རྒྱུད་ལ་མ་སྐྱེས་པ་སྐྱེས་པ་བྱས་ནས་ད་སྦྱོར་ལམ་གྱི་སྐབས་སུ་ནི་ད་བཤད་འགྲོ་བ་དེ་ཡང་ད་གོང་ནས་གོང་དུ་ད་འཕེལ་ཆོག་ར། འོ་དེ་ཐོབ་པར་བྱ་བའི་ཆེད་དུ་བཤད་རེད་ཟེར། དབང་དུ་བྱ་བའི་རྒྱུ་འབྲས་དེ་རྒྱུ་དེ་གསུངས་འགྲོ་ར། དེ་ནས་བརྟེན་པའི་རྒྱུ་འབྲས་ནི་རྒྱུ་དེ་ག་རེ་རེད་ཟེར་དུས་ད་མཐར་གྱིས་པའི་སྦྱོར་བ་ར། མཐར་གྱིས་པའི་སྦྱོར་བ་ཟེར་རྒྱུ་དེ་ད་དཔལ་སྤྲུལ་སེམས་དཔའ་ཆེན་པོས་གསུངས་པ་ནང་བཞིན་རྣམ་རྫོགས་སྦྱོར་བ་དེ་ང་ཚོ་དང་པོ་ག་རེ་ཟེར་ན་བྱིས་པའི་གི་དེ་ནས་ཡི་གེ་ཀློག་པའི་སྐབས་སུ་ཀ་ཁ་ག་ང་ཟེར་ནས་རིམ་པ་བཞིན་དུ་ཀློག་པ་ནང་བཞིན་དེ་ནས་རིམ་གྱི་སྒོ་ནས་ད་མཁྱེན་གསུམ་གྱི་རྣམ་པ་བརྒྱད་དང་དོན་གསུམ་གྱི་སྒོམ། དེ་ནས་མཐར་གྱིས་པའི་སྐབས་སུ་བསྡུས་ཀློག་བྱས་ནས། ད་རྣམ་རྫོགས་སྦྱོར་བའི་སྐབས་སུ་གི་རྣམ་པ་བསྒོམ་བྱ་དེ་ཚོ་དང་དེ་ནི་སྔ་མ་ཤེས་སུ་འཇུག་དང་ཕྱི་མ་ཉམས་སུ་ལེན་རྒྱུ་གཉིས་ཚུར་སྔ་ཕྱི་སྦྲེལ་ནས། དཔེར་ན་ཡི་གེ་མང་པོ་ཅིག་གསུངས་ཏེ་བསྡད་སོང་ན་སངས་རྒྱས་ཟེར་བྱ་བ་ནང་བཞིན་ད་མཐར་གྱིས་པའི་སྐབས་སུ་དེ་འདྲའི་སྒོམ་འགྲོ་རེད་གསུངས་ཡོད་ད། དེ་ཡིན་དུས་གཙོ་བོ་ག་རེ་ཟེར་ན་སྦྱོར་བཞིའི་ནང་ནས་རྣམ་རྫོགས་སྦྱོར་བ་དང་མཐར་གྱིས་པའི་སྦྱོར་བ་གཉིས་དེ་གའི་སྒོམ་འགྲོ་གི་ཡོད་རེད། རྩེ་མོ་སྦྱོར་བ་དང་དེ་ནས་ད་སྐད་ཅིག་མའི་སྦྱོར་བ་དེ་གཉིས་ད་གོང་མ་གཉིས་ཀའི་ལམ་ཡར་གོང་ནས་གོང་དུ་འཕེལ་བར་བྱེད་པའི་ཞེས། ཚད་འདྲ་བོ་ལམ་གྱི་ད་ཚད་བཟུང་ཡ་རེད་ཟེར། ད་གཙོ་བོ་འོ་ད་དེ་འདྲ་ར་ཅེས་གསུངས་འོང་ད། དེ་ཡིན་དུས་དེ་ནས་རྣམ་རྫོགས་སྦྱོར་བ་དང་རྩེ་མོ་སྦྱོར་བ་གཉིས་ཀའི་ད་སྒོམ་ཚུལ་འདྲ་བོ་ཅན་རེད། ད་རྣམ་པ་བརྒྱད་དང་དོན་གསུམ་དེ་མར་སྒོམ་འོང་པའི་སྐབས་སུ། ད་ག་རེ་ཟེར་ན་ཤེས་རྣམ་སྒོམ་ར་གང་དོན་རྣམ་སྒོམ་རེད་ཟེར་ད་དེ་སླེབས་འོང་ད། མཁྱེན་གསུམ་གྱི་རྣམ་པ་བརྒྱད་དང་དོན་གསུམ་དེ་སྒོམ་དུས། ད་ཤེས་རྣམ་སྒོམ་རེད་དོན་རྣམ་སྒོམ་རེད་ཟེར་འོང་དུས་དེ་རྣམ་བཤད་སྙིང་པོ་རྒྱན་ལས་གསུངས་འོང་དུས། ད་ཤེས་རྣམ་སྒོམ་རེད་དང་དོན་རྣམ་སྒོམ་རེད་ཟེར་ནས་རྩོད་པ་མང་པོ་བརྒྱབ་བསྡད་ཡ་དེ་སྙིང་པོ་ཅི་གང་ཡོད་མ་རེད། ཤེས་རྣམ་སྒོམ་པའི་སྐབས་སུ་དོན་རྣམ་སྒོམ་འགྲོ་གི་ཡོད་རེད། དོན་རྣམ་སྒོམ་དུས་སྐབས་སུ་ཤེས་རྣམ་སྒོམ་འགྲོ་གི་ཡོད་རེད། རྒྱུ་མཚན་ག་རེ་ཟེར་ན་དཔེར་ན། མི་རྟག་པ་ནས་བཟུང་སྟེ་དེ་ནས་སངས་རྒྱས་ཀྱི་རྣམ་པའི་བར་དུ་ད་སྟོང་ཉིད་ལ་སོགས་པ་གཏན་ལ་ཕབ་བཞག་རྒྱུ་དེ་དེ་ནས་ཉམས་སུ་ལེན་དགོས་པའི་སྐབས་སུ་རང་གི་བློ་དོན་སྤྱི་ད་ཚད་མ་འདྲ་ཡོང་ན་དོན་སྤྱི་གི་འཛིན་སྟངས་ཀྱི་ཡུལ་དུ་གྱུར་ནས་སྒོམ་འགྲོ་གི་ཡོད་རེད། དེ་སྒོམ་འགྲོ་དུས་ཤེས་རྣམ་སྒོམ་སོང་ཨ། ད་ཤེས་རྣམ་སྒོམ་འགྲོ་བའི་སྐབས་སུ་དོན་རྣམ་རང་བཞིན་གྱིས་སྒོམ་འགྲོ་རེད། དོན་རྣམ་ག་རེ་ཟེར་ན་ཡུལ་མི་རྟག་པ་དང་སྟོང་ཉིད་ལ་སོགས་པ་དེ་སྒོམ་དགོས་རེད་མ་གཏོགས་དེ་ལས་ལོགས་སུ་གྱུར་པ་ཅིག་སྒོམ་ཐབས་ཡོད་མ་རེད། འོ་ད་དེ་གསུངས་འགྲོ་གི་འདུག་དེ་ཡིན་དུས་ཕལ་ཆེར་ད་ཤེས་རྣམ་སྒོམ་དང་དོན་རྣམ་སྒོམ་གཉིས་ལས་ཁྱད་པར་མེད་པ་འདྲ་ཞིག་ཆགས་ཡོད་ས་རེད། ད་སྙིང་རྗེ་སྒོམ་པའི་སྐབས་སུ་ལས་ཤེས་རྣམ་སྒོམ་འགྲོ་གི་འདུག་དོན་རྣམ་ག་འདྲས་སྒོམ་རེད་ཟེར་གསུང་གི་འདུག་དོན་རྣམ་སྒོམ་དགོས་ས་རེད། ག་རེ་ཟེར་ན། སྙིང་རྗེ་སྒོམ་པའི་སྐབས་སུ་དང་པོ་ད་ཤེས་རྣམ་སྒོམ་འགྲོ་གི་རེད། ཡིན་ན་ཡང་། རང་གི་དེ་ལྟ་བུ་དེ་ནས་ཡུལ་སེམས་ཅན་སྡུག་བསྔལ་བ་ཅིག་ལ་དམིགས་ནས་སེམས་ཅན་དེ་སྡུག་བསྔལ་བྲལ་འདོད་ཀྱི་བློ་རྣམ་པ་ཅིག་སྐྱེས་བཅུག་ནས་ད་དེ་ཤེས་རྣམ་ཆགས་འགྲོ་ར། ཡིན་ན་ཡང་དེ་འདྲའི་སྡུག་བསྔལ་དང་བྲལ་བ་དེ་ཁོ་རང་ཡུལ་རང་མཚན་ཁོ་རང་དེ་ནས་དོན་རྣམ་གྱི་ཟེར་ན་འདྲ་ཡུལ་གྱི་སྟེང་གི་སེམས་ཅན་ཁོ་རང་སྡུག་བསྔལ་བྲལ་འདོད་དང་བཅས་པ་དེ་ལ་དམིགས་ནས་སྒོམ་དགོས་ར་མ་གཏོགས་དེ་ལས་ལོགས་སུ་གྱུར་པ་ཅིག་རྣམ་པ་ཅིག་ཕལ་ཆེར་སྒོམ་རྒྱུ་ཡོད་ས་མ་རེད་བསམ་བསམ་གྱི་འདུག་དེ་ཡིན་དུས་དེ་ནས་ཤེས་རྣམ་དང་དོན་རྣམ་གཉིས་ཀ་ད་ཁྱད་པར་བཤད་ཡ་དེ། ག་རེ་ཟེར་དགོས། ང་ཚོ་ལྡོག་པའི་སྒོ་ནས་ད་ཤེས་རྣམ་སྒོམ་དུས་དེ་འདྲའི་སྒོམ་དགོས། དོན་རྣམ་སྒོམ་དུས་དེ་འདྲའི་སྒོམ་དགོས་ཟེར་མ་གཏོགས་སྒོམ་འགྲོ་ཡོད་ས་རེད་བསམ་བསམ་འདྲ་འདུག་དེ་ཁ་ཤས་ཀྱིས་གསུངས་པའི་སྐབས་སུ་ཡང་། དོན་རྣམ་སྒོམ་ཚུལ་ག་འདྲ་རེད་ཟེར་གོ་འདི་དཔེར་ན་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་སྟོང་ཉིད་གཏན་ལ་ཕབ་བཞག་པ་འདྲ་དང་དབུ་མའི་སྒོམ་རིམ་ཚང་མ་དེ་དོན་རྣམ་རེད། ཤེས་རྣམ་ཟེར་ག་རེ་རེད་ཟེར་གོ་འདི་དེ་ནི་རྒྱལ་ཚབ་བྱམས་མགོན་གྱིས་གསུངས་བཞག་རྒྱུ་མངོན་རྟོགས་རྒྱན་གྱི་དེ་ནས་འཕགས་པའི་མངོན་རྟོགས་དང་སྙིང་རྗེ་དང་ད་བྱང་ཆུབ་སེམས་དེ་ཚོ་རེད་ཟེར་ད་དེ་རེ་གསུངས་འདུག་སྟེ། ཡིན་ན་ཡང་ད་དེ་ལྡོག་པའི་བཤད་འགྲོ་མ་ལྡོག་པའི་གི་བཤད་འགྲོ་མ་གཏོགས་དོན་རྣམ་སྒོམ་དུས་ཤེས་རྣམ་མི་སྒོམ། ཤེས་རྣམ་སྒོམ་དུས་དོན་རྣམ་མི་སྒོམ་པའི་ད་སྐོར་འདྲ་ཅིག་འོ་དེ་འདྲའི་ཕལ་ཆེར་ཡོད་ཡོད་ས་མ་རེད་བསམ་བསམ་འདྲ་ཅིག་དེ་ཆགས་ཀྱི་འདུག་དེ་ནས་རྣམ་པ་ད་སྒོམ་དགོས་དུས་དཔེར་ན་དེ་ནས་གཞི་གྲུབ་ཚུལ་གྱི་གཞི་གྲུབ་ཅིག་པའི་ཅིག་གཞི་གྲུབ་ཚུལ་གྱི་རྣམ་པ་སྒོམ་རེད་དམ་མ་རེད་ཟེར་ནས་ད་དེ་ཟེར་དགོས་དུས་དཔེར་ན་ལོག་ལྟ་གི་རྣམ་པ་དེ་སྒོམ་རེད་དམ་མ་རེད་ཟེར་ད་དེ་ནས་གསུངས་ད། དེ་གསུངས་ནས་མཁན་པོ་གསུངས་པ་ནང་བཞིན་ཕལ་ཆེར་ལོག་ལྟའི་སངས་རྒྱས་ལ་དཔེར་ན་མི་བདེན་སྙམ་པའི་ལོག་ལྟ་ཞིག་ཡོད་ར། དེ་རྣམ་པ་དེ་ལོག་ལྟ་དེ་རྣམ་པ་དེ་སྒོམ་ལོག་ལྟ་དེ་སྟོང་ཉིད་སྒོམ་འགྲོ་བའི་སྐབས་སུ་ད་ལོག་ལྟ་དེ་སྒོམ་ཤེས་རྣམ་རེད་དམ་མ་རེད། བསྒོམ་བྱ་རེད་དམ་མ་རེད་ཟེར་བཤད་འགྲོ་གི་འདུག་དེ་བསྒོམ་བྱ་མ་རེད་ཟེར་ཡོད་ས་རེད། ག་རེ་ཟེར་ན་འཇམ་མགོན་མི་ཕམ་རིན་པོ་ཆེ་གི་གསུང་རྒྱུན་རེད་ཟེར་ནས་ཤེར་ཕྱིན་འགྲེལ་པ་དེ་ཚོ་འཁྲུངས་འདུག་གཞི་གྲུབ་ན་རྣམ་པའི་བསྒོམ་བྱ་ཡིན་པས་ཁྱབ་དང་མ་ཁྱབ་ཟེར་ན་མ་ཁྱབ་ཟེར་དགོས་རེད། རྒྱུ་མཚན་ག་རེ་ཟེར་ན་སངས་རྒྱས་མི་བདེན་ནོ་སྙམ་པའི་ལོག་ལྟ་དེ་སྟོང་ཉིད་སྒོམ་འགྲོ་ཡ་དེ་གི་ལོག་ལྟ་སྒོམ་ཡོད་མ་རེད། སྟོང་ཉིད་སྒོམ་བསྡད་གི་ཡོད་རེད། དེ་ཡིན་དུས་དེ་ནས་ད་གཞི་གྲུབ་ན་གོང་རོགས་བཤད་ད་ཡིན་ན་ཕལ་ཆེར་ཆོག་གི་མེད་འགྲོ་བསམ་བསམ་འདྲ་དེ་འདྲ་ཅིག་འདུག་ད་དངོས་གནས་སྒོམ་འོང་པའི་སྐབས་སུ་སྒོམ་ཚུལ་ག་འདྲ་སྒོམ་འགྲོ་རེད་ཟེར་དུས་ད་བྱང་ཆུབ་སེམས་དཔའ་རྣམས་ཀྱི་རྣམ་པ་བརྒྱད་དང་དོན་གསུམ་དེ་སྒོམ་འགྲོ་དུས་ད་འཇམ་མགོན་མི་ཕམ་རིན་པོ་ཆེ་གིས་བསྡུས་པ་རྒྱན་བྱང་ནས་གསུངས་པ་ལྟར་དུ་བྱས་ན་ག་རེ་ཟེར་ན་དེ་ནས་བདེན་གཉིས་ཟུང་འཇུག་གི་སྒོ་ནས་སྒོམ་རེད། ཀུན་མཁྱེན་བོད་སྤྲུལ་རིན་པོ་ཆེ་གིས་གསུངས་ན་ཤེར་ཕྱིན་ཟིན་བྲིས་ནང་ལས་ཐབས་ཤེས་གཉིས་ཀྱི་སྒོ་ནས་སྒོམ་རེད་གསུངས་འགྲོ་གི་འདུག་ད་དེ་གཉིས་འགལ་བ་ཆགས་ས་མ་རེད་དྲན་གི་འདུག་འཇམ་མགོན་མི་ཕམ་རིན་པོ་ཆེ་དེ་གཉིས་ད་འགལ་བ་ཆགས་འགྲོ་ས་མ་རེད་པས་ཟེར་དྲི་བ་འདྲ་ཅིག་སླེབས་སོང་། དྲི་བ་ཅིག་སླེབས་སོང་། འགལ་བ་ཆགས་ས་མ་རེད་གསུངས། འཇམ་མགོན་མི་ཕམ་རིན་པོ་ཆེ་གིས་བདེན་གཉིས་ཟུང་འཇུག་ཏུ་སྒོམ་འགྲོ་རེད་གསུངས་འོང་དུས། དོན་དམ་པ་ལ་ད་ག་འདྲ་སྒོམ་རེད་ཟེར་དུས་དོན་དམ་པ་ལ་རྣམ་པ་བརྒྱད་དང་དོན་གསུམ་དེ་བསྒོམ་བྱ་བྱེད། སྒོམ་བྱེད་དེ་ག་རེ་གི་སྒོམ་རེད་ཟེར་ན་མི་གནས་མི་གཞོལ་བ་གཉིས་ཀྱི་དོན་དམ་པ་ལ་སྒོམ་འགྲོ། ད་ག་རེ་ཡུལ་ལ་ཞེན་སྤྱོད་བཀག་པའི་མི་སྣང་བ་དང་ཡུལ་ཅན་ལ་ཞེན་སྤྱོད་བཀག་པའི་མི་གཞོལ་བ་དེ་ད་དོན་དུ་ཡུལ་ཡུལ་ཅན་གཉིས་མེད་སྤྲོས་བྲལ་དུ་སྒོམ་འགྲོ་གི་ཡོད་ར། ཀུན་རྫོབ་ཏུ་སྒོམ་ཡོང་བའི་སྐབས་སུ་ག་འདྲ་སྒོམ་རེད་ཟེར་དུས་ཀུན་རྫོབ་ཏུ་མི་རྟག་པའི་རྣམ་པ་ནས་བཟུང་སྟེ་རྣམ་མཁྱེན་གྱི་ དེ་ནས་ད་སངས་རྒྱས་ཀྱི་ས་རྣམ་པ་བར་དུ་ལ་ག་འདྲས་སེ་སྒོམ་རེད་ཟེར་དུས། དེ་འདྲའི་མི་རྟག་པ་ལ་སོགས་པ་ནས་བཟུང་སྟེ་ད་སྟོང་པ་ཉིད་ཀྱི་དོན་ཐམས་ཅད་བསྒྲུབ་བྱ་དུ་སྒོམ་རེད་ཟེར་གི་འདུག་རང་གི་རྒྱུད་ལ་ཚུར་རྟོགས་པའམ་སྒྲུབ་ཡ་ཆེད་དུ་འོ་དེ་འདྲའི་སྒོམ་འགྲོ་དུས་དེ་ནས་ཀུན་རྫོབ་ཏུ་དེ་འདྲའི་སྒོམ་རེད་ཟེར་གི་འདུག་དེ་ནང་བཞིན་ཀུན་མཁྱེན་བོད་ཕྲུག་གིས་གསུངས་པ་དང་གཅིག་པ་ཆགས་ཀྱི་འདུག་ཟེར། ཀུན་མཁྱེན་བོད་ཕྲུག་ག་རེ་གསུངས་ཟེར་ན། དེ་ནས་སྦྱོར་བཞི་རང་བཞིན་སྒོམ་ཚུལ་ག་འདྲ་རེད་ཟེར་གི་འདུག་མི་གནས་པའི་སྦྱོར་བ་གིས་ག་འདྲ་སྒོམ་རེད་ཟེར་དུས་ཡུལ་གྱི་སྤྲོས་པ་བཀག་ནས་སྒོམ་འགྲོ་རེད། མི་སྦྱོར་བའི་སྦྱོར་བ་གིས་ག་འདྲ་སྒོམ་རེད་ཟེར་དུས། མི་གནས་པའི་སྦྱོར་བ་དེ་ག་རེ་ཟེར་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཤེར་ཕྱིན་གྱིས་དེ་ནས་ཡུལ་གྱི་སྤྲོས་པ་བཀག་མི་སྦྱོར་བའི་སྦྱོར་བའི་སྐབས་སུ་ག་འདྲ་སྒོམ་རེད་ཟེར་ན་བྱང་ཆུབ་སེམས་དཔའི་ཐབས་ཤེས་གཉིས་སྒོམ་འགྲོ་ར། ཐབས་ཀྱིས་དེ་ནས་ཡུལ་ཅན་གྱི་ད་འཛིན་པ་དེ་བཀག་ནས་སྤྲོས་བྲལ་ཉི་ཚེ་བ་དེ་བཀག་ནས་སྒོམ་འགྲོ་དགོས་རེད། དོན་དུ་དེ་ནས་ཡུལ་ཅན་གཉིས་སུ་མེད་པ་སྒོམ་འགྲོ་རེད་ཟེར་དུས། བོད་པ་སྤྲུལ་སྐུ་གི་ག་རེ་ཟེར་ན་དོན་སྣང་དང་ཤེས་སྣང་གཉིས་ཐབས་ཤེས་ཟུང་འཇུག་སྒོམ་རེད་ཟེར་ཡ་དེ་དོན་དམ་གྱི་སྐབས་སུ་གསུངས་འགྲོ་གི་ཡོད་ས་རེད་བསམ་ས་འདུག་འཇམ་མགོན་མི་ཕམ་རིན་པོ་ཆེ་གིས་སྦྱོར་བཞི་སྒོམ་ཚུལ་ཞུ་དགོས་དུས་ཀུན་རྫོབ་དང་དོན་དམ་ཟེར་དུས་དེ་ནི་ཀུན་རྫོབ་ཀྱི་སྐབས་སུ་སྒོམ་ཚུལ་དེ་ཕལ་ཆེར་ག་རེ་ཟེར་ན་དེ་ནས་རྗེས་ཐོབ་ཀུན་རྫོབ་ཀྱི་སྐབས་སུ་གསུངས་འགྲོ་ར། འོ་དེ་ཡིན་དུས་དེ་གཉིས་པོ་ཕལ་ཆེར་ཁྱད་པར་ཡོད་ས་མ་རེད་གོ་བསམ་བསམ་འདྲ་ཅིག་འོ་ད་དེ་འདྲའི་ཅི་འདྲ་ཅིག་ད་ང་རང་གི་བསམ་ཚུལ་འདྲ་དྲན་ཚུལ་འདྲ་ཅིག་འོ་ད་དེ་འདྲའི་འདྲ་ཆགས་སོང་། དེ་ཡིན་དུས་ད་དུས་ཚོད་ཤོར་བ་ཆགས་སོང་། ཡང་མང་པོ་བཤད་བསྡད་ན་དཀའ་ལས་ཁག་པོ་འདྲ་ཆགས་མཚན་མོ་ཆགས་འགྲོ་གི་འདུག་འོ་དེ་ཡིན་དུས་དེ་འདྲའི་ཞུ་ཡ་ཡིན། དེ་དཔེ་མ་སྲིད་ད་དེ་རིང་གི་བགྲོ་གླེང་ཚང་མ་དེ་ནས་དམ་བཅའ་བ་རེད། དེ་ནས་དྲི་བ་དྲི་མཁན་སློང་མཁན་རེད། ཚང་མ་གི་དཔེ་མ་སྲིད་ཡག་པོ་མཛད་སོང་། དེ་ཚང་མ་ལ་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་ཡ་ཡིན།